ལོ་ད། དེ་རིང་རྒན་ང་རང་ཚོ་སེ་ར་སྨད་གཙང་པ་ཁམས་ཚན་གྱི་རྒན་ཐུབ་བསྟན་རིན་ཆེན་ལགས་ཀྱི་སྐུ་ཚེའི་ལོ་རྒྱུས་སྐོར་ལ་དེ་འདྲ་ཞིག་བཤད་རོགས་ཞེས་ལ་སྟོད་ཕ་སའི་ནང་གི་ད། ཚོགས་མི་རྣམ་པ་ཚོས་འདུག་སེ་སྐུལ་མ་གནང་སོང་། འདི་གཞི་བཟུང་གིས་ང་རང་གིས་ད་དང་ལེན་ཞུས་པ་ཡིན། ད་ཞུ་ཡས་ཀྱི་རྒྱུ་མཚན་འདྲ་བོ་འདི་ག་རེ་ཡིན་ཟེར་ན། ད་ང་རྒན་ཐུབ་བསྟན་ལགས་ཞབས་ལ་གཏུག་གི་དེ་དུས་ཚོད་ལོ་རྒྱུན་རིང་པོ་འདི་འདྲའི་ཞེ་པོ་འདི་གས་མ་རེད། ད་ང་ག་སོ་རེད་རྒན་ལགས་མཉམ་དུ་ར་ག་སོ་རེད། དངོས་སུ་མཇལ་བྱས་འདི་ཡི་ཕྱག་དཔེ་དང་ད་དཔེ་ཁྲིད་ཞུ་ཡས་ལ་སོགས་པའི་གི་དེ་ནི་ད་ག་ནང་བཞིན་གྱི་བསླབ་བྱ་ཞུ་ཡས་ལ་སོགས་པའི་འདི་གི་དེ་ལོ་ངོ་བདུན་ཙམ་ཞིག་རིང་ལ་ཨ་ནི་འདི་ཞུ་ཡས་བྱུང་བ་རེད། ད་འདིའི་རྗེས་ལ་ནི་དགེ་བཤེས་ལྷ་རམས་ཐོན་ཚར་བའི་རྗེས་ལ་ང་འདི་ནི་ཕ་ཡུལ་དང་སྡེ་བ་དང་ཕྱི་རྒྱལ་སྡེ་བ་ཏོག་ཙམ་ཕར་བསྡད་བྱས། ཡང་ནས་ཡང་དུ་འདི་འདྲའི་ཁྲིད་ནས་ཁྲིད་ལ་འདི་འདྲ་ཞུ་ཡས་དེ་ཞེ་དྲག་གས་བྱུང་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་རྒན་ལགས་ཀྱིས་ད་ང་ལ་བཀའ་དྲིན་གསབ་ཡས་ཀྱི་དུས་ཚོད་འདྲ་བོ་འདི་ཞེ་པོ་ཅིག་གས་བྱུང་ཡོད་མ་རེད། བྱས་ཙང་ད་ལྟ་འདི་ད་རྒན་ལགས་ཀྱི་ལོ་རྒྱུས་ཅིག་འདུག་ཞུ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཡང་ང་རང་གི་ད་རྒན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དང་ཨ་ནི་སོ་སོ་ཡིན་ན་བླ་མ་རྗེས་སུ་དྲན་པ་ཡིན་པ་ཡིན་ན་དེ་ལ་དཔག་པའི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཐོབ་ཀྱི་ཡོད། ད་བླ་མ་གོང་མ་རྣམས་ཀྱི་གསུང་རྒྱུན་ལ་ཡོད་པ་ནང་བཞིན་བྱས། འོ་དེ་རྒྱུ་མཚན་དེ་འདྲ་ཅིག་གི་ཆེད་ནས་ཨ་ནི་ངས་འདུག་སེ་འདི་ཞུ་ཡས་དེ་དང་ལེན་ཞུས་པ་ཡིན། དེ་ནི་འདི་ནི་རྒྱ་ཆེ་ད་གསན་བཞེས་གནང་མཁན་རྣམ་པ་ཚོ་གི་ཨ་ནི་ག་རེ་ཞུ་དགོས་རེད། ད་རྒན་ཐུབ་བསྟན་རིན་ཆེན་ལགས་ཀྱི་ལོ་རྒྱུས་དང་འབྲེལ་བའི་སྒོ་ནས་ནི། ང་རང་ཚོའི་ལ་སྟོད་ཁུལ་ནང་ན་བྱུང་བསྡད་པའི་གི་ད་ག་རེ་ཟེར་རེད་སྐྱེས་ཆེན་དམ་པ་མང་པོ་ཅིག་ཡོད་རེད། དེ་གི་ལོ་རྒྱུས་ཚང་མ་ལོ་ད་ག་ལེ་ག་ལེ་བྱས་ནས་དེ་འདྲ་སྙན་སྒྲོན་ཞུ་ཐུབ་པ་ཡིན་པ་ཡིན་ན་ད། ཚོགས་མི་རྣམ་པ་ཚང་མས་ཀྱི་ཐུགས་ཀྱི་རེ་བ་བསྐང་ཐུབ་པ་དང་དེ་འདྲས་ཀྱི་ཡོང་ཐུབ་ཀྱི་རེད་བསམ་དྲན་གྱི་འདུག་ཡོད་ལ། ད་ག་ནང་བཞིན་གནང་རོགས་གནང་། ད་ག་རེ་ཟེར་རེད། དྲ་ཐོག་འདིའི་སྒང་ལ་ཞུས་པའི་གི་ད་ག་རེ་ཟེར་རེད། ལས་ཀྱི་སྣེ་མོ་བ་རྣམ་པ་ལྷན་རྒྱས་ལ་འདུག་སེ་གཞེན་སྐུལ་ཞུ་ཡས་དང་། ད་ལྟ་སྐབས་དོན་ད་རྒན་ཐུབ་བསྟན་རིན་ཆེན་ལགས་འདི་གི་ལོ་རྒྱུས་དངོས་གཞི་འདི་མ་ཞུས་གོང་ལ་ང་རང་མ་གིར་བསྡད། ད་ཞལ་དངོས་སུ་མཇལ་དུས་ཙམ་པའི་གི་ང་རང་གི་སེམས་ཚོར་ཅིག་ཡོད་རེད་པ། འདི་ག་དེ་ད་ང་རང་གི་མཆོད་བརྗོད་དང་འདི་མཉམ་དུ་ལ་མ་ག་རེ་ཟེར་དགོས་རེད། ཚིགས་བཅད་ཤོ་ལོ་ཀ་གསུམ་བཞི་ཅིག་ནང་ནས་མར་འདུག་སེ་ཞུ་ཡས་ཀྱི་ཐབས་ཤེས་ཞུ་གི་ཡིན། དེ་ནས་ནི་ད་ལོ་རྒྱུས་དངོས་གཞི་དེ་ད་རྒན་ད་དགུང་ལོ་74་75་དུ་ཕེབས་དུས་ཙམ་པ་ལ་དགེ་ཕྲུག་གི་མཚན་དེ་གས་དངོས་སུ་གནང་མི་འདུག་གཅིག་བྱས་ན་བསྟན་དར་ཞུ་མཁན་ཅིག་ཡོད་རེད། ཁོང་གིས་ཞུས་གནང་མི་ཡིན་པ་ཡིན་ན་ག་འདྲ་ཡིན་ན། ཨ་ནི་རྒན་རང་གི་ལོ་རྒྱུས་མདོར་བསྡུས་ཤིག་བྲིས་གནང་འདུག་ད་ང་ཚོའི་ཤོག་ལྷེ་ཅིག་དང་ཕྱེད་ཀ་ཙམ་ཡོད་འགྲོ། A4 size དེ་འདྲའི། ཨོ། ད་ཡིག་གཟུགས་ཆེན་པོ་ཞིག་ན་གཉིས་ཙམ་ཡོད་ཀྱི་རེད། ཨོ་དེ་འདྲའི་ཅིག་གསུངས་པ་ཞིག་འདི་ཡི་མ་རྩ་ལ་བཞག་བྱས། ཨ་ནི་ག་རེ་ཟེར་དགོས་རེད། ལོ་དུས་དང་འདི་ག་དེ་ཚང་མ་ལོ་ད་ག་རེ་ཟེར་དགོས་རེད། སྐབས་དེ་དུས་ཙམ་དངོས་སུ་རྒན་གྱི་འཁྲིས་ལ་ཞབས་ཕྱི་ཞུ་མཁན་དང་རྒན་གྱི་སྐུ་མཆེད་འདི་ག་ལ་ཕར་ཚུར་ཞལ་པར་ཕུལ་འབྲེལ་གཏུག་ཞུས། དེ་འདྲ་བྱས་བྱས་ད་ཁུངས་དག་པོ་ཁུངས་གང་དག་དག་ཅིག་ང་རང་གི་ངོས་ནས་ཐབས་ཤེས་བྱས་ནས་ཞུ་གི་ཡོད། ཡིན་པ་ཡིན་དུས་ཙམ་པ་ནི་ཞུ་གི་ལ་རྒན་ལགས་ཀྱིས་ད་ལོ་རྒྱུས་འབྲི་མཁན་རྣམ་པ་ཚོ་ཡིན་པ་ཡིན་ན་ད་ག་རེ་ཟེར་དགོས་རེད། དཔྱད་གཞི་ལ་ཉན་པ་ཅིག་གི་འོ་དེ་འདྲའི་ཡིག་བསམ་བློ་ཞིག་ཀུན་སློང་ཅིག་འཁྱེར་བྱས་ཨ་ནི་འདུག་ད་ག་རེ་ཟེར་དགོས་རེད། ལོ་རྒྱུས་ཀྱི་བང་རིམ་འདི་ཟེར་ན་འདྲ་འདི་ག་དེ་ཁུངས་དེ་ཁུངས་གང་དག་དག་ཅིག་ངོས་ནས་ཞུ་གི་ཡོད། འདི་ཞུ་ཡས་ཡིན། ད་འདི་ནས་བཀའ་མོལ་མ་ཞུ་སྔོན་ལ་ང་རང་གི་མཆོད་བརྗོད་འདི་དེ་མ་ཅིག་ཀློག་ཆོག་པ་དེ་ཞུ་ཡིན། སྐྱབས་སུ་མཆིའོ། བཀའ་གདམས་དགེ་བའི་བཤེས། གུས་པས་ཕྱག་འཚལ། ཐུབ་བསྟན་རིན་ཆེན་མཚན། སྙིང་ནས་འདུད་དོ། རྗེ་བཙུན་ལ་སྟོད་པ། གསོལ་བ་འདེབས་སོ། ཐུགས་རྗེས་བྱིན་གྱིས་རློབས། འོ་ད་འདི་ག་རེ་ཟེར་བ་རེད། ཚིགས་བཅད་འདི་ང་ཚོའི་གི་ཚང་མའི་གི་ལམ་སང་ནམ་རྒྱུན་རྒྱུན་གཏན་ནས་ཁ་སོར་ཚིག་འདི་ག་འདི་ཡང་ནས་ཡང་དུ་སྐྱབས་སུ་མཆིའོ་ལ་ཕྱག་འཚལ་ལོ་ཟེར་ཡས་ལ་སོགས་པ་དང་། སྙིང་ནས་འདུད་དོ་ཟེར་ཡས་ལ་སོགས་པ་དང་། གསོལ་བ་འདེབས་སོ། བྱིན་གྱིས་རློབས་ཟེར། ད་ག་རང་ང་ཚོའི་རྒྱུན་གཏན་གྱི་ཚིག་འདི་རྐྱང་རྐྱང་ཚུར་རུག་རུག་བཟོས་བྱས་ཁ་ལ་སླེབས་བདེ་པོ་ཅིག་བྱེད་འདུག་འོ་དེ་འདྲ་ཅིག་འདུག་ཅིག་ཚིག་ཤོ་ལོ་ཀ་དང་པོ་དེ་འདི་ཡིན་ཏེ། རྒན་ཐུབ་བསྟན་རིན་ཆེན་ནས་མཚན་འདི་ཡོད་པ་བྱས། ཨ་ནི་འོ་དེ་འདྲ་ཅིག་འདུག་ཞུ་གི་འདུག་ཞུས་པ་ཡིན། དེ་གང་ཡིན་ཟེར་ན་ད་དེ་གསན་བཞེས་གནང་མཁན་ད་དེ་འདྲ་མང་པོ་ཞིག་ནང་ལོགས་ལ་རྒན་གྱི་དགེ་ཕྲུག་དེ་འདྲ་ད་ང་ཚོའི་ཧྥ་རན་སི་རེད། ད་ག་ནང་བཞིན་གྱི་སྦེལ་ཇམ་དང་དེ་བ་ག་བ་ག་ས་ལ་མང་པོ་ཞིག་ལ་ཡོད་ཀྱི་རེད་བསམ་དྲན་གྱི་ཡོད། ད་ད་ག་ནང་བཞིན་གསན་བཞེས་གནང་མཁན་རྒྱ་བལ་འབྲུག་ད་འབྲུག་ལ་ད་ཞེ་པོ་ཅིག་གས་ཡོད་ན་མེད་ན་ཤེས་མ་སོང་སྟེ། རྒྱ་གར་བལ་ཡུལ་ད་ག་ནང་བཞིན་གྱི་ཨ་རི་དེ་བ་ལ་རྒན་གྱི་དགེ་ཕྲུག་དཔེ་མང་པོ་ཡོད་རེད། ད་གྲྭ་ཟུར་ད་དེ་འདྲའི་མང་པོ་ཡོད་རེད། དེ་ག་དེ་ཡང་ཁ་སོ་རེ་མཚམས་ཅིག་ལ་ཁ་སོ་རེ་ཁ་ར་སླེབས་བདེ་བོ་རེ་བྱུང་བ་ཡིན་ན། འདི་ནི་ད་ཁ་སོ་རེ་ཚིགས་བཅད་དེ་འདྲ་ཞིག་འདོན་བྱས་ཨ་ནི་རྒན་ལགས་ཀྱི་ད་ཞལ་རས་ད་བཀའ་དྲིན་དེ་གི་རྗེས་སུ་དྲན་བྱས། ཨ་ནི་ཚིག་བཟང་པོ་དེ་འདྲ་ཞིག་འདོན་ཐུབ་པ་ཡིན་པ་ཡིན་ན་སོ་བསོད་ནམས་ཚོགས་བསགས་ཀྱི་རེད། ད་དེ་འདྲ་ཞིག་གི་ཆེད་དུ་དམིགས་བྱས། ཡོངས་གྲགས་ཀྱི་ཚིག་རྐྱང་རྐྱང་ཅིག་འདུག་ཤོ་ལོ་ཀ་དང་པོ་དེ་འདྲ་ཞིག་ཡོད། ད་དེ་ནི་དགེ་བ་ཆོས་སྡུད་སེམས་ཅན་དོན་མཛད་ཅིང་། བསོད་ནམས་ལུས་རྫོགས་ཉེས་སྤྱོད་ཀུན་སྡོམ་པའི། ཚུལ་ཁྲིམས་རྒྱན་གྱིས་ནམ་ཡང་བརྗིད་ཆགས་པ། འདུལ་འཛིན་མཁས་པའི་དབང་པོར་གུས་པས་འདུད། ད་འདི་ག་སོ་རེད། ང་རང་རྒན་ལགས་ག་དུས་མཇལ་བ་ཡིན་པ་ཡིན་ན། སྐུ་གཟུགས་ག་སོ་རེད། ཞེ་དྲག་གི་ཐུགས་ག་སོ་རེད། ལྷོད་ལྷོད་བྱས་ནས་བཞུགས་མཁན། གསུང་འདི་ཚོ་ཞེ་དྲག་གི་བསམ་དཔེ་ཁྲིད་ཚོ་གནང་དུས་ཙམ་པ་ལ་ཉ་བ་ཉ་བ་དེ་འདྲ་མིན་པ་བྱས། གསུང་ཚོ་ཞེ་དྲག་གི་བཟང་པོ། ད་ག་ནང་བཞིན་གྱི་ཞལ་རས་གཟི་བརྗིད་ཧ་ཅང་གི་ཆེན་པོ། འོ་དེ་འདྲ་ཅིག་ག་དུས་ཡིན་ན་མཇལ་བསྡད་ཀྱི་ཡོད། ད་དེ་འདྲས་ཀྱི་ཡོང་ཡས་ཀྱི་ད་ག་རེ་ཟེར་དགོས་རེད། གཅིག་དེ་རྒྱབ་ལོགས་ལ་ད་རྒྱུ་ཕུན་སུམ་ཚོགས་པ་ཞིག་དགོས་ཀྱི་རེད་བ། རྒྱུ་ཕུན་སུམ་ཚོགས་པ་དེ་ད་ག་སོ་རེད། ཕྱག་དཔེ་གཞུང་ཆེན་མོ་ནང་བཤད་དུས་ཙམ་པ་ལ་ད་ཚུལ་ཁྲིམས་རྣམ་པ་གསུམ་འདི་འདྲས་གསུང་གི་ཡོད་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་ག་ནང་བཞིན་གྱི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། འོ་འདུག་སེ་ཡོང་གི་ཡོད་རེད། ད་ལྟ་འདི་ད་ཐེག་པ་ཆེན་པོའི་ཉམས་ལེན་གྱི་གཙོ་བོའི་དབང་དུ་བྱས་ནས་ད་རྒྱུན་ལྡན་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་འདི་དང་པོ་ལ་བགྲང་གནང་གི་ཡོད་རེད། སྐབས་འདིར་ད་ག་རེ་ཟེར་དགོས་རེད། ཁོང་ད་ག་རེ་ཟེར་དགོས་རེད། ཐེག་པ་ཆེན་པོའི་ཆོས་ཉམས་བཞེས་གནང་མཁན་ཅིག་ཡིན་པ་ཡིན་དུས་ཙམ་པ་ནི་དང་པོ་གི་ད་དེ་འདྲའི་གི་རྒྱུ་ཕུན་སུམ་ཚོགས་པ་དེ་ག་རེ་ཟེར་ན། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་མཁན་ཅིག་ཡོང་གི་ཡོད་རེད། ད་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ལབ་དུས་ཙམ་ག་རེ་ཟེར་དགོས་རེད་ཟེར་ན། བྱང་ཆུབ་ཀྱི་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་ནས་བཟུང་སྟེ་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་རྩིས་ཟིན་པའི་ད་ཕར་ཕྱིན་དྲུག་པོ། ཕར་ཕྱིན་དྲུག་ཡོད་རེད་བ། སྦྱིན་སོགས་ཕར་ཕྱིན་དྲུག་ཉམས་ལེན་ག་རེ། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་གྱི་ད་ག་རེ་ཟེར་དགོས་རེད། ཨོ་པོ་ཟིཊ་ཟེར་ན་ད་མི་མཐུན་ཕྱོགས་ལས་ཨ་ནི་ག་རེ་ཟེར་དགོས་རེད། སྲུང་བའི་སེམས་པ། འོ་དེ་འདྲ་ཅིག་ལ་ཨ་ནི་ག་རེ་ཟེར་དགོས་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་འདི་གསུང་གི་ཡོད་ས་རེད། དགེ་བའི་ཆོས་ཡོངས་སུ་སྡུད་པ་ལབ་དུས་ཙམ་པ་ལ་ག་རེ་ཟེར་དགོས་རེད། ཚུར་རུག་རུག་བཟོ་ཡ་ཅིག་བསག་ཡ་ཅིག་ཡོད་རེད་པ། འོ་ད་གཙོ་བོ་དེ་དེ་འདྲ་ཞིག་ག་ནས་སོ་དགོངས་པ་བཞེས་ན་འགྲིག་གི། ད་འགྲེལ་བཤད་ཞེ་དྲག་གཏིང་རིང་པོ་ཞུས་ད་ནི་དུས་ཚོད་འགྲིག་གི་མ་རེད་ལ། ཨ་ནི་ཁོ་ཏག་ཏག་བསྡད་ཀྱི་མ་རེད་ནའང་། ད་དེ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལབ་ཡ་དེ་ད་བྱང་ཆུབ་སེམས་དཔའ་ཅིག་ད་བྱེད་ཀྱི་ཡིན་གསུང་དུས་ཙམ་པ་ལ་ད་གཞན་དོན་དེ་དང་པོ་བཞག་རང་དོན་དེ་ག་སོ་རེད། གཞུག་གུ་ཡ་བཞག་གིན་གསུང་གནང་གི་ཡོད་རེད་བ། ད་འདི་འདི་ཙམ་པ་ནི་སེམས་ཅན་གྱི་དོན་དེ་གནང་དགོས་ཀྱི་ཡོད་པ་ཡིན་ན་བྱང་ཆུབ་སེམས་དཔའི་སེམས་ཅན་གཞན་པ་ལ་ཕན་ཐོགས་གནང་དགོས་ཀྱི་རེད་ཟེར་བ། ཕན་ཐོགས་དེ་གནང་ལུགས་གནང་སྟངས་དེ་ག་འདྲ་རེད་ཟེར་བ། ད་ཕན་ཐོགས་བྱེད་སྟངས་ནང་དེ་ཨེ་ཐིག་ཅིག་དགོས་ཀྱི་ཡོད་རེད་པ། འོ་འདི་དེ་གསུང་གནང་གི་ཡོད་རེད་ད། ད་ཕན་ཐོགས་བྱེད་སྟངས་དེ་ཐབས་རྣམ་པ་མི་འདྲ་སྒོ་ནས་མང་པོའི་སྒོ་ནས་འདི་ཡོང་གི་ཡོད་རེད་ཟེར་བ། ང་ཚོས་ཀྱི་ཆོས་བྱེད་མཁན་འཕྲོད་པ་ཡིན་པ་ཡིན་ན་ད་སྒོ་ག་ནས་བཙུགས་དགོས་རེད། ཨ་ནི་ག་ཚོད་རེད། བར་དུ་ཨ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་ལུགས་བྱེད་སྟངས་ལ་སོགས་པའི་གི་འོ་དེ་འདྲས་ཀྱི་ཅིག་ད་ག་ནང་བཞིན་གྱི་ད་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན་དང་པོ་སློབ་སྦྱོང་གི་རིམ་པ་འདི་གི་དེ་ཕར་བང་བསྒྲིགས་ནས། ད་དེང་སང་ནི་ཁ་རི་ཀུ་ལམ་ཟེར་གྱི་རེད་པ། ད་འདི་གའི་དེ་ཚང་མ་ལ་བང་བྱས་ནས་བསླབ་ཡས་ལ་སོགས་པ་དེ་འདྲས་ཅིག་བྱས། ད་ད་ག་ནང་བཞིན་གྱི་འཇིགས་པས་ཉེན་པ་ལབ་དུས་ཙམ་པ་ལ་མི་ག་རེ་ཟེར་དགོས་རེད། སྐྱབས་མེད་མགོན་མེད་འདི་འདྲས་ཀྱི་ད་ག་རེ་ཟེར་དགོས་རེད། ད་མི་དང་དུད་འགྲོ་ག་རེ་ཡིན་པ་ཡིན་ན་འདི་གའི་དེ་ཞེད་སྣང་གི་འོག་ལ་ཚུད་བསྡད་མཁན་དེ་ཚོ་ལ་ང་ཚོས་འཇིགས་སྣང་མེད་པ། ད་སྐྱབས་དང་མགོན་སོ་སོ་གི་གང་ཐུབ་ཅི་ཐུབ་གནང་ཐུབ་ཡས་ཅིག་གནང་ཡས་ཅིག་ཡོད་རེད་པ། འོ་འདི་ག་ལ་འཇིགས་པས་ཉེན་པའི་འགྲོ་བ་ལ་ད་ཕན་ཐོགས་པ་ཞིག་དང་གཅིག་ད་ག་ནང་བཞིན་གྱི་སེམས་ཅན་ད་ཕ་མ་སྤུན་མཆེད་ལ་སོགས་པ་དང་ད་ག་ནང་བཞིན་གྱི་ད་གཉེན་ཉེ་དུ་དེ་འདྲའི་ཁ་བྲལ་བ་ལ་སོགས་པའི་ད་དེ་འདྲའི་གི་མྱ་ངན་གྱི་ད་སེམས་སྡུག་གིས་གཟིར་བསྡད་མཁན་འོ་དེ་འདྲའི་ལ་ད་ག་ཟེར་རེད། སེམས་ཀྱི་སློབ་གསོ་བཏང་ནས་གནང་ཡས་ལ་སོགས་པ་ད་དེ། དེ་ལ་སོགས་པའི་ད་ག་རེ་ཟེར་དགོས་རེད། ད་བྱེད་ལུགས་བྱེད་སྟངས་རྣམ་པ་ག་ཟེར་རེད། སེམས་ཅན་ལ་དོན་བྱེད་སྟངས་རྣམ་པ་མི་འདྲ་བ་མང་པོ་ཅིག་ཡོད་རེད་པ། ཨ་ནི་ད་ག་ཟེར་རེད། སྔོན་གྱི་བྱང་ཆུབ་སེམས་དཔའ་མང་པོ་ཅིག་གིས་ད་སྐུ་ལུས་སྦྱིན་པ་བཏང་ཡས་ལ་སོགས་པ་དང་སྤྱན་སྦྱིན་པ་བཏང་ཡས་ལ་སོགས་པ་དེ་ག་དེ་ད་ཡོང་བསྡད་ཀྱི་ཡོད་རེད། དེ་ག་ཚང་མ་ལ་ད་ག་རེ་ཟེར་རེད། གཞན་གྱི་ཀུན་སློང་དེ་ཤེས་པ་བྱས། ད་ག་ནང་བཞིན་གྱི་ད། ད་དེ་གི་སྦྱིན་པ་བཏང་བའི་འབྲས་བུ་དེ་ལ་མི་གཞན་པ་ལ་གནོད་མ་སྐྱེལ་ཡོང་གི་འདུག་ན་སྦྱིན་པ་དེ་གི་དེ་བཏང་གནང་དགོས་ཀྱི་ཡོད་རེད། ཡིན་དང་ཡིན། ད་སྦྱིན་པ་དེ་ད་སོ་སོས་ཕར་སྤྲད་པ་དེ་དེ་ལ་བརྟེན་ནས་ཡང་སེམས་ཅན་མང་པོ་ཅིག་ལ་གནོད་སྐྱེལ་ཡ་ལ་སོགས་པ་དང་ཕན་ཐོགས་དེ་ཕན་ཐོགས་ཆུང་ཆུང་ཡང་གནོད་ཆེན་པོ་ཡོང་ཡས་ཀྱི་དེ་འདྲ་གི་གཞི་རྩ་ཡོད་པ་ཡིན་པ་ཡིན་ན་གནས་སྐབས་རིང་ག་ལ་ཐབས་མཁས་པའི་སྒོ་ནས་སྦྱིན་པ་ཁོས་གང་སློང་པ་ནང་བཞིན་ཅིག་ལམ་སང་སྦྱིན་པ་འདི་ག་འདི་ག་ཟེར་རེད། གང་སློང་པ་ནང་བཞིན་གྱི་ལམ་སང་ལ་དེ་དེ་བཞིན་ནོ་ལགས་སོ་ཟེར་ལམ་སང་མ་གསུང་ཡས་ལ་སོགས་པ་འདི་འདྲ་གི་ད་ག་ཟེར་རེད། ཞེ་པོ་ཅིག་གི་རྣམ་དཔྱོད་དང་ལྡན་པའི་སྒོ་ནས་ད་ག་ཟེར་རེད། སྦྱིན་པ་གནང་དགོས་ཡས་ལ་སོགས་པ་འདི་ག་འདི་ཚང་མ་ལ་ད་སྦྱིན་ལུགས་སྦྱིན་སྟངས་དེ་དེའི་སྐོར་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་མཁན་དེ་ད། སྐབས་དེ་ཚུལ་ཁྲིམས་དེ་ཨེ་ཐིག་རང་ལ་དགོངས་པ་བཞེས་ན་ཕལ་ཆེར་ཏག་ཏག་འགྲིག་གནང་གི་ཡོད་ས་རེད་བསམ་དྲན་གྱི་འདུག་ད་འདི་ནི་བསོད་ནམས་ལུས་སོགས་ཉེས་སྤྱོད་ཀུན་སྡོམ་པའི། ཚུལ་ཁྲིམས་རྒྱན་གྱིས་ནམ་ཡང་འཇིགས་ཆགས་པ་ཟེར། ད་དེ་འདྲའི་གི་སྦྱིན་པ་རྣམ་པ་གོང་གི་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་འདི་གི་དེ་གནང་བའི་ད་རྒྱུ་དེ་གའི་དེ་ལ་བརྟེན་ནས་ཨ་ནི་བསོད་ནམས་ཕུན་སུམ་ཚོགས་པའི་བསོད་ནམས་ཀྱི་མཐུ་ཡོངས་སུ་རྫོགས་པའི་སྒང་ལ་ད་ག་ནང་བཞིན་གྱི་ད་ག་ཟེར་རེད། ཉན་ཐོས་ཀྱི་འདུལ་བ་ནས་གསུངས་པའི་གི་དེ་ཚུལ་ཁྲིམས་དགེ་སློང་ལ་ཡིན་ན་དགེ་སློང་གི་ཁྲིམས་253ཟེར་ཡོད་རེད་པ། དེ་གའི་ཚང་མ་ལོ་ད། རྩ་བ་བཞི་དང་ཨ་ཅང་ཅང་དེ་ཉིད་དེ་ལྷག་མ་13ལ་སོགས་པའི་དེ་སྤང་ལྟུང་30འབའ་ཞིག་པ་90ལ་སོགས་པ་ཉེས་བྱས་དེ་གའི་ཚང་མ་ལོ། གང་ལ་གང་བྱུང་བ་ཐམས་ཅད་ནི་ག་ཟེར་བ་འཕྲལ་དང་མྱུར་ལ་ད་རྒན་ལགས་ཀྱིས་བཤགས་སྡོམ་གནང་ཡ་ལ་སོགས་དེ་གའི་དེ་ལ་ཞེ་པོ་ཅིག་ཐུགས་ག་ཟེར་རེད། ཞིབ་ཚགས་པོ་དང་ཞེ་པོ་ཅིག་འདི་གནང་ཡས་ཀྱི་ད་ག་ཟེར་སྔོན་གྱི་བླ་མ་གོང་མ་རྣམས་ཀྱི་ཕྱག་བཞེས་དེ་འོ་དེ་ག་ཟེར། དེ་འདྲ་ཅིག་ཡོད་པ་ནང་བཞིན་བྱས་རྒན་གྱིས་ད་ག་ཟེར་རེད། ཁྱོད་ནི་ད་ཡུལ་དང་དུས་གནས་སྐབས་ཀྱི་ད་གོ་སྐབས་དེ་ཁྱོད་ནི་མེད་ན་གནས་ཚུལ་ལོགས་ཀ་རེད་པ། དེ་མེད་དེ་ཡོད་ས་ཅིག་ལ་རྒན་གྱིས་ག་དུས་ཡིན་ན་ཡང་འདི་ག་འདི་ག་ཟེར་ལྷོད་ཡངས་དང་མ་སོང་བ་དེ་འདྲ་གི་ཉམས་བཞེས་དེ་འདྲ་སྤུས་དག་པོ་ཞེ་པོ་ཅིག་གནང་གི་ཡོད་པ་ཅིག་ང་རང་གི་འདུག་སེ་མཇལ་བྱུང་ལ། ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། ད་མ་གི་རྒྱུན་ལྡན་ལ་བཞུགས་མཁན་གྱི་ད་གདན་ས་གི་ད་རྒན་ལགས་རང་ཁོ་རང་ཁོང་རྣམ་པ་ཚོ་འཛིན་གྲྭ་གཅིག་པ་ཡིན་པ་ཡིན་ན་འདྲ། གྲྭ་པ་བགྲེས་པ་རྣམ་པ་ཚོ་གི་ད་ག་ཟེར་རེད། དགེ་སློང་ཚུལ་ཁྲིམས་རྣམ་དག་ཅིག་ག་ཟེར་རེད། མིག་དཔེ་ཡོད་པ་འདྲ་བོ་ཞིག་བཞག་གི་ཡིན་ན་རྒན་ཐུབ་བསྟན་ལ་བཞག་དགོས་ཀྱི་རེད་ཟེར། འོ་དེ་དེ་འདྲས་ཀྱི་གསུང་སྲོལ་ཡོད་རེད། ཨ་ནི་ད་དེ་འདྲ་ཡིན་གྱི་ད་ག་རེ་ཟེར། ཚུལ་ཁྲིམས་རྒྱན་གྱིས་ནམ་ཡང་བརྗིད་ཆགས་པ་ལབ་དུས་ཙམ་པ་ལ་ཞེ་དྲག་གི་གཟི་བརྗིད་ཆེན་པོ་ཡོད་དེ་ངས་ད། སོ་ཐར་གྱི་མདོ་ཡི་ནང་ལོགས་ལ་ཚུལ་ཁྲིམས་ལྡན་པའི་དགེ་སློང་འོད་དང་ལྡན་ཟེར་བ། ང་ཚོའི་གི་ག་རེ་ཟེར། ད་ག་ནང་བཞིན་གྱི་ད་ང་རང་ཚོ་ཡིན་ན་ག་རེ་ཟེར་རེད། ཁྲུས་རྒྱབ་དང་དུ་ཞེ་པོ་ཅིག་བྱས་ནས་ད་ག་རེ་ཟེར་རེད། གདོང་པ་དེ་ཚོ་འོད་རིལ་རིལ་བཟོ་དགོས་རེད་པ། ད་ཚུལ་ཁྲིམས་རྣམ་པར་དག་པ་སོགས་བསྲུངས་པ་ཡིན་པ་ཡིན་ན་རང་བཞིན་གྱི་ག་རེ་ཟེར་རེད། དེ་འདྲའི་གི་བཅོས་མེད་ཀྱི་དེ་འདྲའི་གི་ག་རེ་ཟེར་རེད། འོད་ཆགས་པ་དེ་འདྲ་མ་དགོས་པ། ད་ཁོ་རང་རང་བཞིན་ལྷན་སྐྱེས་ཀྱི་ག་རེ་ཟེར་མི་གཟི་བརྗིད་ཆེན་པོ། ཞལ་རས་དེ་ཚོ་ག་རེ་ཟེར་རེད། བཀྲག་མདངས་དང་ལྡན་པ། ད་ག་ནང་བཞིན་སྐུ་ལུས་ལ་ཚུལ་ཁྲིམས་ཀྱི་དྲི་བྲོ་བ་ལ་སོགས་པ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། སོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ནི་ད་ཁོང་དགེ་སློང་འདུལ་བ་འཛིན་པ། འདུལ་བ་འཛིན་པ་ཙམ་མ་ཟད་ད་གཞུང་ཆེན་སྡེ་སྣོད་གསུམ་ལ་མཁས་པའི་མཁས་པ་དེ་འདྲ་ཅིག་ཡིན་པ་ཡིན་དུས་ཙམ་པ་ནི་འདུལ་འཛིན་མཁས་པའི་དབང་པོར་གུས་པས་འདུད། འོ་དེ་འདྲ་ཅིག་བྱས། ད་དེ་ནས་ཚིགས་བཅད་ཤོ་ལོ་ཀ་གསུམ་པ་དེ། ཉིན་མོར་དམ་ཆོས་འཆད་ལ་མི་གཡེལ་ཞིང་། མཚན་མོར་བསྐྱེད་རྫོགས་ཟབ་མོ་ངེས་དོན་གྱི། སྒྲུབ་པ་སྙིང་པོ་ཉམས་ལེན་ལྷུར་མཛད་པ། བཤད་སྒྲུབ་ཟུང་འཇུག་རྡོ་རྗེ་འཛིན་པས་སྐྱོངས། ད་ཚིགས་བཅད་རྐང་པ་གསུམ་པ་དེ་འོ་ད་དེ་འདྲ་ཞིག་རེད། ད་ང་རང་མ་གི་བསྡད་དུས་ཙམ་པ་ལ་ད་རྒན་ལགས་དཔེ་ཁྲིད་ཉི་མ་ལ་ཐེངས་མ་ད་བཞི་ཉུང་མཐའ་ལ་རེད། མཚམས་གཅིག་ལ་ཉི་མ་ལ་དཔེ་ཁྲིད་ལྔ་ཙམ་དེ་འདྲ། དེ་ཡང་ཆུ་ཚོད་1་ལྷག་ཙམ་དེ་འདྲ་སྐྱོན་གནང་གི་འདུག་ཡིན། དེ་ནི་དེའི་བར་ལ་མི་གཞན་པ་གིས་ཡང་དོགས་འདྲི་ཞུ་མཁན་དེ་འདྲ་ཡོད་རེད། ད་ནང་བཞིན་རྒན་ལགས་ཉི་མའི་གུང་ལ་རྦད་དེ་ཞལ་ལག་མཆོད་ད་འདི་ག་ཟེར་རེད། ཞལ་ལག་མཆོད་ད་ཉིན་གུང་འདི་བ་ལ་ད་ཞལ་ལག་མཆོད་པའི་རྗེས་ལ་ད་མ་གི་སེ་ར་ད་ཚོ་གནམ་གཤིས་ཚ་བ་ཞིག་མི་འདུག་ཙམ་པ་ནི་ཆུ་ཚོད་1་དང་ཕྱེད་ཀ་2་ཙམ་ཅིག་ངལ་གསོ་སྐྱོན་ཅིག་ཡོད་ཀྱི་རེད། དེ་མིན་གྱི་ད་ཞོགས་པའི་ཆུ་ཚོད་8་པ་འདི་བ་ནས་ད་ཁ་ས་དཔེ་ཁྲིད་གནང་ཡིན་ན་འགོ་བཙུགས་ནས་ད་དགོང་དག་ཆུ་ཚོད་5་པ་ལ་ཞལ་ལག་བཏང་གནང་གི་རེད། ད་གྲྭ་ཚང་གི་སྤྱི་ཐབ་ཀྱི་དེ་བར་དུ་ལ་ད་དཔེ་ཁྲིད་ཡོད་པ་འདྲ་བོ་ཞིག་རེད། འཛིན་མ་ད་ཉིན་མོར་དམ་ཆོས་འཆད་ལ་མི་གཡེལ་ཞིང་ལབ་དུས་ཙམ་པ་ད་ག་ཟེར་རེད། ང་དཀའ་ལས་ཁག་གི་འདུག་ད་དེ་རིང་ཡོང་གི་མ་ཡོད་ཡོང་ས་མ་རེད་ཟེར་འདི་འདྲ་ཁྱོན་ནས་གསུང་ཡས་ཀྱི་ལུགས་སྲོལ་མེད་པ་ཡིན་དུས་ཙམ་པ་ད་ག་རེ་ཟེར་རེད། སྐྱོ་ངལ་མེད་པ་ཟེར་དགོས་རེད་པ། འོ་དེ་འདྲའི་མི་གཡེལ་ཞིང་ཟེར་བ། ད་དགོང་དག་ད་རྒན་ལགས་ད་1990་འདི་བ་ནས་ད་ག་རེ་ཟེར་རེད། འཇིགས་བྱེད་ཀྱི་བསྙེན་ཆེན་ཅིག་ཞུས་གནང་བ་རེད། འོ་དེ་འདྲའི་ཅིག་གི་རྗེས་ནས་དེ་ནི་རྒན་ལགས་ག་ཟེར་ང་རང་ཚོའི་དགོང་དག་ང་ཚོ་ཉལ་ཆས་བཏིང་བྱས་ལྷོད་ཕབ་བྱས་ཉལ་བྱས་ཡོད་རེད་བ། འོ་དེ་འདྲའི་རྒན་ལགས་ཁྱོན་ནས་ཡོད་མ་རེད། ཞལ་འདོན་དང་ད་བྱས་དེ་ནི་ཞི་གནས་ཀྱི་དམིགས་པ་བསྐྱང་ཡས། ད་ག་ནང་བཞིན་གྱི་ད་ཐོ་རངས་འདི་བ་ནས་བྱས་བྱས་གསང་བདེ་འཇིགས་གསུམ་ལ་སོགས་པའི་ཡི་དམ་ཁག་གི་ག་རེ་ཟེར་རེད། བདག་བསྐྱེད་ཀྱི་སྒོ་ནས་ད་བསྐྱེད་རྫོགས་ཉམས་བཞེས་གནང་ཡས། ད་ག་ནང་བཞིན་གྱི་ད་ག་རེ་ཟེར་རེད། བླ་མའི་དྲུང་ནས་གདམས་པ་གང་དང་གང་གསན་བཞེས་གནང་ཡས། དེ་དམ་གྱི་ཡི་དམ་གྱི་ལྷ་དེ་ཚོ་གི་ལྷ་དང་སྲུང་མ་དེ་ཚོ་གི་ད་ག་རེ་ཟེར་རེད། སྔགས་འདི་བཟླས་བརྗོད་གནང་ཡས་ལ་སོགས་པ་འདི་འདྲའི་བྱས། ཨ་ནི་དེ་ནི་སྐུ་གཟུགས་གནང་གྲུབ་པ་དང་དེ་ནི་ཡང་ག་རེ་ཟེར་རེད། སྐུ་ཕྱག་ཕུལ་ཡས་ལ་སོགས་པ་ད་ག་རང་འདི་འདྲའི་བྱས་བྱས་ད་འཛིན་གྲྭ་མ་ཁྲིད་བར་དུ་ལ་ག་རེ་ཟེར་རེད། ད་ཞོགས་པའི་གི་འདི་ཞོགས་ཇ་མ་མཆོད་གོང་ལ་ད་ག་ཚོད་སྐུ་ཕྱག་གནང་ཡས་ལ་སོགས་པ་དེ་དེ་འདྲའི་ཅིག་གི་སྒང་ནས་ད་ག་རེ་ཟེར་རེད། རྒན་གྱིས་ད་མཚན་མོ་ལ་མཚན་མོར་བསྐྱེད་རྫོགས་ཟབ་མོ་ངེས་དོན་ལ། སྒྲུབ་པ་སྙིང་པོའི་ཉམས་ལེན་ལྷུར་མཛད་པ་ཟེར་བ། ད་རྒན་ལགས་སྐབས་དེ་དུས་ཙམ་པ་ནས་ད་ག་རེ་ཟེར་རེད། ཉི་མའི་གུང་ལ་ཆོས་བཤད་ཉན་མཛད། ད་ག་རེ་ཟེར་བཤད་པ་འདི་གནང་། ཨ་ནི་མཚན་ནག་གུང་ལ་ད་ཞེ་དྲག་ག་རེ་ཟེར་རེད། སྐུ་འདམ་འདི་བསྣམས་བྱས་ཐུགས་ཏིས་འདི་འདྲའི་གི་ག་རེ་ཟེར་རེད། ང་ཚོ་མ་ཟེར་ན་བསྟོད་པའི་སྐད་ཆ་ན་བོ་ཉལ་རྒྱབ་ཟེར་ལབ་ཀྱི་རེད་བ། དེ་འདྲའི་འདྲ་བོ་ཏིས་ཞིག་སེམས་ག་རེ་ཟེར་ངལ་གསོ་གནང་ན་མ་གཏོགས་སུ་ཅིག་གི་འདི་གི་ཉལ་ཆས་སྟེང་ནས་གཟིམ་ཡས་དེ་ཁྱོན་ནས་མེད་པ་དེ་འདྲའི་ཆགས་བསྡད་ཀྱི་འདུག་ད་འདི་འདྲའི་འདི་ཙམ་པ་ནི་མཚན་ནག་གུང་ལ་སྒྲུབ་པ་སྙིང་པོའི་ཉམས་ལེན་གནང་། ད་སྔགས་ཀྱི་ཉམས་ལེན་ཚོ་ཚང་མ་གནང་མཁན་འདི་ལ་ག་རེ་ཟེར་ན་རྡོ་རྗེ་འཛིན་པ་ཟེར་ལབ་ཀྱི་རེད་བ། གསང་སྔགས་དང་ག་རེ་ཟེར་རེད། གསང་སྔགས་ཉམས་བཞེས་གནང་མཁན་འདི་ཚོ་ལ་དགེ་སློང་རྡོ་རྗེ་འཛིན་པ་ཟེར་བ། འདུལ་བ་འཛིན་པ། བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་དཔའ་སྔགས་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་སུ་བཞེས། ད་དེའི་སྒང་ལ་སྔགས་ཀྱི་སྡོམ་པ་ཉམས་སུ་བཞེས་དུས་ཙམ་པ་ལ་སྡོམ་པ་གསུམ་ཐུགས་རྒྱུད་ལ་བསྟེན་པ་ཡིན་པ་ཡིན་ཙང་གསུམ་ལྡན་རྡོ་རྗེ་འཛིན་པ། འོ་དེ་འདྲས་རྡོ་རྗེ་འཛིན་པས་སྐྱོངས་ཟེར། ད་འདི་ང་རང་གི་ག་རེ་ཟེར་དགོས་རེད། རྒན་ལགས་མཇལ་དུས་ཙམ་པ་ནས་ད་ག་རེ་ཟེར་དགོས་རེད། ང་རང་གི་སེམས་ནང་ལ་དྲན་བསྡད་ཀྱི་ཡོན་ཏན་དེ་གི་དེ་འོ་དེ་འདྲའི་ཅིག་ཕྱོགས་བསྡོམས་ཅིག་བརྒྱབ་བྱས། འོ་ཚིགས་བཅད་དེ་འདྲ་ཅིག་ནང་འདི་ཞུས་བཞག་ཡོད། དེ་འདྲ་ཡིན་དུས་ཙམ་པ་ནས་རྣམ་པ་ཚོ་གསན་བཞེས་གནང་མཁན་ཚོ་གིས་ད་རྒན་ཐུབ་བསྟན་ལགས་ཀྱི་ག་རེ་ཟེར་དགོས་རེད། ཨི་མེ་ཇི་ནེ་ཤན་ཟེར་དགོས་རེད་པ། ད་དེ་འདྲའི་ཅིག་ཐུགས་ལ་འཆར་ཐུབ་ཡས་ཀྱི་ད་ང་རང་གི་སེམས་ཚོར་དེ་འདུག་སེ་མར་བཏོན་བྱས་འདི་ཞུས་པ་ཡིན། ད་དེ་ནས་ནི་ད་ག་རེ་ཞུ་དགོས་རེད། ད་དངོས་གཞི་འདི་འདི་ཞུ་ཡས་ལ། དངོས་གཞི་འདི་ད་ས་བཅད་འདྲ་བོ་བཞི་ཙམ་ཅིག་སྒང་ནས་འདུག་སེ་ཞུ་གི་ཡོད། ཨ་ནི་ས་བཅད་དེ་རིང་ས་བཅད་གཉིས་སྒང་འདི་བྱས། ཨ་ནི་སང་གནངས་ཅིག་ཨ་ནི་ས་བཅད་གསུམ་པ་བཞི་པ་དེ་འདུག་སེ་ཕར་ཞུ་ཡས་ཅིག་འདུག་སེ་འཆར་གཞི་འདྲ་བོ་བཞག་བཞག་ཡོད། ད་ག་རེ་ཟེར་དགོས་རེད། རྣམ་ཐར་གྱི་ལུས་ཀྱི་སྒྲོམ་གཞི་འདྲ་བོ་སྒྲིག་སྟངས་འདི་ད་ག་རེ་ཟེར་དགོས་རེད། པཎ་ཆེན་ཤཱཀྱ་མཆོག་ལྡན་གསུང་གི་རེད་པ། ས་སྐྱ་མཁས་པ་ཆེན་པོ་ཞིག་རེད། པཎ་ཆེན་ཤཱཀྱ་མཆོག་ལྡན་ཁོང་གིས་ད་བཀའ་གདམས་པའི་དགེ་བཤེས་གླང་རི་ཐང་པ་གི་རྣམ་ཐར་མདོར་བསྡུས་ཅིག་བརྩམས་གནང་ཤག་དེའི་སྒང་ལ་ས་བཅད་བཀྲམ་སྟངས་འདི་ཡར་ལེན། དེའི་སྒང་ལ་ནི་མཐའ་མ་འདི་ལ་ནི་ས་བཅད་འདི་ང་རང་གི་ད་རྒན་གྱི་མཛད་པ་བསྐྱངས་སྟངས་ལ་དེ་བསམ་བློ་བཏང་བྱས་ནི་ས་བཅད་ཅིག་འདུག་སེ་བསྣན་བྱས་ནི་ས་བཅད་བཞིའི་སྒང་ནས་འདུག་སེ། རྒན་གྱི་མཛད་པ་རྣམ་ཐར་དེ་ཡིན་ན་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡས་དེ་ཡིན། ད་ས་བཅད་དང་པོ་དེ་ག་རེ་ཟེར་ན། ས་བཅད་ཀ་བ་དེ་ག་རེ་ཡིན་ཟེར་ན། མངོན་མཐོའི་གོ་འཕང་བརྙེས་ནས་མདོ་སྔགས་ཀྱི་ཆོས་ལ་བསླབ་སྦྱང་ཇི་ལྟར་མཛད་པའི་ཚུལ་ཟེར། འོ་དེ་འདྲ་ཅིག་སྒང་ནས་ཞུ་ཡས་ཅིག་ཡིན། ད་མངོན་མཐོ་ཟེར་ལབ་ཡས་དེ་མངོན་མཐོ་ལྷ་དང་མི་ཡི་གི་ལུས་རྟེན་ལབ་ཀྱི་རེད། གོ་འཕང་ཟེར་གྱི་ཡིན་ན་འདྲ། ད་ཐོབ་བྱ་དེ་འོ་དེ་འདྲ་ཅིག་ད་རྒན་ལ་ད་ག་རེ་ཟེར་དགོས་རེད། མིའི་ལུས་ལ་སྐྱེ་བ་བཞེས་པའི་ཚུལ་བྱས། ད་ནི་སྐྱེ་བ་བཞེས་པའི་རྗེས་ལ་ནི་ག་རེ་ཟེར་དགོས་རེད། ད་ང་ཚོའི་སངས་རྒྱས་ཀྱི་གསུང་དེ་ལ་མདོ་སྔགས་གཉིས་ཡོད་རེད་པ། མདོ་དང་སྔགས་ཀྱི་ཨ་ནི་ཆོས་ལ་སློབ་སྦྱོང་གནང་སྟངས་དེ་བྱས་བྱས། ས་བཅད་དང་པོ་ཁོ་རང་ནང་གསེས་ལ་དེ་ཞིབ་ཕྲ་བྱས་ཟེར་ན་མི་འདྲ་བ་གསུམ་ཙམ་འདྲ་བོ་ཆགས་འགྲོ་གི་རེད་ལགས། དེ་གཅིག་བྱས། ད་དང་པོ་འདི་ད་རྒན་ལ་ད་མིའི་ལུས་ལ་སྐྱེ་བ་བཞེས་པ་ཡིན་དུས་སྐུ་འཁྲུངས་པ་ལབ་ཀྱི་རེད་པ། ད་ཡིན་དུས་སྐུ་འཁྲུངས་ཡུལ་དེ་ག་པར་རེད་ཟེར་ན། བོད་ལ་སྟོད་ལྷོ་ཡུལ་ལྷོ་ཤེལ་དཀར་དང་ད་ཐག་ཉེ་བ་ཟེར་དགོས་རེད་པ། དེ་འདྲའི་གི་ལོ་ལོ་ཟེར་མཁན་འདི་ལུང་པ་ལ་སྐུ་འཁྲུངས། འདི་གི་ཁྱིམ་ཚང་དེ་མིང་ལ་ང་ཚང་འོག་མ་གསུང་གི་འདུག་འགའ་ཤས་ནི་ན་ཚང་ཡང་གསུང་མཁན་འདྲ་བོ་ཅིག་གོ་སོང་། ད་མང་ཆེ་གིས་ང་ཚང་གསུང་ཡས་དེ་ཏོག་ཙམ་མང་ང་འདྲ་བོ་ཅིག་ཐ་སྙད་འདི་ཡོད་འདུག་ད་ང་ཚོས་ཀྱི་ག་ཟེར་ང་ཚང་ཟེར་དགོས་དོན་དག་ག་རེ་ཡིན་དེ་འདྲས་ནི་ང་ལ་ག་ཟེར་གྲོང་མིང་དེ་འདྲས་མཐོང་དགོས་ཡས་ཀྱི་ད་ག་རེ་ཟེར་རེད། རྒྱུ་མཚན་འདྲ་བོ་ནི་ཞེ་དྲག་ཞུ་ཡས་མེད། ད་འདི་ཁོང་འདུག་སེ་1937ལོ་ལ་འདུག་སེ་སྐུ་བལྟམས་པ་བྱས། ད་ཡབ་ཀྱི་མཚན་ལ་ཚེ་རིང་ནོར་རྒྱས་བྱས། ཡུམ་གྱི་མཚན་ལ་ཚེ་རིང་སྒྲོལ་མ་བྱས། ད་རྒན་ལགས་ཁོ་རང་ཐེ་བའི་བུ་སྤུན་གསུམ་དང་ཨ་ནི་ཨ་ཅག་ལགས་གཅིག་བྱས། ཨ་ནི་རྒན་ལགས་ཁོང་ཚོ་ཚང་མའི་ནང་ནས་ཆུང་ཤོས་དེ་འོ་འདུག་སེ་ཆགས་བསྡད་ཀྱི་འདུག་ད་རྒན་ལགས་ཀྱི་ད་སྤུན་ཀྱག་བགྲེས་ཤོས་དེ་ཟེར་གྱི་ཁོང་གི་མཚན་ལ་ཅོ་དབང་རྒྱལ་ཞུ་གི་ཡོད་ས་རེད། ད་ཁོང་ཕལ་ཆེར་གོ་ཡས་ལ་ཀོང་པོ་རྒྱལ་ཐང་ནང་ལོགས་ལ་རྒྱ་མིའི་བཙོན་ལ་འདུག་སེ་གྲོངས་པ་རེད། ད་གྲོངས་ཡས་ག་ཟེར་རྒྱ་མིའི་བཙོན་ལ་ཚུད་དགོས་ཡས་གོ། དང་པོ་རྒྱལ་བ་རིན་པོ་ཆེ་རྒྱ་མི་གིས་མར་ག་རེ་ཟེར་དགོས་རེད། ད་རྒྱ་ནག་ལ་གདན་འདྲེན་ཞུ་ཡས་ད་དེ་ནས་དམག་སྒར་ནས་བྱས་དེ་ནས་མར་རྒྱ་ནག་ལ་གདན་འདྲེན་ཞུ་གི་འཆར་གཞི་སྒྲིག་དུས་ཙམ་པ་སྟོད་ངོ་ཅོག་འདུལ་བ་ལ་མི་གྲངས་70ཟེར་མཁན་གྱི་ད་ལས་འགུལ་ཅིག་འདུག་སྤེལ་ཡོད་ས་རེད། ད་འདི་གཙོ་བོ་དེ་ལས་འགུལ་དེ་ག་རེ་ཟེར་ན། ད་ རྒྱ་མི་གི་འདོད་པ་ནང་བཞིན་བྱས་བྱས་རྒྱ་ནག་ལ་ཕེབས། དམག་སྒར་དང་རྒྱ་ནག་ལ་ཕེབས་པ་དེ་ཁྱོན་ནས་འགྲིག་གི་མི་འདུག་ད་མི་གྲངས་70ཅིག་འདུག་སེ་ས་ཡིག་ཕུལ། ཨ་ནི་བོད་གཞུང་བཀའ་ཤག་ལ་ད་འདུག་སེ་སྙན་ཞུ་བརྒྱབ་ཡོད་ས་རེད། དེའི་ནང་ལ་ས་ཡིག་བརྒྱབ་མཁན་ནང་ཁོང་གཅིག་ཡོད་ཡིན་ས་རེད། དེ་ནས་ཡིན་དུས་ཙམ་པ་ནས་ད་ཁོང་ག་ཟེར་གཞུག་གུ་ལ་རྒྱ་མི་གི་བཙོན་འཇུག་འོག་ལ་ཚུད་བྱས་ཕལ་ཆེར་ཀོང་པོ་འདུག་བ་ལ། ད་ཀོང་པོ་དུ་མང་ཆེ་བོད་པ་དེ་འགྲོ་ས་དེ་གི་དེ་ཀོང་པོ་རྒྱ་མདའ་ཟེར་མཁན་བཙོན་ཁང་ཞིག་དེའི་ནང་ཕལ་ཆེར་གྲོངས་ཡིན་ས་རེད། དེ་འདྲ་ཅིག་བྱས། དེ་ནས་ད་ཅོ་གཉིས་པ་དེ་ནི་ཅོ་བསོད་ནམས་ཞུ་གི་རེད། ད་ཁོ་རང་དིང་རི་དམག་སྒར་གྱི་དམག་མི་ཅིག་འོ་འདུག་སེ་ཆགས་བསྡད་ཡོད་ས་རེད། ད་གཞུག་གུ་ལ་1980དེ་བ་ནས་བྱས་བྱས་ནི་བོད་ནས་ཚུར་སླེབས་བྱས་རྒན་ལགས་ལ་ཞབས་ཕྱི་ཞུས་དེ་འདྲས་ཞུ་གི་འདུག་དེ་ང་རང་གིས་མཇལ་སོང་། དེ་བྱས་འདིའི་སྒང་ལ་ནི་རྒན་ལགས་ཨ་ཅག་དེ་ནི་ཁོང་གི་མཚན་ལ་ཨ་ཅག་བསམ་གཏན་ཟེར། འོ་དེ་དེ་འདྲས་ཞུ་གི་ཡོད་ས་རེད། ད་ག་ཟེར་རེད། སྣ་གི་གཉེན་ཚན་ཟེར་གི་ཡིན་ན་འདྲ། རྒན་ལགས་ཀྱི་ད་ག་ཟེར་རེད། ད་ཁྱིམ་ཚང་གི་ངོ་སྤྲོད་མདོར་བསྡུས་ཤིག་འདུག་བྱས། ད་རྒན་ལགས་དགུང་གྲངས་5ལ་ཕེབས་དུས་ཙམ་པ་ལ་ཤེལ་དཀར་ཆོས་སྡེ་ཨ་ནི་ག་ཟེར་གྲྭ་པ་ལ་འདུག་སྒྲིག་ཞུགས་གནང་ཡིན་ས་རེད། ད་རྩ་བའི་ཁོང་རྣམ་པ་ཚོ་གཞུང་གི་མི་སེར་ཡིན་ས་རེད་མ་གཏོགས་སྒེར་པ་གི་མི་སེར་རང་ཤེལ་དཀར་ཆོས་སྡེ་ཁོང་ཚོའི་མི་སེར་རང་ད་ཆགས་ཀྱི་ཡོད་ས་མ་རེད། དེ་ཡིན་ན་ཡང་ད་དྲ་སྦྲེལ་འདི་ཨ་ནི་ཤེལ་དཀར་མངའ་ཞབས་འདི་བ་ལ་ད་ག་ཟེར་བུ་གསུམ་ཡོད་པ་ཡིན་ན་འདི་ནི་བྱུང་ན་བར་པ་འདི་བྱས། མ་བྱུང་ན་ཡང་དེ་ནི་བུ་གཅིག་ཆོས་ལ་བཅུག་དགོས་ཡས་ཀྱི་ད་ག་ཟེར་བར་པའི་ཚབ་དེ་གང་ཟག་བཏང་འདྲེ་དང་མ་སང་འདི་གི་དེ་ཡ་བཅུག་དགོས་ཡོད་མི་འདི་ནི་རྒན་ལགས་ད་དེ་འདྲ་ཞིག་ནི་ཡ་དྲ་སྦྲེལ་གྱི་ངོ་བོའི་ཐོག་ནས་ཡ་ད་ཆོས་ཞུགས་ལ་ཕེབས་ཡིན་པ་དེ་འདྲ་ཅིག་གསུང་གི་འདུག་ཨ་ནི་ཡ་གའི་ཕེབས་དུས་ཙམ་པ་ལ་ད་ང་ཚོའི་མ་སང་ཤག་གི་དགེ་རྒན་ཞིག་ཡིན་ན་འདྲ། ཀློག་ཀློག་པའི་དགེ་རྒན་ཟེར་གྱི་ཡིན་ན་འདྲ། འདི་གི་མཚན་ལ་དགེ་བའི་བཤེས་གཉེན་སྤོ་སློབ་ངག་དབང་ལུང་རྟོགས་ལགས་དེའི་དྲུང་ནས་ཨ་ནི་ད་ག་རེ་ཟེར་དགོས་རེད། གྲྭ་ཚང་གི་ད་ཡོད་རེད་བ། ད་ང་ཚོའི་སློབ་སྦྱོང་གནང་ཡས་འདི་གི་དེ་གཙོ་བོ་འདི་ད་དང་པོ་ཀློག་བཀླགས། ད་དེ་ནི་དཔེ་ཆ་ཟིན། དེ་ནི་སྐྱོར་སྦྱང་བྱས། ད་དེ་ནི་ད་ག་རེ་ཟེར་དགོས་རེད། ཤེལ་དཀར་ཆོས་སྤྱོད་ཕལ་ཆེར་དཔེ་རིང་360ཡས་མས་ཅིག་ཡོད་བསམ་དྲན་སོང་། འདི་ག་དེ་མང་ཆེ་ད་བློ་འཛིན་གནང་དགོས་ཀྱི་རེད། ད་འདི་བྱས་བྱས་ད་འདི་ག་དེ་བློ་འཛིན་དེ་ཚར་བའི་རྗེས་ལ་ད་འདི་ཕལ་ཆེར་རྒྱུགས་དང་པོ་ཟེར་ད་དེ་འདྲ་ཅིག་ཆོས་རྗེ་རབ་གསལ་དེ་ཆ་ཚང་ཅིག་ཕུལ་འདུག་སོང་། རྒྱུགས་དང་པོ་དེ་འདུག་ཚར་འགྲོ་གི་ཡོད་ས་རེད། ད་རྒྱུགས་གཉིས་པ་འདི་ལ་ད་ག་ཚོད་རེད། རྩ་བ་རྣམ་གསུམ་གྱིས་མཚོན་པའི་གཞུང་ཆེན་ད་བློ་འཛིན་བྱས་ཀྱི་རྒྱུགས་སྤེལ་དེ་འདྲ་ཅིག་ཆགས་འགྲོ་གི་ཡོད་ས་རེད། ད་འདི་ནི་གླིང་བསྲེ་ཟེར་མཁན་ཅིག་འདུག་ད་དེ་གླིང་བསྲེ་ལ་ཡོད་དེ་གཙོ་བོ་དེ་ཕལ་ཆེར་འདི་འདྲ་ཡིན་ས་རེད། གཞུང་ཆེན་བཀའ་པོད་ལྔ་པོ་གང་ཡང་རུང་བ་དེ་འདྲ་ཅིག་གིས་ད་གཞུང་ལ་བཤད་པ་ཕུལ་ཡས་ཅིག་རེད་བ། གཞུང་བཤད་རང་རྒྱབ་བྱས་ད་དགེ་འདུན་གྲྭ་མང་ཚོགས་པའི་དབུས་སུ་གཞུང་བཤད། འོ་དེ་འདྲའི་རྒྱབ་ཡས། འོ་དེ་དེ་འདྲའི་གི་ཅི་ཞིག་འདི་ཚར་སོང་ན་ད་འདི་ལ་གླིང་བསྲེ་འདི་ལ་ག་ཚོད་སྒྲུབ་མཆོད་ཡིན་ཟེར་གྱི་འདུག་ད་སྒྲུབ་མཆོད་ལབ་དུས་ཙམ་པ་ལ་ད་སྒྲུབ་པའི་མཆོད་པ་ཕུལ་བ་ཟེར་གསུང་གི་ཡོད་རེད་བ། ད་ལོ་མང་པོ་ཅིག་ད་གྲྭ་ཚང་གི་སྒྲིག་གི་འོག་ནས་ད་ལབ་པ་ལབ་གཉིས་སྐྱོན་བྱས། ད་ག་ཚོད་རེད། དགེ་བའི་བཤེས་གཉེན་དང་ད་དགེ་འདུན་འདུས་མང་ཡོངས་ཐུགས་མཉེས་པོ་ཞེ་དྲག་གི་བྱུང་གི་ཡོད་པ་ད་སྒྲུབ་པའི་མཆོད་པ་འདྲ་པོ་ཆགས་འགྲོ་གི་ཡོད་རེད་བ། འོ་དེ་འདྲ་བྱས་སྒྲུབ་མཆོད་སྒྲུབ་མཆོད་ཟེར་གསུང་གནང་གི་འདུག་ད་འདི་ད་སྒྲུབ་མཆོད་འདི་ཚར་བའི་རྗེས་ལ་དེ་ནི་ག་རེ་ཟེར་དགོས་རེད། སོ་སོ་ཤག་ལོགས་ཀ་བསྡད་ཀྱི་ཡིན་པ་ཡིན་ན་ད་སོ་སོ་གི་ད་ཤག་གི་དགེ་རྒན་ཁྲིད་ནས་ཟུར་དུ་ཐོན་བྱས་བསྡད་ཆོག་ཡ། ད་ག་ཚོད་རེད། གྲྭ་པ་བགྲེས་པའི་ནང་ལོགས་ཟེར་དགོས་རེད་བ། ད་སྒྲིག་ག་ཚོད་རེད། སྒྲིག་པ་ཟེར་དགོས་རེད་བ། སྒྲིག་འོག་ནས་ཡང་ད་ག་ཚོད་རེད། ད་གྲྭ་པ་གསར་པའི་གི་སྒྲིག་འོག་ནས་ཐར་བྱས་ད་གྲྭ་པ་རྒན་པའི་གི་ད་ལ་ག་ཚོད་རེད། སྡེ་ཚན་ནང་ལ་ཚུད་ཡས་ཀྱི་འོ་དེ་འདྲ་ཅིག་གི་དེ་ག་ཚོད་རེད། ཚད་གཞི་དེ་མ་གཏོགས་ཕལ་ཆེར་དེ་འདྲ་ཅིག་ནི་ཡོང་དགོས་ས་རེད། དེ་ནས་ནི་ད་ག་ཚོད་རེད། སོ་སོའི་མུ་མཐུད་ནས་ད་གཞུང་ཆེན་བསླབ་པ་སློབ་གཉེར་གནང་ཡས་ཀྱི་འདོད་པ་ཡོད་པ་ཡིན་པ་ཡིན་ན་དེ་ནི་ཤེལ་དཀར་ཆོས་སྡེ་མཁན་པོ་ད་གྲྭ་ཚང་གི་ལས་སྣེ་ཁོང་རྣམ་པ་ཚོ་ལ་དགོངས་པ་ཞུས་བྱས། དེ་ནི་ གདན་ས་གིས་གཙོས་པའི་དེ་ནི་ག་གཞུང་ཆེན་སློབ་གཉེར་གནང་ས་ནི་སོ་སོ་གི་འདོད་པ་ག་བ་ཡོད་དུས་དེ་འདྲ་ལ་དགོངས་པ་ཞུས་ན་དགོངས་པ་གནང་ཡས་ལུགས་སྲོལ་ཡོད་པ་བྱས། ཨ་ནི་སོ་སོ་དེ་འདྲ་ཕེབས་ཡས་ཡོད་པའི་དེ་འདྲ་གི་ལུགས་སྲོལ་ཅིག་ཡོད་བསྡད་པ། ད་དེའི་ཐོག་ནས་ནི་རྒན་ལགས་འདི་ག་དེ་ཆ་ཚང་ལོ་ད་སྒྲུབ་མཆོད་ཐོན་པའི་རྗེས་ལ་དེ་ནི་ག་རེ་ཟེར་དགོས་རེད། གྲྭ་ཚང་ནས་དགོངས་པ་ཞུས་གནང་བྱས་ད་ག་རེ་ཟེར་དགོས་རེད། ཕལ་ཆེར་དུས་ཙམ་པ་ལ་རྒན་ཕལ་ཆེར་དགུང་ལོ་15་16་ཕེབས་ཀྱི་ཡོད་ས་རེད། དེ་འདྲའི་ཅིག་སྒང་ལ་ནི་ག་རེ་ཟེར་དགོས་རེད། དགུང་ལོ་16་དེ་བ་ཅིག་ཡིན་ས་རེད། དེ་དུས་ཙམ་པ་ལ་ད་ལྷ་ས་ལ་ཕེབས་བྱས་ཨ་ནི་ད་ཤེལ་དཀར་ཆོས་རྩེ་གི་ད་མ་གི་ཐོབ་ཁུངས་དེ་སེ་ར་སྨད་ཀྱི་ནང་ན་གཙང་པ་ཁམས་ཚན་འདུག་ཐོབ་ཁུངས་དེ་འདུག་ཆགས་དུས་ཙམ་པ་ནས་གཙང་པ་ཁམས་ཚན་ལ་ཆོས་ཞུགས་གནང་། འོ་དེ་འདྲ་ཞིག་དེ་གནང་ཡིན་ས་རེད། འདི་ཕལ་ཆེར་ལོ་དུས་དེ་1953་ལོ་དེ་བ་ནི་ཨ་ནི་མ་གི་ལྷ་ས་ལ་ཕེབས་གནང་ཡིན་ས་རེད། ད་འདི་ནི་ག་རེ་ཟེར་དགོས་རེད། ད་མ་གིར་ཕེབས་དུས་ཙམ་པ་ལ་ང་ཚོ་བསྡུས་གྲྭ་དང་དེ་འདྲའི་གི་རྟགས་རིགས་དང་ག་ཟེར་བསྡུས་གྲྭ་འཛིན་གྲྭ་ལ་ཞུགས་བྱུང་གནང་ཡོད་ས་མ་རེད། གང་ཡིན་ཟེར་ན་སྔོན་ལ་ཤེལ་དཀར་ཆོས་སྡེ་ལ་ཡ་གི་ལ་མཚན་ཉིད་གཟིགས་གནང་ཡོད་རེད་བ། དེའི་བྱས་བྱས་ཨ་ནི་ག་ཟེར་རེད། ཕལ་ཆེར་གཞུང་ས་ལ་ཡ་འདུག་སེ། གཞུང་ས་ལབ་དུས་ཙམ་པ་ལ་ཕར་ཕྱིན་གྱི་ནང་ལོགས་ནས་ད་ཕར་ཕྱིན་ཁོ་རང་ལོ་བརྒྱད་ཟེར་དགོས་དེའི་ནང་ལོགས་ལ་ད་ག་ཟེར་རེད། སེག་ཤན་དང་པོ་ཟེར་དགོས་རེད་བ། དེའི་ནང་ལོགས་ལ་གཞུང་ས་གསུང་གི་ཡོད་རེད། གཞུང་ས་ལ་ཕེབས་ཐུབ་པ་དེ་འདྲ་བྱུང་བྱས། ཨ་ནི་མ་གི་ལ་ད་ག་ཟེར་རེད། གཙང་པ་ཁམས་ཚན་གྱི་རྒན་བློ་བཟང་ཆོས་འཕེལ་ལགས། ད་ཨ་ནི་ད་ནང་བཞིན་གྱི་དཔེ་ཁྲིད་གཞན་པ་ཅིག་ཞུས་གནང་ས་ཅིག་སེ་ར་སྨད་སྤོམ་ར་ཁང་ཚན་གྱི་ནང་རྒན་ཡེ་ཤེས་དབང་ཕྱུག་ལགས་བྱས། ད་ནང་བཞིན་གྱི་སེ་ར་སྨད་ཀྱི་ད་གཞུང་པ་ཆུ་བཟང་རིན་པོ་ཆེ། གཞུང་པ་ཁང་ཚན་གྱི་གཞུང་པ་ཆུ་བཟང་རིན་པོ་ཆེ་བཞུགས་ནས་ཁོང་རྣམ་པ་གཉིས་གཙོ་བོར་གྱུར་པའི་དེ་ག་ཟེར་རེད། དགེ་བའི་བཤེས་གཉེན་མང་པོ་ཞིག་བསྟེན་ན་དེ་ནི་ག་ཟེར་ཕར་ཕྱིན་ཚད་མ་ད་ག་ནང་བཞིན་གྱི་ད་ག་ཟེར་གྲུབ་ག་ཟེར་རེད་དེ། གཞུང་ཆེན་གྱི་རིགས་མང་པོ་ཞིག་འདུག་གསན་བཞེས་གནང་ཡོད་ཡིན་ས་རེད། ད་ནི་འདི་རྗེས་ལ་ད་1957་ལོ་ལ་ད་ནོར་གླིང་སྐལ་བཟང་ཕོ་བྲང་གི་ཐང་ཆེན་ལ་གོང་ས་སྐྱབས་མགོན་ཆེན་པོའི་གི་ད་ག་ཟེར་རེད། དུས་འཁོར་དབང་ཆེན་ཐེངས་དང་པོ་དེ་གནང་དུས་ཙམ་པ་ལ་ནི་རྒན་ལགས་མ་གི་ལ་འདི་ལ་ག་ཟེར་རེད། ད་གསང་སྔགས་ཀྱི་ག་ཟེར་རེད། དབང་ཆེན་ཞུ་ཡས་ཐེངས་དང་པོ་དེ་རྒན་དེ་ཡིན་ས་རེད། དེ་ནས་བཟུང་སྟེ་ད་ག་ཟེར་རེད། ད་གོང་ས་སྐྱབས་མགོན་ཆེན་པོས་དབུས་པའི་གི་ད་ག་ཟེར་རེད། སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ལ་སོགས་པའི་གི་ད་ག་ཟེར་རེད། དགེ་ལུགས་ཀྱི་བླ་མ་མཚན་ལྡན་མང་པོ་ཅིག་གི་དྲུང་ནས་ད་ག་ཟེར་རེད། ག་ཟེར་རེད། རྒྱུད་སྡེ་གོང་འོག་གི་དབང་དང་གདམས་ངག་དེ་འདྲའི་དང་ད་ག་ནང་བཞིན་གྱི་གཞུང་ཆེན་མོའི་གི་ཁྲིད་ལུང་ཁྲིད་དང་ལུང་དེ་འདྲའི་གསན་ཅི་རིགས་པ་དེ་འདྲའི་གསན་གནང་བྱས། ཨ་ནི་དགེ་བའི་བཤེས་གཉེན་ད་བསྡོམས་པའི་གི་ཕལ་ཆེར་37་ཙམ་ཁྲིད་ནས་ཨ་ནི་འདུག་མདོ་སྔགས་ཀྱི་གཞུང་དང་གདམས་ངག་ད་དབང་ལུང་ཁྲིད་གསུམ་མང་པོ་ཅིག་འདུག་གསན་གནང་ཡོད་ས་རེད། ཨ་ནི་ཁོང་རྣམ་པ་ཚོ་གི་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བསྐྱངས་པ་ནང་བཞིན་རྒན་ལགས་ཁོ་རང་གི་ངོས་ནས་ཀྱང་ད་ག་རེ་ཟེར་དགོས་རེད། བཤེས་གཉེན་བསྟེན་ཚུལ་མ་ནོར་བ། བསམ་པ་དང་སྦྱོར་བ་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་པ། འོ་དེ་བསྟེན་གནང་མཁན་འོ་དེ་འདྲ་ཅིག་རྒན་གྱི་ག་རེ་ཟེར་དགོས་རེད། ད་བཤེས་གཉེན་བསྟེན་ཚུལ་དེ་ཞེ་པོ་ཅིག་རྒན་ལ་རྩ་ཆེན་པོ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། གལ་ཆེན་པོ་ཞེ་པོ་ཅིག་མཛད་གནང་གི་རེད། ད་ག་རེ་ཟེར་དགོས་རེད། ད་གོང་ས་སྐྱབས་མགོན་ཆེན་པོ་ཡིན་པ་བྱས་ཨ་ནི་ཁོང་རང་གི་དཔེ་ཁྲིད་གནང་མཁན་ལ་སོགས་པ་དང་དེ་གའི་གི་དགེ་བའི་བཤེས་གཉེན་དེ་ཚོ་གི་མཚན་ཐད་ན་མཚམས་རེ་སྤྱན་ཆབ་ཟེར་ཡས་ལ་སོགས་པ་དེ་འདྲའི་ག་རེ་ཟེར་དགོས་རེད། གནང་གི་འདུག་ནི་དེ་འདྲ་ཡིན་དུས་ཙམ་པ་ད་ང་ད་དེ་རང་དེང་སང་གི་ད་ང་ཚོའི་ག་རེ་ཟེར་དགོས་རེད། དཔེ་ཁྲིད་དགེ་རྒན་ལ་མཐོང་བཞག་སྟངས་འདི་འདྲ་ཁྱོན་ནས་འདྲ་གི་མི་འདུག་རེད་པ། དེ་ག་ཅིག་ང་རང་གི་མཐོང་མྱོང་ག་རེ་ཟེར་དགོས་རེད། དེ་མྱོང་བའི་ཐོག་ནས་འོ་དེ་ཞུ་གི་ཡོད། དེ་ནས་བཟུང་ད་1959་ལོ་གོང་ལ་ད་ཕར་ཕྱིན་དེ་གའི་ཆ་ཚང་བོད་རང་ལ་དེ་ཚར་གནང་། ཕར་ཕྱིན་ད་དེའི་རྗེས་ལ་ད་རྒན་ལགས་ཚུར་ཆོས་ཐོག་ལ་ཕེབས་དུས་ཙམ་པ་ལ་ད་འཛིན་གྲྭ་དབུ་མ་ལ་ཕེབས་ཤག་དབུ་མ་གསར་པ་ཟེར་བ་ལབ་ཀྱི་རེད་བ། དབུ་གསར། ཨོ། ད་1959་ལོ་ལ་བོད་ས་མ་ཤོར་གོང་ལ་ད་ག་ཚོད་རེད། ག་ཚོད་རེད། གཞུང་ཆེན་གསན་བཞེས་གནང་ཡ་དེ་བར་སུ་གནང་ཡོད་ས་རེད། ད་འདི་ནས་རྒན་ལགས་ད་བཙན་བྱོལ་ལ་ཕེབས་པའི་དེ་ད་ག་ཚོད་རེད། ང་ཚོ་སྟོད་ངོ་ཅོག་ནས་མར་བརྒྱུད་ནས་ཕེབས་མི་འདུག་ལྷ་ས་ནས་བྱས། འདི་ནི་ད་ཕལ་ཆེར་ལྷོ་ཁ་དང་འདི་བ་ནས་བརྒྱུད་བྱས་ཕལ་ཆེར་ད་སྐྱབས་མགོན་རིན་པོ་ཆེ་ཕེབས་ལམ་དེ་ད་འདྲ་བོ་འདྲ་བོ་ཞིག་ནས་ཕེབས་ཡོད་ཀྱི་རེད་པ། ད་གཅིག་གཅིག་གཉིས་ནས་ཞུ་ཡས་ང་མེད། ག་ན་མ་ད་ཡ་གི་དེ་རྒྱ་གར་གྱི་ས་མཚམས་ག་ནས་བརྒྱུད་ནས་ཕེབས་འདུག་ཟེར་ན་མོན་རྟ་དབང་བརྒྱུད་བྱས་ཨ་ནི་རྒྱ་གར་ས་ཐོག་ཏུ་འབྱོར་བ་ཡིན་ཟེར་རྒན་ལགས་རང་གིས་དེ་ལོ་རྒྱུས་ཐུང་ཐུང་ཞིག་གསུངས་གནང་པ་ཞིག་ཡོད་རེད་པ། དེའི་ནང་ལ་འོ་འདི་དེ་འདྲ་ཞིག་བཀོད་བཞག་འདུག་ཟེར། དེ་ནི་ད་ག་རེ་ཟེར་རེད། ད་1959་གི་ད་ག་ཚོད་རེད། ལོ་གཞུག་ཡིན་ན་ད་1960་འདི་བ་ནས་ད་གོང་ས་སྐྱབས་མགོན་ཆེན་པོའི་གི་ད་ག་ཚོད་རེད། བསྟན་པ་ཉམས་པ་སླར་གསོ་གི་ད་དགོངས་གཞི་ཞེས་པའི་གི་ད་ལས་འཆར་དང་པོ་དེ་ཞུ་བ་རེད་པ། ད་འདི་ག་ཚོད་རེད། ད་བོད་ནས་ཚུར་རྒྱལ་བ་རིན་པོ་ཆེ་གི་ད་རྗེས་ལ་ཆོས་ག་ཚོད་རེད། ཆོས་ཐོག་ཕར་ནས་ཡོང་བསྡད་མཁན་གྱི་ད་གདན་ས་ཁག་གདན་ས་གསུམ་གཙོས་པའི་གི་ད་རིས་སུ་མ་ཆད་པའི་ད་དགེ་འདུན་པ་འདི་གས་ལ་ད་ག་ཚོད་རེད། སློབ་སྦྱོང་མུ་མཐུད་ནས་གནང་ཡས་ཅིག་ཆོས་ཀྱི་ག་ཚོད་རེད། བསླབ་པ་སློབ་གཉེར་མུ་མཐུད་ནས་ཡོང་ཡས་ཅིག་དགོངས་པ་དང་པོ་འདི་བཞེས་བྱས་ཨ་ནི་ཕལ་ཆེར་ནས་རྒྱ་གར་གྱི་ད་Prime Minister ནེ་རུ་ཇི་ཁོང་ལ་ད་འདུག་སེ་སྙན་སེང་སྒྲོན་བྱས་ད་ཁོང་ཚོ་ལ་འདུག་བསྡད་ས་ཅིག་ད་དེ་འདྲའི་གི་མཐུན་རྐྱེན་དགོས་ཀྱི་འདུག་ཨ་ནི་མི་1500་ཅིག་འོ་དེ་འདྲ་ཞིག་ཡ་འཆར་གཞི་ཕུལ་གནང་ཡོད་ས་རེད། དེ་ལ་ལམ་སང་ཞལ་བཞེས་ཐོབ་ཡོད་ས་མ་རེད། ཨ་ནི་དེ་ནས་ད་སྐྱབས་མགོན་རིན་པོ་ཆེ་གི་ཞུ་བའི་ག་ཚོད་རེད། ཨུ་ཚུགས་ནན་པོ་གནང་བྱས་མཐའ་མ་དེ་ལ་འོ་དེ་འདྲ་ཞིག་ད་ཁོང་ཚོས་ཀྱི་ང་བསྡད་ས་དེ་རྒྱ་གར་དང་འབྲུག་གི་ས་མཚམས་དེ་ལ་སྦག་ས་ཅིག་ལབ་ཀྱི་འདུག་བ། ས་ཆ་ཨ་མ་དེ་མིན་ན་མེ་སི་མ་རི་བྱས། ཨ་ནི་དེ་དངོས་གནས་ས་ཆ་ཁོ་རང་དེ་མིན་ན་སྦག་ས་ལབ་ཀྱི་ཡོད་ས་རེད། དེ་སྔ་མ་རྒྱ་གར་དབྱིན་ཇིའི་འོག་ལ་ཡོད་དུས་ཙམ་པ་ལ་ད་བཙོན་པ་དེ་འདྲ་བཞག་སའི་གི་བཙོན་ཁང་དེ་འདྲ་ཅིག་ཡིན་ས་རེད། ད་དེ་དུས་ཙམ་ལ་ཁང་པ་སྟོང་ས་ཆ་སྟོང་པ་ཡོད་ས་རེད་བ། ད་རྒྱ་གར་དེ་རྒྱ་གར་རང་བཙན་ཐོབ་དེ་ནི་ད་དབྱིན་ཇི་གི་བཙོན་ཁང་དེ་ག་སྟོང་པ་དང་ཡང་ཆགས་བསྡད་ས་རེད་བ། དེ་ལ་ཡ་ད་ནི་ག་རེ་ཟེར་དགོས་རེད། དེ་བཙོན་པ་བསྡད་སའི་ཁང་པ་ནག་ནག་དེ་འདྲ་མང་པོ་ཡོད་ས་རེད་བ། དེ་བྱས་ནི་བཙོན་སྲུང་ང་བསྡད་ས་རེད་བ། དེ་ནི་ཁ་ཤས་ས་མཐོ་པོ་རེད་བ། བྱས་དེ་འདྲའི་ནང་ལོགས་ལ་ད་ཁོང་རྣམ་པ་ཚོ་འདུག་ཕལ་ཆེར་ལོ་1960་ནས་བྱས་བྱས་ཕལ་ཆེར་70་བར་དུ་ཕ་གི་ནང་ལ་ད་ག་ཚོད་བཞུགས་མཁན་བྱུང་ཡོད་ས་རེད། ད་འདི་ནང་ལ་ད་ག་ཚོད་རེད། རྒན་ལགས་རྒན་ཐུབ་བསྟན་ལགས་དེའི་སྒང་ལ་ནས་བཞུགས་བྱས་ཨ་ནི་ག་ཚོད་རེད། གཞུང་ཆེན་གྱི་བསླབ་པ་སློབ་གཉེར་གནང་ཡས་དེ་ག་དེ་འཕྲོས་དེ་མུ་མཐུད་ནས་གནང་ཡས་དེ་འོ་དེ་འདྲ་གནང་པ་ཡིན། འོ་དེ་འདྲ་འཁོད་གནང་ཤག་འོ་དེ་ནས་འདིའི་ནང་ལོགས་ལ་ད་1500་འདིའི་ནང་ལོགས་ལ་1300་ཡས་མས་ཅིག་ད་ག་ཚོད་རེད། དགེ་ལུགས་ཀྱི་གདན་ས་དེ་བ་ནས་ཕེབས་བཞུགས་མཁན་ཅིག་ཡིན་ས་རེད། དེ་བཞིན་གྱི་ལྷག་མ་འདི་ག་དེ་ཆོས་བརྒྱུད་ཅི་རིགས་པ་འོ་དེ་འདི་འདྲ་ཅིག་ས་སྐྱ་ཡོད་རྒྱུ་ཡིན་ས་རེད། རྙིང་མ་བྱུང་ཤག་ནི་བཀའ་བརྒྱུད་ཡོད། ད་ལྟ་སངས་རྒྱས་མཉན་པ་རིན་པོ་ཆེ་ཁྱུག་ཙམ་ཕ་ནས་ཕར་གསན་བཞེས་གནང་ག་ཁྱུག་ཙམ་ཕེབས་ཡོད་ས་རེད། བཀའ་མོལ་ད་ཉིན་སྔ་མ་བཀའ་མོལ་ཅིག་ཟུར་ཅིག་ལ་ཁྱུག་གསུང་གནང་མཁན་འདྲ་བོ་གསུངས་སོང་། ད་འོ་དེ་དེ་འདྲ་དེ་འདྲ་བྱས་བྱས་ད་1970་ཐམ་པ་བར་དུ་ལ་ད་ཕ་གི་ལ་ད་བཞུགས་མཁན་བྱུང་ཤག་ད་ ད་དེ་ནི་ད་ག་ས་མཱི་སོར་གཞིས་ཆགས་བཙུགས་ཡས་དེ་1969ལོ་ལ་བཙུགས་གནང་ཡིན་ས་རེད། ད་དེ་ནི་གཞིས་ཆགས་དང་པོ་དེ་འདི་ཡིན་ས་རེད། དེ་ནི་ད་ག་སོ་རེད། མ་གི་སྦག་ས་གི་ད་ཕ་གི་ལ་བཞུགས་དེ་ངའི་དགེ་འདུན་པ་དེ་ག་དེ་ད་ག་ལེ་ག་ལེ་ད་གཞིས་ཆགས་ལ་སྤོ་བཞུགས་གནང་ཡས་ཅིག་ཨོ་འདུག་སེ་བྱས། དང་ཐོག་མ་འདི་1950་60དེ་བ་ལ་འདི་གྲྭ་པ་རྐྱང་པ་ཡོད་ས་མ་ཡིན་ས་མ་རེད། གྲྭ་བཙུན་གཉིས་ད་ཡིན་པ་བྱས། གྲྭ་པ་དང་བཙུན་མ་གཉིས་ད་ཡིན་པ་བྱས། ད་མི་སྐྱ་དེ་ཚོ་བཞག་ས་ཡོད་མ་རེད་པ། འདི་མཉམ་དུ་བཞག་གནང་ཡིན་ས་རེད། དེ་ནས་ནི་མི་སྐྱ་དེ་ག་དེ་ག་ལེ་ག་ལེ་དེ་བྱས་བྱས་ནི་ག་སོ་རེད། ལམ་བཟོ་དང་དེ་འདྲ་ལ་བཏང་གནང་བྱས། ཨ་ནི་གཞུག་གུ་ལ་ཕ་གི་གྲྭ་བཙུན་ཁེ་གཙང་ཅིག་ཕ་གི་བྱུང་ཡོད་ས་རེད། ནང་འདི་བྱས་པ་སྦག་ས་ལ་བཞུགས་ཀྱི་ཡོད། ད་དེ་ནས་1969ལ་ག་སོ་རེད། བཙན་བྱོལ་གཞིས་ཆགས་དང་པོ་བེ་ལ་ཀོ་པི་ལ་མ་ད་རྒྱན་བརྒྱབ་བྱས་ནི་སེ་ར་འདི་ག་སོ་རེད། སྦག་ས་ལ་མ་རྒྱན་འདི་ཐོབ་པ་ཡིན་པ་ཡིན་དུས་ཙམ་པ་ནས་དེ་ནི། འདི་སེ་ར་བྱེས་སྨད་གཉིས་དེ་ཨ་ནི་མ་དགེ་འདུན་པ་དེ་གི་དེ་མ་ཕེབས། དང་ཐོག་མ་ད་མ་གི་ལ་ག་སོ་རེད། ལོ་བདུན་ཙམ་རིང་སྒང་ལ་ད་སློབ་སྦྱོང་གནང་ཡས་དེ་ཞོར་དེ་བྱས། ད་གཙོ་བོ་དེ་དང་པོ་དེ་ལ་ཤིང་ནགས་གཅོད་འབྲེག་གནང་ཡས་ལ་སོགས་པ་ད་དེ་ནི་ག་སོ་རེད། ས་ཆ་ཁོད་ཁྲུན་དུ་ལོག་བྱས་ས་ཆ་ཁོད་སྙོམས་ཡས་ཨ་ནི་ག་སོ་རེད། ད་ང་ཚོས་མ་གི་སྟོན་ཐོག་བཏབ་སའི་གི་ཞིང་ག་སོ་རེད། ཞིང་བཏབ་ཡས། ཨ་ནི་ད་ག་ནང་བཞིན་གྱི་ཁོང་ཁོ་རང་རྣམ་པ་ཚོ་བཞུགས་ས་གི་ཨ་ནི་ཤག་འདི་སྐྱོན་གནང་གི་ཟེར། ཁོང་ཚོས་གཞིས་གྲོང་མི་ན་གཅིག་གསུང་གི་འདུག་བ། མི་བཞི་ག་སོ་རེད། མི་བཞི་ག་སོ་རེད། བཞི་བཞི་ཤོང་ཡས་ཀྱི་དེ་འདྲས་ཅིག་གསུང་གི་ཡོད་ན་གཞིས་གྲོང་ཟེར། དེ་འདྲས་ཀྱི་ཤག་རྒྱག་ཡས་ལ་སོགས་པ་དེ་འདྲས་ཀྱི་གང་བྱུང་ལོ་བདུན་ཙམ་སློབ་སྦྱོང་ཞེ་དྲག་གནང་མཁན་བྱུང་མ་སོང་ཟེར་བ། ད་དེ་འདྲས་ཀྱི་སྒང་ལ་ད་བྱས། ཡིན་ན་ཡང་ག་སོ་རེད། ད་དགོང་དག་དེ་བ་ལ་ད་ང་ཚོ་ཆོས་གྲྭ་ཚུགས་ཡས་ལ་སོགས་པ་དེ་གས་མུ་མཐུད་གནང་བྱས། ད་1970ཐམ་པའི་ལོ་ལ་ནི་སེ་ར་སྨད་གྲྭ་ཚང་གི་ད་ག་སོ་རེད། ད་དགེ་བཤེས་ཀྱི་མ་ག་སོ་རེད། སྔོན་ལ་ད་རིག་འབྱུང་ཚོགས་ལངས་ཟེར་འདུག་གནང་ཡས་ཅིག་ཕྱག་སྲོལ་ཅིག་ཡོད་རེད། ད་ང་ཚོ་མ་ཟེར་ན་རིགས་སད་པ་ལབ་ཀྱི་རེད་བ། འོ་དེ་འདྲས་ཀྱི་ག་ཟེར། རིག་འབྱུང་བྱས། འདི་ནས་རིག་ཆེན་བྱས། འདི་ནས་ནི་ད་ག་ཚོད་རེད། ཕྱག་དཔེ་མུ་མཐུད་ནས་གཟིགས་པ་ཡིན་པ་ན་དགེ་བཤེས་ལྷ་རམས་འདུག་སེ་ཕེབས་འགྲོ་གི་རེད་བ། འོ་དེ་འདྲ་གི་བང་རིམ་འགྲོ་འདི་འདྲ་ཞིག་ཡོད། འདི་ནང་ནས་རིག་འབྱུང་ཚོགས་ལངས་འདི་བཞེངས་གནང་བ་ཡིན་ཟེར་བ། དེ་ཡང་1970ཐམ་པའི་ལོ་ལ་ནི་རྒན་ལགས་ཀྱི་རིག་འབྱུང་ཚོགས་ལངས་ཀྱི་ད་ཚོགས་ལངས་གནང་ཡས་ལ་མི་གཉིས་དགོས་ཀྱི་ཡོད་རེད། འདི་གི་ཕྱག་རོགས་འདི་ལ་ད་འདི་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ། བྱང་རྩེ་ཆོས་རྗེ་སྒོ་སོག་རིན་པོ་ཆེ་ཁོང་བྱས། ཨ་ནི་དེ་རིག་འབྱུང་ཚོགས་ལངས་ཀྱི་གཞུང་ཚན་དེ་ག་རེ་ཟེར་ན་ཆོས་འཁོར་འདིའི་ཐོག་ནས་བགྲོ་གླེང་ཕུལ་གནང་བྱས། འོ་དེ་འདུག་ཆགས་བསྡད་ཡོད་ས་རེད། དེ་ནས་ནི་ད་1975ལོ་ལ་དེ་ནི་རྒན་ལགས་ཀྱི་ད་ག་སོ་རེད། སྐྱབས་མགོན་རིན་པོ་ཆེ་གི་ད་དགོངས་བཞེད་ཀྱི་འོག་ནས་ད་ག་སོ་རེད། རྒྱུགས་སྤྲོད་འདུག་སེ་གནང་ཡས་ཅིག་ཨ་ནི་དགེ་བཤེས་ལྷ་རམས་དེ་གི་དེ་འགྲོ་ཡས་ལ་ཨ་ནི་ག་སོ་རེད། ལོ་དྲུག་དེ་འདྲ་རྒྱུགས་སྤྲོད་མུ་མཐུད་གནང་དགོས་ཡས་བྱས། ལོ་རིམ་བཀའ་རམས་ལ་ལོ་གཉིས་ཀྱི་རྒྱུགས་སྤྲོད་ཅིག་བྱས་བྱས། བཀའ་རམས་གོང་འོག་གཉིས་བྱས། སློབ་དཔོན་ལ་སློབ་དཔོན་གོང་འོག་གཉིས་བྱས། འདི་ནས་ནི་ལྷ་རམས་དེ་ལ་རྩོད་རྒྱུགས་སྒང་ནས་ཕེབས་ཡས་དེ་གཅིག་བྱས། དེ་ག་ནང་བཞིན་གྱི་ད་དེང་སང་ང་ཚོ་ཐི་སིས་བྲིས་རེད་བ། འདི་ནང་བཞིན་ཡང་ཅིག་མེད་ན་ཨ་ནི་རྩོམ་ཤོག་ཕུལ་བྱས། འོ་དེ་འདྲ་ལྷ་རམས་དེ་ལ་ཕེབས་སྟངས་དེ་ལ་རིམ་པ་མི་འདྲ་བ་གཉིས་འདུག་སེ་ཡོད་རེད། རྩོམ་ཤོག་སྒང་ནས་ཕུལ་ཡས་དང་རྩོད་རྒྱུགས་རང་གི་ཐོག་ནས་ཕེབས་ཡས་བྱས། འོ་དེ་འདྲ་གི་ག་ཟེར་ཐབས་ག་ཟེར་ལམ་ཁ་འདྲ་བོ་གཉིས་ཡོད་རེད། ད་རྒན་ལགས་ཀྱིས་རྩོམ་ཤོག་ཕུལ་བྱས་ཐི་སིས་བྲིས་གནང་བྱས། ཨ་ནི་ལྷ་རམས་རྩེ་ཕུད་ཀྱི་མཚན་གནས་བཞེས་པ། འོ་དེ་འདྲ་བྱུང་བསྡད་ཤག་དེ་ནས་རྒན་ལགས་ད་ག་ཟེར་རེད། དགེ་བཤེས་ལྷ་རམས་ག་ཟེར་དམ་འཇོག་གི་རྗེས་ལ་དེ་ནས་ག་རེ་ཟེར། རྒྱུད་པ་ལ་ཆོས་ཐོག་འགྲིམ་གནང་ཡས་དེ་བྱུང་མི་འདུག་ད་འདི་རྒྱུ་མཚན་གཙོ་བོ་འདི་ད་སྐབས་དེ་དུས་ཙམ་པ་ནས་ག་རེ་ཟེར་རེད། རྒན་ལགས་དཔེ་ཁྲིད་འདི་ མང་པོ་ཞེ་པོ་ཅིག་གནང་གི་ཡོད་ར། འདི་རྒན་ལགས་ཁོ་རང་གིས་གལ་ཆེན་པོ་ཞེ་པོ་ཅིག་ག་ཟེར་གཟིགས་བྱས་བྱས། ཨ་ནི་རྒན་ལགས་ཁོ་རང་གིས་ད་ག་རེ་ཟེར་དགོས་རེད། ང་ཞུ་དེ་ས་ཡ་གི་ལ་གོ་གནས་འདྲ་བོ་ཅིག་དགོངས་པ་བཞེས་དགོས་ཡིན་ན། ད་འདི་ཞེ་དྲག་གལ་ཆེན་པོ་ར། རྒྱུད་ལ་མ་ཕེབས་པ་ཡིན་པ་ཡིན་ན་ད་ག་རེ་ཟེར་དགོས་རེད། དགའ་ལྡན་ཁྲི་པ་ལ་སོགས་པ་དེ་བཞིན་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས། དགའ་ལྡན་ཁྲི་པ། རྒྱུད་སྤུས་ཀྱི་མཁན་པོ་ལ་སོགས་པ་འདི་གའི་དེ་གོ་གནས་མང་པོ་ཅིག་འདུག་ཡི་ལམ་ཁ་དེ་ཡོད་མ་རེད་པ། དེ་གའི་ཚང་མ་ལ་རྒན་གྱིས་བློས་བཏང་བྱས། ཨ་ནི་དགེ་ཕྲུག་རང་གི་ཆེད་དུ་ལ་དཔེ་ཁྲིད་རང་གནང་བྱས། མ་གི་བཞུགས་བཞུགས་བྱས། ཨ་ནི་ད་ག་ན་མ་ག་རེ་ཟེར་དགོས་རེད། གཞན་གྱི་ཆེད་དུ་རང་བློས་བཏང་བའི་བཟོ་འདྲ་བོ་ཅིག་ད་བྱང་ཆུབ་སེམས་དཔའི་གི་མཛད་སྤྱོད་འདྲ་བོ་ཞིག་རེད་པ། འོ་དེ་དེ་འདྲས་སེ་བྱས་བྱས། ཨ་ནི་རྒན་ལགས་དེ་ནི་ག་རེ་ཟེར་དགོས་རེད། ཡང་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་རྒྱུད་ལ་ཕེབས་ཡས་དེ་བྱུང་མི་འདུག་དེ་བྱས། ཨ་ནི་རྒན་ལགས་ཀྱིས་ད་དགེ་ཚུལ་དང་དགེ་སློང་གི་སྡོམ་པ་བཞེས་ཡས་འདི། ཨ་ནི་ད་རྒན་ལགས་རང་གིས་འདི་ན་མར་གསུངས་བཞག་མི་གཞན་པ་གིས་ཡི་གེ་ལ་མར་ཕབ་བཞག་པ་དེའི་ནང་ལོགས་ལ། ཨ་ནི་དགེ་ཚུལ་དེ་སེ་ར་སྨད་གཞུང་པ་ཆུ་བཟང་རིན་པོ་ཆེའི་སྐུ་མདུན་ནས་འདུག་ཞུས་གནང་བ་ཡིན། དེ་བྱས་དེ་ལོ་དུས་དེ་གསལ་པོ་ཞིག་གང་ཡང་མི་འདུག་ཨ་ནི་དགེ་སློང་གི་བསྙེན་རྫོགས་སྡོམ་པ་ཞུ་ཡས་དེ་1963ལོ་ལ་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་ཞུས་གནང་བྱས། དེ་ནས་ད་ག་རེ་ཟེར་དགོས་རེད། དེ་གི་གོང་དུ་ཞུས་པ་ནང་བཞིན་བྱས། ག་རེ་ཟེར་དགོས་རེད། ཚང་མས་ཀྱི་ད་ག་རེ་ཟེར་དགོས་རེད། དགེ་སློང་ཚུལ་ཁྲིམས་རྣམ་པར་དག་པ་ཟེར་གྱི་མིག་དཔེ་ཡོད་པ་འདྲ་བོ་ཅིག་ཡོད་རེད་པ། ཀུན་གྱི་དང་བ་འདྲེན་པ། ད་དགེ་སློང་ཚུལ་ཁྲིམས་རྣམ་དག་གི་མིག་ག་རེ་ཟེར་དགོས་རེད། མཚམས་བཞག་ས་འདྲ་བོ་ཅིག་ད་མིག་དཔེ་མོ་ཌེལ་ཟེར་དགོས་རེད་པ། དེ་འདྲ་ཅིག་རྒན་ཐུབ་བསྟན་ལགས་རེད། ད་ཁོ་རང་ཚོ་སྐབས་དེ་དུས་ཙམ་པ་གི་མ་གི་ལ་ཡོད་དེ་མ་ཚང་མས་ཀྱི་ད་སྤྱི་ཡོངས་ཀྱི་ཆ་ནས་ཞག་གཅིག་འདྲ་འདྲ་བོ་ཞིག་རེད། དེ་གི་གོང་དུ་ཞུས་དེའི་ནང་ལོགས་ལ་ད་རྒན་ལགས་ག་རེ་ཟེར་ཞེ་པོ་ཅིག་ག་རེ་ཟེར་རེད། ད་བཀའ་གདམས་པའི་གི་ད་དགེ་བའི་བཤེས་གཉེན་གྱི་མཚན་ཉིད་འདྲ་བོ་འདུག་ཚང་བསྡད་པའི་འདུག་སེ་མཇལ་བསྡད་ཀྱི་ཡོད། ཞེ་པོ་ཅིག་ག་རེ་ཟེར་དམའ་ས་ཞེ་པོ་ཅིག་ཟིན་གནང་མཁན་དེ་འདྲ་ཅིག་རེད། རྒན་ལགས་ཀྱི་ན་བཟའ་ཅིག་ཡིན་པ་ཡིན་ན་གསར་པ་གསར་རྐྱང་མཆོད་པ་ང་ཁྱོན་ནས་མཇལ་མ་སོང་། གཞུག་གུ་དེ་འདྲ་ཞིག་དུས་ཙམ་ལ་རྒན་ལགས་ན་བཟའ་ཕུལ་མཁན་བྱུང་པ་ཡིན་ན་དང་པོ་དེ་གསར་པ་ག་ཚོད་ཁྱོན་ནས་མཆོད་ཀྱི་མ་རེད་གསུང་གི་འདུག་གསར་པ་ག་ཚོད་རྒན་ཁོ་རང་གི་ཤག་དགེ་ཕྲུག་ཅིག་ཡོད་རེད། ད་ང་མཚན་དེ་དངོས་སུ་ཞུ་མི་དགོས་བྱས། དགེ་ཕྲུག་དེ་གོན་བཅུག་འདི་ནས་ནི་ག་ལ་གང་འཚམ་གྱི་ངོ་ཚ་མ་ཁ་ཕབ་ཅིག་ཆགས་དུས་ཙམ་ལ་གཞི་ནས་རྒན་ཁོ་རང་མཆོད་ཀྱི་རེད་གསུང་གི་འདུག་ཨ། དེ་འདྲས་ཅིག་མ་ཚད་ཅིག་ག་རེ་ཟེར་རེད། ང་ཚོའི་ག་རེ་ཟེར་ཅ་ལག་གསར་པ་འདྲ་པོ་དང་དེ་འདྲས་ལ་ག་རེ་ཟེར་རེད་ཅིག་ག་རེ་ཟེར་རེད། ནོར་ལ་ཆགས་པ་ཞེན་པ་ཅིག་ཡོད་རེད། དེ་འདྲས་ཁྱོན་ནས་ཡོད་མ་རེད་རྒན་ལགས། རྒན་ལགས་ད་ག་རེ་ཟེར་རེད། ཕར་ཚུར་ཕེབས་པ་དེ་ན་ག་རེ་ཟེར་གྲྭ་ཚང་འདྲ་པོ་དང་དེ་འདྲས་ཀྱི་གསུང་ཆོས་དང་དེ་འདྲས་ལ་གདན་འདྲེན་ཞུས་པ་ཡིན་པ་ཡིན་ན། ད་རྒན་ཁོ་རང་རྩིས་ཞིབ་པོ་བྱས་པ་རེད། ཡ་གི་གསུང་ཆོས་དང་འབྲེལ་ཡོད་དེ། བིལ་འདི་ཚུར་གནང་གི་རེད། དེ་མིན་གྱི་གསུང་ཆོས་དང་དངོས་སུ་འབྲེལ་བ་མེད་དེ་ངེད་ཀྱི་ད་ཙ་གི་ཙི་གི་བིལ་ག་རེ་ཟེར་རེད། འགྲོ་སོང་ག་རེ་ཡོད་མེད་འདི་ག་དེ་མི་གཞན་པ་གི་ཐོས་པ་ཕུལ་སོང་ན་མོ་གོང་རང་སི་རྒན་གྱི་ཕར་ལོག་བཞག་གནང་གི་རེད། དངོས་གནས་ཚུལ་དངོས་དངོས་རྗེན་རྗེན་ད་ག་རེ་ཟེར་རེད། ལས་དོན་ཁོ་རའི་སྒང་ལ་དངོས་སུ་ཕྱིན་པ་ད་ག་རང་གི་བཞེས་པ་མ་གཏོགས་ཅིག་གི་གཞན་པ་རྒན་གྱིས་ཁྱོན་ནས་བཞེས་གནང་གི་ཡོད་མ་རེད། འབུལ་བ་ཁྱོན་ནས་བཞེས་གནང་གི་མ་རེད། མཎྜལ་དེ་འདྲ་ཕུལ་བ་ཡིན་པ་ཡིན་ན་རྒན་གྱིས་བཞེས་ཀྱི་ཁོ་རང་མ་རེད་རྒན་གྱིས། ཨ་ནི་འདུག་ཤིང་ག་རེ་ཟེར་རེད། ག་ཟེར་སྔོན་མ་ང་རང་མ་གི་ལ་ད་རྒན་ལགས་སྐུ་སྙུང་བྱས། ད་ལོ་གཅིག་ཙམ་བྱས་ལ་ཁ་སང་དུ་བ་ལ་གཞི་ནས་ག་རེ་ཟེར་རེད། ད་ལོའི་2024ལོ་གི་ད་ལོ་གསར་རྗེས་སུ་དུ་བ་ལ་ད་ག་རེ་ཟེར་རེད། རྒན་ལགས་ག་རེ་ཟེར་རེད། སྐུ་ཏོག་ཙམ་དྭངས་གསལ་འདྲ་བོ་ཏོག་ཙམ་བཞེས་པ་གུས་ཞབས་ཨ་ནི་མཇལ་ཁ་ནས་ཏོག་ཙམ་གནང་གི་འདུག་དེ་གོ་བྱས་ཨ་ནི་ང་ཤར་རྒྱག་དེ་ནི་མ་ཕ་གི་ནི་མ་ཕྱིན་པ་ཡིན། ད་སོ་སོ་གི་རྟགས་རྟེན་འབྲེལ་དེ་འདྲ་ཟེར་གྱི་མཎྜལ་དེ་འདྲ་འདུག་ཕུལ་བ་ཡིན། ཨ་ནི་སྐུ་གསུང་ཐུགས་རྟེན་འདི་ད་ང་ལ་དེ་བཞག་ས་ཡོད་མ་རེད། ད་ངས་གཞན་པ་ལ་སྤྲད་ཀྱི་རེད། ད་འགྲིག་གི་རེད་བ་གསུང་གི་འདུག་ཡིན་ད་ཡིན་ཟེར་གི་རྒན་གྱིས་ངས་རྒན་ཁྱེད་རང་ལ་ཕུལ། རྒན་གྱིས་ག་རེ་གནང་ན་ཡང་ང་ལ་ཁྱད་པར་ཅི་མེད་ཟེར་འདུག་པ་ཞུས་པ་ཡིན་པ། རྒན་ལགས་དེ་འདྲ་ཟེར་བ་སྐུ་གསུང་ཐུགས་རྟེན་ག་རེ་བྱུང་པ་ཡིན་ན་རྒན་ལགས་ཁོ་རང་ལ་སྔོན་མ་ནས་ཐུགས་དམ་གྱི་རྟེན་བྱོས་རོགས་འདི་མ་གཏོགས་ཟེར་དེ་ལས་ལྷག་ཙམ་ཅིག་གི་སྐུ་རྟེན་ལ་སོགས་པ་འདི་ག་འདི་ག་རེ་ཟེར་རེད། ཐོས་པ་གསོག་འཇོག་གནང་ཡང་བྱོས་རོགས་པ། དགེ་སློང་ལ་གསོག་འཇོག་དེ་མི་རུང་རོགས། གསོག་འཇོག་དེ་ཁྱོན་གནང་གི་མ་རེད་རྒན་གྱིས། དེ་དུས་ཙམ་པ་ནི་ད་ག་རེ་ཟེར་རེད། བཀའ་གདམས་པའི་འདུལ་བ་འཛིན་པ། དགེ་སློང་ད་ག་རེ་ཟེར་རེད། ད་དེང་སང་དེ་འདྲ་ཞེ་དྲག་གི་རྙེད་དཀའ་ལས་ཁག་པོ་ཡིན་གྱི་རེད་བསམ་དྲན་གྱི་འདུག་དེ་འདྲ་ཞིག་ང་རང་གིས་ད་སྒང་ལ་ཞུ་ཡས་དེ་སྣོན་པ་དུ་མ་སོང་ན་དེ་འདྲ་ཞིག་ཞུ་ཡས་ཅིག་ཡིན། ད་འདི་སྒང་ལ་ས་བཅད་ དེ་གི་ང་རང་གི་ཐེངས་དང་པོ་དེ་ལ་ཡལ་ག་བཀྲམ་དུས་ཙམ་པ་ལ་ས་བཅད་ག་ས། ག་ས་རེད། མདོ་སྔགས་ཀྱི་ཆོས་ལ་ག་ས་རེད། མངོན་མཐོའི་གོ་འཕང་བརྙེས་ནས་ཨ་ནི་ག་རེ་ཟེར་དགོས་རེད། མདོ་སྔགས་ཀྱི་ཆོས་ལ་བསླབ་སྦྱང་ཇི་ལྟར་མཛད་པ་བྱས། འདི་གི་ས་བཅད་དེ་འདུག་འགྲོ་སོང་། ཨ་ནི་ས་བཅད་ད་དེ་རིང་འདི་མང་པོ་རེ་ཆགས་སོང་། དེ་བྱས་ན་ས་བཅད་གཞན་པ་གསུམ་དེ་སང་ཉིན་ཡིན་ན་གནངས་ཉིན་ཡིན་ན་ཅིག་ལ་མཉམ་དུ་ལ་ཞུ་ཆོག་པ་ཞིག་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། འོ་ལགས་སོ། ཨ་ནི་ད་ཁ་སང་གི་ས་བཅད་གཉིས་པ་དེ་ལ་ནང་གསེས་དོན་ཚན་གསུམ་ཡོད་པའི་ནང་གི་ད་དོན་ཚན་གསུམ་པ་སྒྲུབ་པ་ཉམས་བཞེས་དེ་ད་དེའི་སྐོར་ལ་ཞུ་ཡས་དེ་ཡིན། ཨ་ནི་ད་གསན་བཞེས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལོག་གི་ད་རང་སོ་སོ་བཞུགས་གནས་དང་མཐུན་པའི་ཨ་ནི་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་ཁ་སང་གི་འཕྲོས་དེ་མུ་མཐུད་ནས་འདུག་ཞུ་རྒྱུ་ཡིན། ད་ཁ་སང་ད་དགོན་པ་ལ་བཞུགས་དུས་ཙམ་པ་ནས་དཔེ་ཁྲིད་གནང་ཡས་དང་ཉིན་གུང་དཔེ་ཁྲིད་གནང་མཚན་ལ་ཉམས་བཞེས་གནང་ཡས་དེ་ད་བཤད་སྒྲུབ་པདྨ་ཟེར་གྱི་ཡིན་ན་འདྲ་ཟུང་འབྲེལ་ཟེར་ན་དེ་འདྲ་གནང་གི་ཡོད་པ་དེ་ཁ་སང་ཞུས་ཚར་བ་ཡིན། ད་དེ་རིང་ད་ག་རེ་ཟེར་དགོས་རེད། 1990ལོ་ནས་ད་ག་རེ་ཟེར་དགོས་རེད། ད་སྒྲུབ་པ་ཉམས་བཞེས་ལ་གཙོ་བོ་རྩལ་དུ་བཏོན་ཡས་ཀྱི་ད་དགོངས་པ་ཞིག་འདུག་ཡོད་པ་ཡིན་དུས་ཙང་ནས་ད་ཁོ་ག་རེ་ཟེར་དགོས་རེད། དགོན་པ་རང་ལ་བཞུགས་བྱས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་བསྙེན་ཆེན་ལོ་གསུམ་ཙམ་འགོར་བསྡད་ཀྱི་ཡོད་རེད། རྒྱུན་ལྡན་ནས་འདི་རེད། འདིའི་སྒང་ལ་རྒན་ལགས་ཀྱིས་ལྷག་པའི་ལྷ་གཞན་པ་དེ་འདྲས་ཀྱི་ད་བསྙེན་པ་དང་། ཨ་ནི་གཟུངས་སྔགས་བཟླས་བརྗོད། ད་ག་ནང་བཞིན་གྱི་ཁ་སྐོང་གི་བཅུ་གཅིག་སྦྱིན་སྲེག་ལ་སོགས་པ་འདི་གས་དེ་ཚང་མ་ད་ག་རྒྱུན་ལྡན་བླ་མ་དམ་པའི་ཕྱག་བཞེས་ག་རེ་ཡོད་པ་ནང་བཞིན་དེ་འདྲའི་གནང་བྱས། ད་བསྙེན་པ་ཚད་དུ་འཁྱོལ་བ་དེ་འདྲའི་ད་ལོ་བཞིའི་ཙམ་རིང་སྒང་ལ་འདུག་ན། ད་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་ད་བརྒྱུད་ལྡན་གྱི་བླ་མ་རྣམས་ལ་དགོངས་ཁྲོལ་ཞུས་བྱས། ད་ཉི་མའི་གུང་ལ་དཔེ་ཁྲིད་ད་སྔོན་མ་ནང་བཞིན་མང་པོ་མ་བསྐྱོན་ནས་ག་རེ་ཟེར་དགོས་རེད། རྐང་མ་ཆད་པ་འདུག་ཟེར། ཉི་མའི་གུང་ལ་ཡང་བསྙེན་ཆེན་གྱི་དུས་སུ་ཡང་ཉི་མའི་གུང་ལ་དཔེ་ཁྲིད་གནང་ཡས་དེ་གི་དེ་རྦད་དེ་མཚམས་མ་ཆད་པ་འདུག་ཟེར་གནང་། འོ་དེ་འདྲ་ཟེར་ཆགས་བསྡད་ཤག་ད་དེ་ནས་ད་1995ལོ་དེ་བ་ལ་ནི་སེར་སྨད་གྲྭ་ཚང་གི་མཁན་པོའི་འོས་གཞི་ལ་འདུག་སླེབས། ད་༸གོང་ས་༸སྐྱབས་མགོན་ཆེན་པོ་ད་ཆེན་པོའི་ངོས་ནས་ཀྱང་ཕྱག་རྟགས་ཕེབས་རྒྱུ་ཧ་ལམ་ངེས་པ་འདྲ་པོ་ཅིག་འདུག་ཆགས་དུས་ཙམ་པ་རྒན་རིན་པོ་ཆེ་ནས་ད་ག་རེ་ཟེར་དགོས་རེད། གྲྭ་ཚང་གི་མཁན་རིན་པོ་ཆེ་རེད། གྲྭ་ཚང་ལྷན་རྒྱས་ཚང་མ་ལ་རྒན་རང་གི་དགོངས་བཞེད་གང་ཡིན་པ་དེ་སྦྱང་བཤད་ལྷུག་པོ་ཞུས་ནས་ཡང་དེ་ག་རེ་ཟེར་དགོས་རེད། མཁན་ཁྲི་ལ་ཕེབས་མ་དགོས་པ་དེ་འདྲས་ཀྱི་ཞལ་བཞེས་དེ་འདྲས་མ་བྱུང་བ། གྲྭ་ཚང་ལྷན་རྒྱས་དང་མཁན་པོའི་ངོས་ནས་མ་བྱུང་བ་ཡིན་པ་ཡིན་དུས་ཙང་ནས། ཨ་ནི་རྒན་ལགས་ད་ག་རེ་ཟེར་དགོས་རེད། ཐབས་ཤེས་འདྲ་པོ་ཟེར་བྱས་གནས་སྐབས་གྲྭ་ཚང་ནས་ཕར་ཟུར་ཞུགས་གནང་རྒྱུའི་དགོངས་བཞེས་གསལ་པོ་གསུངས་གནང་ཡིན་རེད། ཨ་ནི་ད་རྒན་ལགས་གལ་སྲིད་དགོན་པ་ལ་མ་བཞུགས་པ་འདྲ་པོ་ཅིག་ཡིན་པ་ཡིན་ན། ད་སློབ་གཉེར་བ་འདི་ག་ལ་དཔེ་ཁྲིད་དང་འདི་ག་ཚོ་གྱོང་མང་པོ་ཅིག་རག་འགྲོ་གི་ཡོད་པ་ཡིན་དུས་ཙམ་པ་ནི། ཨ་ནི་ད་ཁོང་རྣམ་པས་ཀྱང་དགོངས་པ་རྒྱ་ཆེ་ས་ནས་བཞེས་བྱས། ཨ་ནི་ག་ཚོད་མཁན་ཁྲི་ལ་ཕེབས་མ་དགོས། འོ་དེ་འདྲ་ཞིག་བྱུང་བ་ཡིན་པ་རེད། ཨ་ནི་ད་གྲྭ་ཚང་ནང་དུ་བཞུགས། སྔར་རྒྱུན་གྱི་བཤད་སྒྲུབ་ག་རེ་ཟེར་དགོས་རེད། བཤད་པ་དང་སྒྲུབ་པ་ཟུང་དུ་འབྲེལ་བའི་སྤེལ་མ་གནང་ཡས་དེ་མུ་མཐུད་ནས་གནང་བཞུགས་པ། འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་འདི་གི་མཛད་པ་འདི་གི་ད་རྒན་རིན་པོ་ཆེ་མཐོ་གོ་ས་ལ་དང་དེ་ནི་འདི་འདྲའི་གི་ག་རེ་ཟེར་དགོས་རེད། མཚན་ཆེན་པོ་ཡོང་ཡས་དང་འདི་འདྲའི་ལ་ཁྱོན་ནས་དགོངས་པ་མ་བཞེས་མཁན། ཨ་ནི་ བཀའ་གདམས་པའི་གི་ད་དགེ་བའི་བཤེས་གཉེན་གྱི་སྤྱོད་པ་ཉམས་བཞེས་འདུག་སེ་བསྐྱངས་གནང་པ་འོ་དེ་དེ་འདྲས་ཅིག་གསལ་པོ་ཆགས་བསྡད་ཀྱི་ཡོད་རེད། ད་ཕྱི་ལོ་2001ལོ་ནས་ཨ་ནི་ད་མ་གི་ལ་ག་སོ་རེད། དགོན་པ་རང་ལ་ད་བཤད་སྒྲུབ་སྤེལ་མ་འདྲ་བོ་བྱུང་བ་གནང་ཡིན་པ་ཡིན་ན་རྒན་ལགས་རང་གི་ཐུགས་བཞེད་འདོད་པ་ཁེངས་པ་ཅིག་ཡོང་གི་མེད་བསྡད་པ་ཅིག་སྒྲུབ་པ་ཉམས་བཞེས་འདི་ལ། དེ་ནི་ལོ་བཞི་ཙམ་རིང་གང་ཅིག་ད་རྒན་གྱིས་མ་ན་ལི་འདི་བ་ཡར་ཕེབས་བྱས། ཨ་ནི་རི་ཁྲོད་རང་ལ་བཞུགས་བྱས། ཨ་ནི་དེ་འདྲའི་ཕེབས་དགོས་ཡ་དེ་ད་རྒྱུ་རྐྱེན་ད་གཙོ་ཆེ་འདྲ་བོ་གཉིས་ཙམ་ཆགས་འགྲོ་གི་ཡོད་ས་རེད། སྔོན་མ་རྒན་ལགས་སྦག་ས་ལ་བཞུགས་དུས་ཙམ་པ་ནི་བྱང་རྩེ་གི་རྒན་ད་ཕྱིས་སུ་མཚན་དངོས་གནས་དེ་ངས་མི་ཤེས། རྒན་སྦྱོར་ལམ་པ་ཞུ་མཁན་ཅིག་ཡོད་རེད། ཁོང་གིས་ད་ཁོ་རང་ཁོང་ཡང་དེ་ཙམ་འབྲུག་གི་ས་མཚམས་དེ་བ་ལ་ག་སོ་རེད། ཞི་གནས་དང་ལྷག་མཐོང་ཞི་གནས་ཀྱི་ཉམས་དེ་འདྲའི་དམིགས་པ་ཞེ་པོ་ཞིག་བསྐྱངས་གནང་ཞུ་མཁན་ཅིག་ཡོད་ས་རེད། དེ་ཙམ་པ་རྒན་ལགས་ད་ཐེངས་མ་གཅིག་ཁོང་གི་དྲུང་ལ་ཡར་ཕེབས་བྱས། ཨ་ནི་རྗེས་མ་ནི་བསླབ་པ་སློབ་གཉེར་ཚར་བའི་རྗེས་ལ་ནི་ག་འདྲ་ག་འདྲ་ཅིག་ལམ་སྟོན་འདི་འདྲ་ཞུས་གནང་ཡོད་ཡིན་པ་རེད། ཨ་ནི་ད་ལྟ་རྒན་བྱང་སེམས་རྒན་སྦྱོར་ལམ་པ་ཞུ་མཁན་ཁོང་གིས་ཨ་ནི་ཁྱེད་རང་ཞི་གནས་ལ་སེམས་སྦྱོང་ཅིག་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཞི་གནས་ཀྱི་དམིགས་པ་བརྟན་པོ་རེ་ཅིག་བྱུང་བ་ཡིན་པ་ཡིན་ན་དགེ་སྦྱོར་གང་བྱས་པ་ཡིན་ན་སྟོབས་ཆེན་པོ་དང་ས་ཆོད་ཆེན་པོ་ཡོང་གི་རེད། ཨོ་དེ་འདྲའི་བཀའ་གནང་པ་དེ་ད་རྒན་གྱི་ཆོས་འབྲེལ་དང་དམིགས་བསལ་ཡོད་པ་དེ་འདྲའི་ད་གསལ་པོ་ག་ཡེ་ཞུ་ཐུབ་ཀྱི་མེད། ད་ག་སོ་དེ་འདྲའི་གི་བཀའ་སློབ་ཞུས་པ་དེ་གསལ་པོ་རེད་ཤག་ཨ་ནི་ཁོང་གིས་ཅིག་ག་སོ་རེད། བཀའ་སློབ་གནང་པ་དེ་ཐུགས་བཞེད་སྒྲུབ་ཐུབ་ཡས་གཅིག་བྱས། ནི་ད་ག་ནང་བཞིན་གྱི་ད་འདི་ལོ་ཁ་ཤས་ཀྱི་སྔོན་ནས་རྒན་ཁོ་རང་ཆུང་དུས་སྐབས་ཀྱི་སེར་སྨད་གཙང་པ་ཁམས་ཚན་གྱི་བོད་ལ་བཞུགས་དུས་ཙམ་པ་དཔེ་ཁྲིད་རྒན་ལགས་གཤེགས། ད་ག་ནང་བཞིན་གྱི་རྒན་ཡེ་ཤེས་དབང་ཕྱུག་ལགས་དགོངས་པ་མྱ་ངན་ལས་འདས། དུས་ཙམ་པ་ཐུགས་སྐྱོ་བོ་རེ་བྱུང་། ད་ག་སོ་རེད། དངོས་གནས་རང་ཅིག་རི་ཁྲོད་རང་ལ་ཅིག་འགྲོ་ནས་ཚེ་ཕྱི་མ་ལ་ག་སོ་རེད། ཕན་པའི་སྒྲུབ་པ་ཉམས་བཞེས་ག་སོ་རེད། གཙང་མ་བྱས་ན་མ་གཏོགས་ཡོང་ས་མ་རེད་ཟེར། སྔོན་མ་ནས་ག་སོ་ཐུགས་དགོངས་ཡང་ཡང་འཁྲུངས་བསྡད་ཀྱི་ཡོད་ཟེར། རྒྱུ་མཚན་དེ་གཉིས་ཀྱི་སྒོ་ད་ག་སོ་རེད་ད། གཉིས་ཀྱི་སྒོ་ནས་ད་ལོ་བཞི་ཙམ་རིང་གང་ཅིག་མ་ན་ལི་དེ་བ་ལ་མཚམས་རང་བཞུགས་གནང་རེད། ཨ་ནི་ད་རྒན་གྱི་ལོ་རྒྱུས་ནང་ལོགས་ལ་ད་ཕ་གི་ཕྱག་བྲིས་གནང་བཞག་པ་དེ་ནི་ན་བསགས་སྦྱང་བྱེད་ག་ལ་མ་ན་ལི་ལ་ཕེབས་ཡིན་གསུངས་གནང་བ་རེད། ད་བསགས་སྦྱང་ཡང་གནང་ཡོད། ཏན་ཏན་གནང་ཡོད་ཀྱི་རེད། གཙོ་བོ་དེ་ཞི་གནས་རང་གི་དམིགས་པ་བསྐྱངས་གནང་ཡས་ཆེད། འདིའི་ཆེད་དུ་ལ་རྒན་ལ་ད་ག་ཟེར། ས་ཆ་དབེན་པ་དེ་འདྲ་ཅིག་ལ་ཡར་ཕེབས་བྱས་འདི་མ་ན་ལི་གི་ཀ་ལ་ཟེར་ས་དེ་དེ་འདྲའི་རྒྱ་གར་གྱི་དེ་འདྲའི་ཀུ་ཤུ་ཕམ་འདྲ་བོ་དེ་འདྲ་ཅིག་གི་ཁང་པ་འདྲ་བོ་ཅིག་ར་ག་སོ་རེད་བཞུགས་ས་ཅིག་རག་གནང་ཡིན་ས་རེད། དེ་འདྲ་ཅིག་གོ་ཡ་འདུག་དེ་ལ་ད་ལོ་ཁ་ཤས་ལོ་གཉིས་ལྷག་ཙམ་ཕལ་ཆེར་འདི་བར་བཞུགས་གནང་ཡོད་ས་རེད། འདི་གཞུག་གུ་དེ་བ་ལ་ཡང་རྒན་ལགས་ད་ལྟ་དྭགས་པོ་བཤད་སྒྲུབ་གླིང་གི་འདི་གྲྭ་ཚང་གི་ཉེ་འགྲམ་དེ་བ་ལ་བཞུགས་གནང་ཡོད་ཡིན་ས་རེད། ཁྱོན་བསྡོམས་ལོ་བཞི་བཞུགས་གནང་རེད། ཡ་ནི་ཡ་ད་ལོ་གཅིག་ལོ་ཧྲིལ་པོ་ཁོ་ན་ཡ་གི་བཞུགས་གནང་། འདིའི་རྗེས་ལ་ད་ག་རེ་ཟེར་གོང་ས་སྐྱབས་མགོན་ཆེན་པོ་དང་ནི་དགེ་ཕྲུག་རྣམས་ཀྱིས་ད་ག་རེ་ཟེར་དགུན་ཐོག་ཟླ་བ་བཞི་ལྔ་རེ་མར་ཡིན་གཅིག་མིན་གཅིག་ཕེབས་ནས། ད་དཔེ་ཁྲིད་དེ་གའི་གནང་རོགས་གནང་། ཨ་ནི་ག་ཚོད་རེ་སྐུལ་ཞུས་པ་དང་གོང་ས་སྐྱབས་མགོན་ཆེན་པོས་ཡང་བཀའ་སློབ་དེ་འདྲ་ཕེབས་པ་ཡིན་དུས་ཙམ་པ་ནས་ད་ལོ་གསུམ་དེ་རིང་སྒང་ལ་དགུན་ཐོག་ཟླ་བ་བཞི་ལྔ་ཅིག་མར་སེར་སྨད་གྲྭ་ཚང་ལ་ཕེབས་བྱས་དཔེ་ཁྲིད་དེ་ཚོ་གནང་ཡང་བྱས། དེ་མིན་གྱི་ལྷག་མ་དེ་གའི་ཚང་མ་ད་ག་ཚོད་དབེན་པའི་གནས་སུ་སྒྲུབ་པ་ཉམས་བཞེས་རང་བསྐྱངས་གནང་བཞུགས་པ་རེད། དེ་ནི་རྒན་རིན་པོ་ཆེ་གིས་དཔེ་ཁྲིད་ད་གནང་ཡས་དེ་1965ཙམ་སྦག་ས་ལ་བཞུགས་དུས་ཙམ་པ་ནས་ད་དབུ་འཛུགས་གནང་ཡིན་ས་རེད། ད་ང་ཚོ་འཛིན་གྲྭ་གསར་པ་འདི་འདྲའི་གྲྭ་པ་གསར་པ་འདི་ཡོང་གི་རེད་པ། དེ་གས་ལ་དཔེ་ཁྲིད་གནང་ཡས་དེ་སྦག་ས་ལ་བཞུགས་དུས་ཙམ་པ་ནས། ད་1965ནས་བྱས་བྱས་ད་རྒན་ལགས་སྙུང་གཞི་ཛ་དྲག་པོ་མ་བྱུང་བར་དུ་ལ་མུ་མཐུད་ནས་འདུག་སེ་གནང་བཞག་པ་དེ་ལ། དཔེ་ཁྲིད་ཀྱི་ད་དེང་སང་ཕྱི་ནང་ཞབས་ཞུ་གནང་པ་ཟེར་དགོས་རེད་པ། དཔེ་ཁྲིད་སྐྱོན་གནང་ཡས། ད་མི་ལོ་56ཙམ་རིང་སྒང་ལ་འདུག་སེ་དཔེ་ཁྲིད་མུ་མཐུད་ནས་སྐྱོན་བཞུགས་ཡིན་པ་རེད་རྒན། ད་ ད་ང་ཚོ་སྤྱིར་བཏང་དེང་སང་གི་སློབ་གྲྭའི་གི་ཤེས་ཡོན་གྱི་དགེ་རྒན་ཅིག་ཡིན་པ་སོང་ན་ཁོང་ལ་ཕོགས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ག་རེ་ཟ། གསོག་འཇོག་གི་དངུལ་ཟེར་ཡས་ལ་སོགས་པ་དང་དེ་འདྲའི་ཨ་ནི་ཟུར་ཕོགས་ཟེར་ཡས་ལ་སོགས་པ་དང་ཅིག་ཡོད་རེད་པ། གུང་སེང་གི་ཐོབ་སྐལ་ཡིན་ཟེར་ཡས་ལ་སོགས་པ་དང་ཅིག་ཐོབ་ཐང་མང་པོ་ཅིག་ཡོད་རེད་པ། ད་གདན་ས་གྲྭ་ཚང་ལ་དེ་འདྲའི་ལུགས་སྲོལ་ཁྱོན་ནས་ཡོད་མ་རེད། དགེ་རྒན་དེ་ཡང་སོ་སོ་སོ་གི་དགེ་ཕྲུག་སོ་སོ་སོ་གི་ད་དཔེ་ཁྲིད་རྒན་སུ་ལ་ག་སོ་དད་པ་མེད་པ་དུ་འདུག་ཟེར། རྒྱ་གར་གྱི་དེང་སང་གུ་རུ་ཀུ་ལ་ནས་ཅིག་ལབ་ཀྱི་འདུག་སྔོན་མ་ནས་ལུགས་སྲོལ་དེ་འདྲའི་བཟོ་འདྲ་ཅིག་རེད། སོ་སོའི་ཕར་གདམ་ཡས་རེད་མ་གཏོགས་གྲྭ་ཚང་དང་ཁམས་ཚན་གྱི་ངོས་ནས་བཀོད་སྒྲིག་བྱས་བཞག་པ་དགེ་རྒན། ད་དེ་ཤ་ཕྲན་བུ་ཕྲན་བུ་ཞིག་ཡོད་ཡིན་ཟེར། སྔོན་མ་དེ་འདྲའི་གི་བོད་རང་གི་ཕྱག་བཞེས་རང་ནང་བཞིན་དེ་འདྲ་ཁྱོན་ནས་མི་འདུག་ཨ། མེད་པ་ཡིན་དུས་ཙམ་པ་ནི་གྲྭ་ཚང་གི་དམིགས་བསལ་གྱི་ད་ག་ས་དཔེ་ཁྲིད་རྒན་རྣམ་པ་ཚོ་ལ་མཐོང་ཆེན་འདྲ་པོ་ཞེ་དྲག་གི་གལ་སྲིད་ཡོད་མ་རེད། ད་གྲྭ་ཚང་གི་མཁན་པོ་དང་དེ་འདྲ་ཡིན་ན་ག་སུ་རེད། མཁན་པོ་མཁན་ཟུར་དང་དེ་འདྲ་ལ་ཆབ་སྲིད་ཟེར་ཡ་དམིགས་བསལ་འདྲ་པོ་རྒྱག་ཡ་འདྲ་པོ་དང་སྐུ་ཡོན་འདབ་ཁ་ཕུལ་ཡོད་ཡ་ལ་སོགས་པ་དེ་འདྲ་ཅིག་ཡོད་རེད་ད། དེ་མིན་གྱི་གཞན་པ་མཁན་པོ་ལ་ཕོགས་ད་དམིགས་བསལ་ཟེར་གལ་སྲིད་ཡོད་མ་རེད། ད་དཔེ་ཁྲིད་རྒན་རྣམ་པ་ཚོ་ལ་འདི་འདྲས་ཡོད་མ་རེད་ན། འདི་འདྲས་ཀྱི་ཁམས་ཚན་ནས་ཡང་ཚོགས་ལ་མ་ཕེབས་ན་ད་ཚོམས་ཆ་ཅིག་ཕུལ་གྱི་ཡོད་ཀྱི་རེད། དེ་མིན་གྱི་རྒན་གྱི་ཁམས་ཚན་གྱི་སྟེང་ནས་ད་ག་རེ་ཟེར་དགོས་རེད། ཁང་པ་དམིགས་བསལ་བཞེས་བཞག་པ་དེ་འདྲ་ག་ག་ཡོད་མ་རེད། རྒན་ལ་ད་ག་འདྲ་མ་འདྲ་འདི་ནི་ཞབས་ཞུ་འདི་ལ་ག་རེ་ཟེར་དགོས་རེད། ལན་ལ་རེ་བ་མེད་པ། ག་རེ་ཟེར་དགོས་རེད། ད་བྱང་ཆུབ་སེམས་དཔའི་ཆོས་ཀྱི་སྦྱིན་པ་ཆེན་པོ་ཞིག་ལ་ངོས་འཛིན་ཞུས་ན་འོས་ཤིང་འཚམས་པ་འདྲ་བོ་ཞིག་ང་རང་འདུག་མཐོང་བསྡད་ཀྱི་ཡོད། ཨ་ནི་ད་རྒན་གྱི་སྐུ་ཚེ་ད་དགུང་ལོ་བོད་ལོ་བརྩིས་ན་དགུང་ལོ་88་དང་། ཨ་ནི་ད་དེང་སང་ཕྱི་རྒྱལ་གྱི་ལོ་རྩིས་སྟངས་བྱས་པ་ཡིན་པ་ཡིན་ན་ལོ་གཅིག་རྩིས་རོགས་བཞག་པ་ཡིན་པ་ཡིན་ན་ད་87་འདུག་ཐེ་གནང་གི་ཡོད་རེད། ད་དགོངས་པ་མྱ་ངན་ལས་འདས་འདས་བར་དུ་ལོ་ད་མི་ལོ་འདི་ག་ཚོད་བཞུགས་གནང་ཡོད་རེད། དེའི་ནང་ནས་ད་ལོ་ག་ཚོད་རེད། 88་དབང་དུ་བྱས་ན་ལོ་31་ཕར་འཐེན་པའི་གི་ད་མི་ལོ་56་དང་ད་57་གང་གང་རུང་ཅིག་བརྩི་དགོས་རེད། ད་ཅི་བོད་ལོ་དང་ཕྱི་ལོ་བརྩི་སྟངས་བྱས་ན། དེའི་ནང་ལ་ད་ག་ཚོད་རེད། ད་གདན་ས་ལབ་ཡས་དེ་གཙོ་བོ་དེ་བཤད་སྒྲུབ་ཀྱི་འཆད་ཉན་དེ་གལ་ཆེ་ཤོས་ཤིག་ཆགས་འགྲོ་གི་ཡོད་རེད་བ། ད་ག་རང་གི་དགོངས་པ་བཞེས་ནས་གནང་བ་མ་གཏོགས་ས་གཅིག་གི་ཨ་ནི་ད་རྒན་གྱི་སྐུ་ཡོན་གྱི་ཆ་ནས་ཡིན་པ་ཡིན་ན་དགེ་ཕྲུག་མང་པོ་ཉར་སྐད་གྲགས་ཆེན་པོ་གནང་ཡས་ཀྱི་འོས་ཆོས་ཚང་མ་ཚང་བསྡད་ཡོད་རེད། དེ་འདྲའི་ཁྱོན་ནང་མ་ནི་རྒན་གྱིས་ཤག་ཚང་ཡང་བརྒྱབ་ཡོད་མ་རེད་ལ། ཨ་ནི་ཡང་རྒན་ཕྱི་ལོགས་དེ་བ་ཕེབས་བྱས་ཆོས་ཚོགས་བཙུགས་ཡས་ག་ཡང་གནང་ཡོད་མ་རེད། ད་ག་ནང་བཞིན་གྱི་སྒེར་གྱི་གཉེན་ཉེ་དུ་དེ་འདྲའི་ག་ཡང་བསྐྱངས་གནང་ཡོད་མ་རེད། ད་ད་ག་ནང་བཞིན་གྱི་རང་གི་ཕྱོགས་དང་རིགས་སུ་གཏོགས་པ་དེ་འདྲའི་བསགས་བྱས་དཔུང་གསོ་སྐྱོང་གནང་ཡ་ཅིག་དེང་སང་ཏོག་ཙམ་ཕྲན་བུ་ཡོད་པའི་བཟོ་རྣམ་པ་འདྲ་པོ་ཞིག་འདུག་ཨ། དེ་འདྲའི་ག་ག་ཡོད་མ་རེད། ད། ད་མཛད་པ་དེ་གཅིག་པུའི་གི་ཆ་ནས་ཡིན་པ་ཡིན་ན་ང་ཚོས་གི་ད་རྒན་ལ་ཆོས་པ་རྣམ་དག་མང་ཐོས་འདུལ་བ་འཛིན་པ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་བཞེས་སྐྱོང་མཁན་ཅིག་ཡིན་པ་དེ་ང་རང་ཚོས་ཚོད་དཔག་ཐུབ་ཡས་ཅིག་འདུག་ཆགས་བསྡད་ཡོད་རེད། ཨ་ནི་ད་ཡང་འགའ་ཤས་ཀྱིས་དགོངས་ཀྱི་ཡོད་ཀྱི་རེད། དེང་སང་དོགས་པ་རྣམ་དག་ཚ་བོ་རེད་བ། རྒན་ལ་དེ་འདྲ་ཡོད་ན་གདན་འདྲེན་ཞུ་མཁན་ཞིག་དང་དེ་འདྲ་ཅང་བྱུང་ཡོད་ཀྱི་མ་རེད། ཆོས་ཚོགས་བཙུགས་རོགས་ཚོ་ཞིག་འདི་འདྲ་གནང་རོགས་གནང་ཞུ་མཁན་ཞིག་ཅང་བྱུང་ཨ་ཡོད་ན་དེ་མེད། གདན་འདྲེན་ཞུ་མཁན་མ་བྱུང་ན་རྒན་ག་གནང་ཡ་ག་ཡོད་རེད། ཨོ་དེ་འདྲའི་ཡང་ཡོང་སྲིད་ཀྱི་རེད་པ། ད་རྒན་ལགས་དེ་འདྲས་མ་བྱུང་བ་མ་རེད། སྔོན་མ་སེ་ར་སྨད་ལ་ད་གྲྭ་པ་བྱས། ཨ་ནི་དགེ་བཤེས་མེ་ཁལ་ཡིན་ནས་ཅིག་ཞུ་མཁན་ཞིག་འདུག་ ད་ཁོང་གིས་ཨ་རི་ནིའུ་ཡོག་གི་ད་འདི་རེད་པ། ཁྱིམ་མཚེས་མངའ་སྡེ་ཀོ་ནེ་ཊི་ཀཊ་ཟེར་མཁན་ཞིག་ཡོད་རེད། དེའི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། ཨེ་ཀར་80་ཙམ་གྱི་ས་ཆ་ཞིག་ཕུལ་བྱས། དེ་ལ་ཨ་ནི་ཁོ་རང་སྔོན་མ་འདི་ཆོས་ཚོགས་འདྲ་ཏིས་འདི་བྱས་ཡིན་ཟེར། ད་འདི་རྒན་ལགས་ཀྱིས་འདུག་སེ་བཞེས་བྱས། ཨ་ནི་རྒན་ལགས་ཀྱིས་འདུག་སེ་ཆོས་ཚོགས་འདི་བསྐྱངས་གནང་རོགས་གནང་ཟེར། ཁོས་ཨུ་ཚུགས་མང་པོ་ཞུས་ཡོད་ས་རེད། རྒན་གྱིས་ཁྱོན་ནས་ཞལ་བཞེས་གནང་ཡོད་མ་རེད། ད་ང་ཚོའི་གཙང་པ་ཁམས་ཚན་སྐུ་ཞབས་ཁ་ཤས་རྒན་ལགས་ལ་འདི་འདྲ་མེད་ཟེར་ན། ཁམས་ཚན་ལ་དགོངས་པ་བཞེས་ནས་བཞེས་ན་འགྲིག་གི་རེད་བ་ཟེར་མཁན་སོགས་འདི་སྐད་ཆ་འདི་འདྲ་ཡོང་གི་ཡོད་རེད། རེད་པ། ཡིན་ན་རྒན་གྱིས་ག་རེ་ཟེར་དགོས་རེད་ད། གཅིག་བྱས་ན་ཆོས་ཚོགས་འདི་བཞེས་ནས་ག་རེ་ཟེར་དགོས་རེད། བསྟན་པ་དང་འབྲེལ་བ་ལ་ཕན་ཐོགས་ཞེ་དྲག་མེད་པ་ཅིག་དགོངས་ཡོད་སྲིད་ཀྱི་རེད་ལ། གང་ལྟར་ཀྱང་རྒན་གྱིས་ཁྱོན་ནས་ཞལ་བཞེས་གནང་ཡོད་མ་རེད། དེ་གི་དེ། དེ་གོ་སྐབས་བྱུང་ན་ཡང་ད་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དེ་འདྲས་ཀྱི་ཟང་ངེ་ཟིང་ངེ་དང་འདུ་འཛི་གི་གཡེང་བ་དེ་ཁྱོན་ནས་མ་དགོས་རང་འདུག་གནང་ཞུ་ཡིན་པ་རེད། འོ་ད་འདི་གི་སྐད་ཆ་འདི་ཡན་གྱི་ས་བཅད་ད་གཉིས་པའི་གི་ལྷག་འཕྲོས་སྒྲུབ་པ་ཉམས་བཞེས་གནང་ཡས་ཀྱི་སྐོར་དེ་འདུག་ཞུས་ཟིན་པ་བྱས། དེ་ནས་ས་བཅད་གཉིས་པ་ད་རྒན་རིན་པོ་ཆེ་གི་ག་རེ་ཞུ་དགོས་རེད། ས་བཅད་གསུམ་པ་དེ་འདི་ཡིན་པ་ཡོད་བསམ་དྲན་སོང་། ད་སྒྲུབ་པ་ཉམས་བཞེས་མཛད་ནས་བརྒྱུད་འཛིན་གྱི་སློབ་བུ་དག་ལ་ལམ་རིམ་པ་ཇི་ལྟར་མཐར་ཕྱིན་པའི་ཚུལ་ཟེར་མཁན་ས་བཅད་ད་གསུམ་པ་འདི་རེད། ད་བརྒྱུད་འཛིན་གྱི་བུ་སློབ་དེ་འདྲ་ག་རེ་ག་རེ་བསྐྱངས་ཡོད་རེད། རེད་པ། འོ་འདི་སྐོར་དེ་རེད། ད་ལོ་56། 56་ནས་57་དེའི་རིང་ལ་རྒན་རིན་པོ་ཆེ་གིས་ད་ག་རེ་ཟེར་བ། དེང་སང་ཡིན་ན་སློབ་མ་གསོ་སྐྱོང་ཡིན་ན་ཅིག་ལ་ལབ་ཀྱི་འདུག་སྔོན་མ་སྐད་ཆ་བཤད་པ་ཡིན་ན་གསུང་གི་སློབ་མི་ག་ས་སློབ་མ་ག་ཚོད་བསྐྱངས་གནང་ཡོད་རེད་ཟེར་དེ་རེད་པ། ད་རབ་ལི་ཟེར་དགོས་རེད་པ། སྤྱི་ཡོངས་ཀྱི་ཆ་གྲངས་འབོར་གྱི་ཆ་ནས་སེར་སྨད་གྲྭ་ཚང་བཅས་བཀྲ་ཤིས་ལྷུན་པོ། དེ་མིན་གྱི་ཨ་ནི་ཡང་ག་ཟེར་རེད། འཇང་དགུན་ཆོས་ལ་སོགས་པ་དེ་འདྲའི་སྐབས་སུ་ལ་གདན་ས་གཞན་གྱི་གདན་ས་གཞན་པ་ཁག་གི་ཨ་ནི་སློབ་མ་ད་ག་ཟེར་རེད། གྲྭ་པ་དཔེ་ཆ་བ་ཡོང་གི་རེད་པ། དེ་གའི་ད་ག་ནང་བཞིན་གྱི་བལ་ཡུལ་ཁུལ། ད་གཅིག་ནས་གཉིས་སུ་བགྲང་མ་དགོས་པ་ད་ག་ཟེར། ཕྱོགས་བསྡུས་སློབ་མ་མང་པོ་ཅིག་ཕྱོགས་བསྡོམས་སོང་ན་ཕལ་ཆེར་2000་ལ་ཉེ་བ་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། ད་རྒན་གྱིས་དཔེ་ཁྲིད་དང་དེ་འདྲ་ཞུས་མྱོང་མཁན་དེ་ཆ་ཚང་རྩིས་པ་བསྡོམས་པ་ཡིན་ན་ཕལ་ཆེར་དེ་འདྲ་ཆགས་བསྡད་ཀྱི་ཡོད་ས་རེད། དེའི་ནང་ནས་ད་༸གོང་ས་༸སྐྱབས་མགོན་ཆེན་པོས་ཀྱིས་ད་ང་ཚོའི་གདན་ས་ལ་དེ་བླ་མ་ཆེ་ཁག་དེ་ཚོ་ལ་ད་ག་རེ་ཟེར་རེད། ཡོངས་འཛིན་ཟེར། ད་ཡོངས་འཛིན་ཟེར་ན་ད་ཕྱག་དཔེ་དང་ཁྲིད་མཁན། ད་ག་ནང་བཞིན་གྱི་ཆོས་ཀྱི་ལམ་སྟོན་སློབ་གསོ་ཕུལ་མཁན། དེ་ལ་ཡོངས་འཛིན་ཞུ་གི་རེད་པ། འདི་འདྲའི་རྒན་ཐུབ་བསྟན་ལགས་ལ་དངོས་སུ་ད་བླ་མའི་ཡོངས་འཛིན་གནང་དགོས་ཀྱི་རེད་ཟེར་སྐྱབས་མགོན་རིན་པོ་ཆེ་གི་ཐད་ཀར་བཀའ་འདྲི་ཡོད་པའི་གི་ད་བླ་མ་འདི་འདི་ག་འདི་རེད་ཤག་ལྷ་བཙུན་རིན་པོ་ཆེ་བྱས། སྦིར་ཞབས་དྲུང་བྱས། ཟི་ལིང་སྟོང་འཁོར་རིན་པོ་ཆེ་བྱས། སྐུ་ཞབས་བྲག་གཡབ་རིན་པོ་ཆེ། ཨ་ནི་གཞུང་པ། ཉ་རོང་ཞབས་ཨེམ་ཆི་ལགས་ཀྱི་སྲས་ཅིག་ཡོད་རེད། སྐུ་ཞབས་བྱང་རྩེ་རིན་པོ་ཆེ། འདི་ག་དེ་ཁོང་རྣམ་པ་ལ་ད་༸གོང་ས་༸སྐྱབས་མགོན་ཆེན་པོས་ཀྱི་ཡ་ནི་ཕྱག་རྟགས་གནང་བྱས་ཡོངས་འཛིན་གནང་དགོས་རེད། འོ་འདི་རིགས་དེ་གཅིག་བྱས། ཨ་ནི་ད་༸གོང་ས་༸སྐྱབས་མགོན་ཆེན་པོས་དངོས་སུ་འདི་འདྲའི་གི་བཀའ་ག་སུ་རེད། ཕྱག་རྟགས་དང་དམིགས་བསལ་མེད་པ་ཡིན་ན་ཡང་སོ་སོ་བླ་མ་སོ་སོ་རང་གི་དད་པས་ཀུན་ནས་བསླངས་ཏེ་དཔེ་ཁྲིད་དང་གདམས་ངག་གསན་བཞེས་གནང་མཁན་ད་བླ་མའི་མཚན་ཡོད་པ་དེ་འདྲའི་ཕལ་ཆེར་30་ལྷག་ལ་ཉེ་བ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་འདི་ནི་ད་རྒན་གྱི་དགེ་ཕྲུག་ནང་ནས་ད་ལྟ་ག་རེ་ཟེར་དགོས་རེད། ཏིས་ད་ལས་ཀྱི་སྣེ་མོ་བ་ལ་སླེབས་བཞུགས་མཁན་སུ་སུ་ཡོད་རེད་ཟེར་ན། གྲྭ་ཚང་སྨད་ཀྱི་ད་མཁན་ཟུར་བཀྲ་ཤིས་ཚེ་རིང་ལགས་བྱས། ལས་ཐོག་མཁན་པོ་སྐུ་གཞོན་གནས་བརྟན་རིན་པོ་ཆེ། དེ་ག་ནང་བཞིན་གྱི་ད་སུད་སི་རི་ཀོན་དགོན་པའི་གི་མཁན་ཟུར་རྒན་ཐུབ་བསྟན་ལེགས་སྨོན། ཌོག་ཊར་སྤེན་པ་རྡོ་རྗེ། ཨ་ནི་ལ་སོགས་པའི་ད་ག་རེ་ཟེར་དེང་སང་གི་ ཌིག་རི་མཚན་གནས་ཡོད་པ་དེའི་རིགས་དེ་དེ་འདྲ་ཅིག་བྱས། ད་ང་ཚང་མ་ང་ད་དུས་ང་རང་གིས་ཤེས་པ་དེ་ཞུ་གི་ཡོད། ད་འདི་ངས་མ་ཤེས་པ་ད་དུས་གཞན་པ་ཡོད་ཀྱི་རེད་ཏན་ཏན། དེ་ནས་རི་ཁྲོད་རང་འགྲིམས་བྱས་ད་གཞུང་ཆེན་གཟིགས་ཚར་བའི་རྗེས་ལ་རི་ཁྲོད་མཚམས་རང་ལ་བཞུགས་མཁན་མཚམས་པ་ཕལ་ཆེར་ང་རའི་ཤེས་ཚོད་དེ་ལ་མི་11འདུག་དེ་ག་ད་ག་རེ་ཟེར་དགོས་རེད། ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོ་ཆེ། སྐྱེ་བའི་རྫོང་ལ་ཚེགས་ཆུང་ཐར་བར་འགྱུར་གསུངས་པ་ནང་བཞིན་གྱི་ད་ཐོས་པ་བྱས་པའི་རྗེས་ལ་ད་ག་རེ་ཟེར་སྒྲུབ་པ་སྙིང་པོ་གནང་མཁན་འོ་དེ་འདི་ག་ཟེར། ད་ང་རའི་ཤེས་པ་དེ་ལ་མི་11ཙམ་འདི་ག་ཟེར་འདུག་ད་དེ་ཡན་གྱི་གི་ས་བཅད་གཉིས་པ་ད་ག་རེ་ཟེར་རེད། ཉན་བཤད་དང་ན་གདམས་ངག་གི་སྒྲུབ་པ་ཉམས་སུ་བཞེས་པ་ཅིག་བཤད། ཨ་ནི་དེའི་རྗེས་ལ་བརྒྱུད་འཛིན་གྱི་བུ་སློབ་དག་གི་ལམ། བུ་སློབ་དག་ལ་ལམ་གྱི་རིམ་པ་ཇི་ལྟར་མཐར་ཕྱིན་པའི་ཚུལ་ཟེར་ས་བཅད་གསུམ་པ་འདི་འོ་འདུག་སེ་ཞུས་ཚར་བ་ཡིན། དེ་ནས་ས་བཅད་བཞི་པ་འདི་འདི་ཡིན། བྱ་བ་ལས་ཀྱི་འཁོར་ལོའི་སྒོ་ནས་དང་། ཨ་ནི་ཐུགས་བསྐྱེད་དུས་སུ་སྨིན་པའི་འབྲེལ་ཡོད་ད་དགོན་སྡེ་ཁག་ཕ་ཡུལ་ནང་ལོགས་ལ་དགོན་ཁག་ཁ་ཤས་ཤིག་ཡོད་རེད། དགོན་སྡེ་ཁག་ད་ག་ནང་བཞིན་གྱི་བཀྲ་ཤིས་ལྷུན་པོ་ད་འདིའི་སྐོར་ལ་ད་ག་ཚོད་རེད། བསྟན་པའི་རྩ་བ་ག་འདྲས་སེ་བཙུགས་ཡོད་རེད། ཨ་ནི་རྒན་རིན་པོ་ཆེ་སྐུ་ཚེ་མཐའ་མའི་མཛད་པ་དེ་ག་འདྲས་ཅིག་ག་རེ་ག་རེ་བྱུང་བ་རེད་ཟེར་འདི་གི་དེ་སང་ཉིན་ཞུ་ཆོག་པ་ཞིག་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ཧོ་ལའོ། ད་དེ་རིང་རྩ་བའི་ས་བཅད་བཞི་པ། བྱ་བ་ལས་ཀྱི་འཁོར་ལོའི་སྒོ་ནས་བསྟན་རྩ་བཙུགས་པ་དང་ཐུགས་བསྐྱེད་དུས་སུ་སྨིན་པའི་སྒོ་ནས་འབྲེལ་ཡོད་དགོན་སྡེ་ཁག་ལ་ཨ་ནི་ཞབས་སོར་འཁོད་པ་ཟེར་འོ་དེ་འདྲ་ཞིག་ས་བཅད་འདིའི་སྒང་ནས་ཞུ་ཡས་བྱས། ད་བྱ་བ་ལས་ཀྱི་འཁོར་ལོའི་སྒོ་ནས་བསྟན་རྩ་བཙུགས་པ་ཟེར་མཁན་འདི་ད། བརྗོད་གཞི་དེའི་གི་ད་ནང་ལོགས་ལ་ད་བརྗོད་བྱ་གལ་ཆེ་ཤོས་འདི་རྒན་ཐུབ་བསྟན་ལགས་དང་ཁོང་གི་ཕྱག་རོགས་གཞན་བཞི་གཙོས་པའི་གི་ད་བྱེས་ལ་ཕེབས་བྱས་སེར་སྨད་གཙང་པ་ཁམས་ཚན་ད་གསར་སྐྲུན་གནང་ཡས་འདི་ག་འདི་སྐོར་འདི་ད་ཚུད་བསྡད་ཡོད་འདི་ཞུ་ཡས་ཡིན། ད་དེ་རིང་འདི་འདྲ་གི་བཀའ་མོལ་འདི་ཞུ་དུས་ཙམ་པ་ལ་ད་ཁོང་རྣམ་པ་གིས་འདི་འདྲ་གི་སེར་སྨད་གཙང་པ་ཁམས་ཚན་ཅིག་བཙུགས་ཀྱི་འདུག་བསམ་པའི་ད་དགོངས་གཞི་འཁོར་ས་ད་འདི་ག་འདི་དུས་ཚོད་དང་འདི་ག་འདི་ཡིན་ན་ཁ་སང་སྔོན་མ་སྦག་ས་ལ་ཡ་ད་ང་ཚོ་ལྟ་ཀློག་ཞིག་བརྒྱབ་ནས་ཐེག་དགོས་ཀྱི་རེད། དེ་ཡང་ད་ཁ་སང་སྔོན་མ་1960ཐམ་པ་ནས་བྱས་བྱས་ཁ་སང་སྦག་ས་ལ་ཡ་དེ་འོ་ནི་དགེ་འདུན་ཞལ་གྲངས་1500ཙམ་ཞིག་གྲྭ་བཙུན་བསྡོམས་པས་1500ཙམ་བཞུགས་ས་ཞིག་བྱུང་ཡོད་རེད་ཟེར་ཞུས་ཡིན་པ། དེ་ལ་ད་བོད་ལ་སེར་སྨད་གཙང་པ་ཁམས་ཚན་གྱི་སྒྲིག་ཁོངས་ནང་ལ་ཡོད་བསྡད་པ་དེ་ལ་དགེ་འདུན་500ཙམ་ཞིག་བྱས། དེའི་ནང་ནས་ད་རྒན་ཐུབ་བསྟན་ལགས་ཁོང་རྣམ་པ་ལྷན་རྒྱས་ལ་དང་ཐོག་མ་ལྟ་བུ་དགེ་འདུན་15ཙམ་ཞིག་ཡོད་ཡིན་ས་རེད། ད་དེ་ནི་ཕར་ཁ་འཐོར་ཚུར་ཁ་འཐོར་ཚེ་མཐའ་མ་དེ་ལ་ཁོང་ཚོ་རྣམ་པ་ལྔ་ཅིག་འདུག་ལྷག་པ་བྱས། རྒན་ཐུབ་བསྟན་ལགས་བྱས། རྒན་གཟིམ་ཁང་གཉེར་པ་ལ་བཞུགས་མཁན་ཅིག་ཡོད་རེད། དེ་བྱས། རྒན་ལྷག་པ་ལགས་གཟིམ་དཔོན་གཅིག་བྱས། རྒན་དགེ་འདུན་རྒྱལ་མཚན། ཨ་ནི་རྒན་བློ་བཟང་སྨོན་ལམ་ལགས། ཨ་ནི་ང་ཚོ་རྒན་ལགས་ཞིང་གཤེགས་དེ་གཙོས་པའི་ཁོང་རྣམ་པ་ལྔ་འདུག་ད་གཞུག་གུ་དེ་འདི་མ་གཏོགས་ལྷག་ཡོད་ས་མ་རེད། ད་འདི་ནི་དང་ཐོག་མ་གི་ད་ཁོང་ཚོ་གི་འདི་འདྲའི་གི་དབུ་འཛུགས་གནང་ཡས་ཀྱི་ད་ག་ཚོད་རེད། ལས་གཞི་འདི་འདྲ་ཅིག་དབུ་འཛུགས་གནང་ཡས་ཀྱི་ད་གཅིག་དེ་དུས་ཚོད་དུ་མ་སོང་ན་ག་དུས་རེད་ཟེར་ན་1967བྱས། ཨ་ནི་ཟླ་བ་3པའི་གི་ཚེས་པ་8ཙམ་མིན་འགྲོ། དགྱེས་རྡོར་དུས་ཆེན་སྲུང་གནང་གི་འདུག་དེ་རྗེས་ལ། ད་དེ་ཕལ་ཆེར་ཁོང་ཚོ་བཞུགས་ས་དེ་སྨྱུག་མ་གི་ཁང་པ་ཅིག་ནང་ལ་ཡོད་ས་རེད། དེ་འདྲའི་ཅིག་ངང་ནས་ཨ་ནི་དགྱེས་རྡོར་དུས་ཆེན་ལ་ཡོད་དུས་མགོན་པོ་ཕྱག་དྲུག་གི་དུས་ཆེན་ཅིག་རེད། འོ་དེ་འདྲའི་ཅིག་ལ་ཨ་ནི་ཁོང་ཚོ་དབུ་བཙུགས་གནང་བ་རེད། དེ་ཅིག་བྱས། འོ་ན་དེ་འདྲ་གི་བརྒྱད་གཏོར་དུས་ཆེན་ལབ་ཡས་དེ། འདི་དགོན་པ་གྲྭ་ཚང་གཅིག་གི་དུས་ཆེན་ཞིག་རེད། ཡང་དེ་མིན་གྱི་ག་ཚོད་རེད། དུས་ཆེན་དེ་ག་འདྲ་ཅིག་ངོ་བོ་ག་འདྲ་ཅིག་སྒོ་ནས་སྲུང་བརྩི་གནང་གི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ད་ང་རང་ཚོ་བོད་མ་ཤོར་གོང་ལ་ཨ་ནི་དགའ་ལྡན་ཕོ་བྲང་གི་ད་རྩེ་རྣམ་རྒྱལ་གྲྭ་ཚང་གི་འདི་བྱས། ད་ང་ཚོས་མཆོད་པ་དང་དགུ་གཏོར་བསྐང་གསོ་དེ་ཚོ་གནང་བྱས། ཨ་ནི་ལོ་རྟག་པ་རེ་བཞིན་མགོན་པོ་ཞལ་བྱས། མགོན་པོ་ཕྱག་དྲུག་ལ་སོགས་པ། ཨ་ནི་བོད་ཟླ་3པའི་གི་ཚེས་པ་8ཉི་མ་དེ་གཟབ་གསོལ་འདི་གནང་གི་ཡོད་ཤག་འདིའི་ཉི་མ་དེ་ལ་ནི་ག་རེ་ཟེར་དགོས་རེད། དབྱར་ཆས་དང་དགུན་ཆས་འདི་ད་དྲུང་འཁོར་རྣམ་པ་ཚོ་ཞུ་དགོས་རེད་པ། གྲྭ་པ་ལ་ད་འདི་ན་བཟའ་དམིགས་བསལ་དེ་ནི་ཡོད་མེད་མི་ཤེས་ཏེ། རྩེ་དྲུང་འདི་ཚོ་ལ་ད་དྲུང་འཁོར་རྣམ་པ་ཚོ་ལ་ག་རེ་ཟེར་དགུན་ཆས་དང་དབྱར་ཆས་ཟེར་གཉིས་བཞེས་ཡོད་ས་རེད། དེ་ནི་ད་དགའ་ལྡན་ལྔ་མཆོད་ནས་བྱས་བྱས་ནི་དྲུང་འཁོར་ག་ཚོད་རེད་ད། གལ་སྲིད་རྩེ་དྲུང་རྣམ་པ་ཚོ་ལ་ཡོད་ན་ནི་ད་མཉམ་དུ་ར་ཞུ་ར་བ། དབྱར་ཆས་དགུན་ཆས་ལོག་ཡོད་ན་ནི། ཨ་ནི་ད་དགུན་ཆས་དེ་དགའ་ལྡན་ལྔ་མཆོད་ཉི་མ་ནི་ད་དགུན་ཁའི་གི་ལས་ཤག་ལས་གོས་དེ་ག་དེ་ཆོས་ཀྱི་དེ་ནི་གཏན་འབེབས་སུ་རེད། ཨ་ནི་ད་དབྱར་ཆས་དེ་ད་ལྟ་བརྒྱད་གཏོར་དུས་ཆེན་ཉི་མ་དེ་ནི། ག་ཚོད་རེད། གཞུང་ཞབས་རྣམ་པ་ཚོ་འོ་འདི་དེ་འདྲ་ཅིག་ན་བཟའ་བཅས་ཀྱི་གཞུང་འབྲེལ་དེ་གཏན་འབེབས་དེ་ཆགས་བསྡད་ཀྱི་ཡོད་ས་རེད་བ། དེ་གཅིག་བྱས། དེ་ཉི་མ་དེ་ལ་མཛད་སྒོ་འདྲ་བོ་ག་རེ་ག་རེ་ཡོད་རེད་ཟེར་ན། ཡ་གི་ལ་ད་ག་རེ་ཟེར་རེད། སྐྱབས་མགོན་རིན་པོ་ཆེ་ཡ་གི་གཟིམ་ཆུང་ཉི་འོད་ཕོ་བྲང་ཟེར་དེ་གི་བཞུགས་ཁྲི་སྒང་ལ་བཞུགས། ཨ་ནི་བཀའ་བློན་རྣམ་པ་ཚོས་གཙོས་པའི་དེ་དྲུང་ཆེ་ཆུང་དྲུང་འཁོར་དཀྱུས་མ་བར་དུ་ཚང་མ་ལ་ཡ་ཚང་འཛོམས་གནང་། ཨ་ནི་གསོལ་ཇ་འབྲས་སིལ་དེ་ཕེབས་རྗེས་ལ་དེ་ནི་ད་དྲུང་ཆེ་ཆུང་རྣམ་པ་བཀའ་བློན་གྱིས་གཙོས་པའི་དྲུང་ཆེ་ཆུང་རྣམ་པ་ཚང་མ་ལ་མཇལ་ཁ་ཞུས། དེ་ནས་ཞབས་སྡོད་གསར་པ་ཞུ་གི་གནང་མཁན་ཚོ་ཨ་ནི་གསར་མཇལ་ཞུ་ཡས་དེ་བྱས། དེའི་རྗེས་ལ། མགོན་པོ་དང་ཆོས་རྒྱལ་ལྷ་མོ་ཚོས་ཀྱི་ཞལ་འབག་བཀའ་རྒྱ་མ་དེ་ག་དེ་ལ་སྙན་དར་སྒྲོན་བྱས། ཨ་ནི་དེ་འདྲ་ཞིག་དེ་ཉིན་མ་དེ་མཛད་སྒོ་དེ་དེ་འདྲ་ཞིག་སྒང་ནས་གྲོལ་འགྲོ་གི་ཡོད་ཡིན་ས་རེད། འོ་དེ་འདྲའི་གི་དུས་ཆེན་དེ་ལ་བརྒྱད་གཏོར་དུས་ཆེན། འོ་དེ་འདྲ་བྱས། འོ་འདི་ཉིན་མ་དེ་ད་ཁོང་རྣམ་པའི་གི་ག་རེ་ཟེར་དགོས་རེད། སྨྱུག་ཁང་དེའི་ནང་ལོགས་ལ་རྒན་བློ་བཟང་སྨོན་ལམ་ཁོང་ལ་མགོན་པོ་ཕྱག་དྲུག་གི་ང་ཚོའི་སྐུ་པར་ཆུང་ཆུང་ཅིག་ཡོད་ས་རེད། འོ་འདི་ཡ་རྟེན་གཙོ་ལ་གདན་འདྲེན་ཞུས། དེ་ནི་འདི་ཉི་མ་དེ་ག་ཚོད་རེད། གཟབ་གསོལ་དེ་གནང་། ད་དེ་ནི་མ་འོངས་པ་ད་ག་ཚོད་གཙང་པ་ཁམས་ཚན་གྱི་མཚན་གནས་དེ་མ་སྟོངས་པ་མི་ཉམས་རྒྱུན་འཛིན་གནང་ཡས་ཀྱི་ད་ཁོང་རྣམ་པ་ཚོའི་ཆོད་སེམས་སམ་ཆོད་སེམས་དུ་མ་སོང་འདི་ཉི་མ་འདི་ནི་བཙུགས་གནང་པ་ཡིན་པ་རེད། ད་ཕི་ཟི་ཀ་ལི་ད་ག་ཚོད་རེད། འདི་བཞུགས་ས་ཁང་པ་ད་འདི་ཁ་ཁ་ཡོད་མ་རེད། རེད་བ། ག་ཚོད་རེད། ཁམས་ཚན་གྱི་ཁང་པ་ལོགས་ཀ་ཡིན་ས་ཁ་ཁ་ཡོད་མ་རེད། ཡིན་ནའི་སེམས་ཀྱི་ངོས་ནས་ཆོད་སེམས་དེ་འདྲ་ཞིག་འོ་བཞིན་དེ་འདྲ་ཞིག་བཤད་ན། དེ་ནས་བཟུང་ནས་ད་བྱེས་ཀྱི་གཙང་པ་ཁམས་ཚན་གྱི་མེ་ལྕེ་དུ་མ་སོང་འདི་ཉི་མ་ནི་ད་སྤར་བའི་ཁུལ་འདྲ་བོ་ཞིག་ཡིན། སྤར་བ་གནང་ཡིན། ཡིན་པ་ང་ཚོས་འདི་ཅིག་ངོས་འཛིན་ཞུས་པ་ཡིན་ན་མ་འགྲིག་པ་ཁྱོན་ནས་མེད་པ་འདྲ་ཞིག་འདུག་ད་འདི་ནི་ད་ཞལ་ཞལ་ཕེབས་ཁ་སང་1969འདི་བ་ཞིག་གསུངས་འདུག་ཕེབས་ཡིན་གསུངས་འདུག་བསམ་དྲན་སོང་། སྦེ་ལ་ཀོ་པི་གཞིས་ཆགས་ལ་མར་ཕེབས་ཏེ། ད་འདི་ནས་ནི་མ་གི་ལ་ད་ལོ་གཅིག་ཟིན་ག་ན་ཨ་ལས་དང་པོ་མ་གི་ལ་དེ་ཤིང་ནགས་དང་དེ་འདྲའི་བཅོས་སྒྲིག་གནང་ཡས་ལ་སོགས་པ། ད་དེ་ནི་ས་རྒོད་བཏུ་ཡས་ལ་སོགས་པ་དེ་འདྲའི་རང་གི་དེ་རང་དེའི་ཐོག་ལ་ད་གནང་ཡིན་ས་རེད། དེ་ནས་ནི་ད་ག་རེ་ཟེར་དགོས་རེད། སེར་སྨད་ཀྱི་མཁན་རིན་པོ་ཆེ་རྒྱལ་རོང་མཁན་ཟུར་ངག་དབང་ཐེག་མཆོག་ཁོང་གིས་ད་སྦེ་ལ་ཀོ་པི་འདི་ལ་ནི་གཞིས་ཆགས་ཀྱི་མི་མང་ཤོས་དེ་གཙང་པ་དང་ཀོང་པོ་མང་ཤོས་རེད་ཤག་དེ་ནི་དེ་བོད་ལ་ཀོང་པོ་ཁམས་ཚན་དང་སེར་སྨད་གཙང་པ་ཁམས་ཚན་ཟེར་ཡོད་པ་རེད་པ། འདི་ཡིན་དུས་ཙམ་པ་ན་ཁྱོད་རང་ཚོས་ཀྱི་ད་གྲྭ་ཚང་ལ་གྲྭ་རྒྱུན་གསར་པ་སྒྲུབ་ཡས་དེ་ལ་ལས་འགན་དེ་མ་སོང་ན་ཤུགས་རྒྱབ་ཡས་དེ་ཁམས་ཚན་ཁྱོད་རང་གཉིས་ཀྱིས་རྒྱབ་དགོས་ཀྱི་འདུག་འོ་དེ་ནས་བཀའ་ཕེབས་པ་གཞི་བཟུང་བྱས་བྱས་དེ་ནས། རྒན་ཐུབ་བསྟན་རིན་ཆེན་ལགས་དང་ཁོང་རྣམ་པ། ད་དེ་གི་གཟིམ་ཁང་གཉིས་པ་ལ་པ་ར་བྱས་ནས་དགེ་རྒན་ཡོན་སྦྱོང་ལ་ཕེབས་བྱས་ནི་ང་ཚོ་གཞུང་འབྲེལ་CST་ཆོས་དགེ་ལ་ཡང་ཕེབས་ནི་མི་ཞུས་ཡོད་མ་རེད། ད་དེ་གི་ཞུས་པ་ནང་བཞིན་ཁོང་རྣམ་པ་བཞི་མ་གཏོགས་ཡོད་ས་མ་རེད། ཁོང་རྣམ་པ་བཞི་ཁོ་རང་ཚོ་སྒེར་གྱི་དངུལ་དེ་གི་དེ་སྒེར་དངུལ་དེ་གི་ཚང་མ་ཡང་སྤུངས་བཞག་པ་དེ་ལ་ཡ་རྒྱ་སྒོར་མོ་1000་ཙམ་འདྲ་བོ་ཅིག་བྱུང་ཡོད་ས་རེད། འོ་འདི་རྒན་ཐུབ་བསྟན་ལགས་ཀྱིས་བསྣམས་བྱས་ད་ཡ་ག་རེ་ཟ། ཀ་ལོན་སྦུག་འདི་བ་ཡ་ཕེབས་ཤག་ད་ཕེབས་དགོས་ཡ་དོན་དག་འདི་ག་རེ་རེད་ཟེར་ན་ཡ་གི་ད་གྲྭ་རྒྱུན་གསར་པ་བཅུག་རོགས་བྱེད་ཟེར་ཁྱིམ་ཚང་ནང་ལ་འགྲོ་དགོས་རེད་བ། ཁྱིམ་ཚང་ཚང་མ་ངོ་ཤེས་པ་ནི་གང་ཡང་ཡོད་མ་རེད་རེད་བ། མ་གཞི་གཙང་པ་ད་ག་ཚོད་རེད། འདི་ད་གཙང་པ་མང་པོ་ད་ཡོད་རེད་དེ་ཡིན་ན་ཡང་ད་ག་རེ་ཟེར་དགོས་རེད། ངོ་ཤེས་པ་ཟེར་གང་ཡང་ཡོད་མ་རེད་བ། ནི་ལག་པ་སྟོང་པ་ལམ་སང་འགྲོ་བ་ལ་ལག་རྟགས་འདྲ་བོ་སྤྲད་ཡ་ཆེད་དུ་ལ་ནི་སྒོར་མོ་1000་དེ་བསྣམས་བྱས་ཡ་གི་ཀ་ལོན་སྦུག་ནས་སྤོས་དང་དེ་ནི་ཁ་བཏགས་དང་ཕིང་ལ་སོགས་པ་དེ་འདྲས་ཉོས་བྱས་མར་ཕེབས། ཨ་ནི་ཞོ་དེ་ལ་ནི་ཁོང་རྣམ་པ་ཚོ་གི་ཡ་གི་ག་རེ་ཟེར་དགོས་རེད། གྲྭ་ཟུར་ཐོགས་མེད་ལགས་ཞུ་མཁན་ཅིག་ཡོད་ས་རེད། ཕྱག་མཛོད་ཐོགས་མེད་ལགས་ཞུ་མཁན་ཅིག་ཁོང་གིས་སྦྱིན་བདག་གནང་བྱས་ཨ་ནི་དེ་རྒྱུད་སྨད་ཀྱི་སྐུ་ཞབས་དེ་འདྲ་ཅིག་ངག་དབང་ནོར་བུ་ལགས་ཞུ་མཁན་ཅིག་ཡོད་ས་རེད། ཁོང་གིས་ད་མགོན་པོ་ཕྱག་དྲུག་གི་ཞལ་ཐང་དེ་འདྲ་ཅིག་བཞེངས་ན་བཞེངས་རོགས་བྱེད་ཞུས་གནང་ཙང་ཁོ་མཉམ་དུ་ལ་མར་བསྣམས་ཕེབས། འོ་དེ་འདྲ་བྱས་བྱས་ད་རྒན་ཐུབ་བསྟན་ལགས་དོན་དག་འདི་གཉིས་ཆེད་དུ་ལ་ཡ་གི་གཙོ་བོ་དེ་འདྲ་ཞིག་ཕེབས་ཡོད་ས་རེད། 1970། ག་ཚོད་རེད་དེ། 70་ནང་ལ་དེ་ནས་རྒན་ལགས་ཞལ་ཐང་འདི་ལྷ་བྲིས་པ་ཁྲིད་ནས་ཞལ་དཀར་ཕེབས་དུས་ཙམ་པ་ལ་ལྷ་བྲིས་པ་དེ་ག་རེ་གསུང་གི་འདུག་ཟེར་ན། ཨ་ནི་མགོན་པོའི་ཐང་ག་དེ་བྲིས་ཡ་ལ་ལས་སླ་བོ་ཞེ་པོ་ཅིག་བྱུང་ན་མ་ཚད་ནས་བྲིས་ཆ་དེ་ཁོ་རང་རང་བཞིན་གྱིས་ག་ཚོད་རེད། ག་ཚོད་རེད། དཀའ་ལས་ཞེ་པོ་ཅིག་རྒྱབ་མ་དགོས་ཐོག་ནས་བྲིས་ཆ་དེ་དཔེ་ཡག་པོ་ཅིག་ཁོ་རང་ཡོང་བསྡད་མཁན་འདྲ་བོ་ཅིག་བྱུང་སོང་། ཨ་ནི་སེར་སྨད་གཙང་པ་ཁམས་ཚན་དང་མགོན་པོ་དེ་ཁྱེད་རང་ཚོར་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་ས་རེད་ཟེར། འོ་དེ་འདྲས་ཅིག་གསུངས་པ་ཅིག་དེ་འདྲ་སེར་སྨད་གཙང་པ་ཁམས་ཚན་གྱི་ད་ཁ་སང་འདི་ནང་ལ་ཅིག་གནང་འདུག་དེ་ཁ་སང་སྔོན་མ་ནས་ངས་མཇལ་སོང་། འདི་ནང་ལོགས་དེ་འདྲ་འཁོད་གནང་ཤག་ཨ་ནི་མ་རྩ་ནས་ཁ་སང་འདི་ལ་བརྒྱུད་སྐུར་གནང་མཁན་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་འདི་འདྲ་ཞིག་གནང་ཤག་ད་དེ་ནི་མར་ཕེབས་བྱས་དེ་ནི་རྒན་གྱིས་འདི་གི་འདི་མར་བསྣམས་ཕེབས་བྱས་ཨ་ནི་ཉིས་སྟོང་ག་རེ་ཟ། 70། ད་བོད་ཟླ་དང་པོའི་ཚེས་པ་11་འདི་བ་ཅིག་མིན་འགྲོ། ད་ཕལ་ཆེར་འདི་ཡིན་ས་རེད། 69་གི་ལོ་གཞུག་འདི་བ་ལ་ཕལ་ཆེར་69་ད་ལོ་གི་ཡིན་ན་ལོ་གཞུག་འདི་བ་ལ་རྒན་ལགས་ཕལ་ཆེར་ཡ་ག་ཕེབས་ཤག་ཀ་ལོན་སྦུག་ལ། ད་འདི་ནས་མར་ཕེབས་ཅ་ལག་འདི་གི་མར་ཕེབས་བྱས་ཨ་ནི་གཞིས་ཆགས་ཁག་གི་ཁྱིམ་ཚང་ལ་དེ་ནས་གྲྭ་པ་བཅུག་རོགས་བྱེད། ཡར་ཕེབས་ནས་ད་ཁོང་ཚོ་ལ་གྲྭ་པ་གཙང་པ་ཁམས་ཚན་ལ་གྲྭ་པ་ག་ཚོད་རག་འདུག་ཟེར་ན་1970་ཕྱི་ཟླ་དང་པོའི་ཚེས་11་ཉིན་མ་དེ་ལ་དེ་ནས་འོ་དེ་གི་གྲྭ་རྒྱུན་གསར་པ་22་ཙམ་ཁྲིད་བྱས་དེ་སྐབས་དེ་དུས་ཀྱི་ཨ་ནི་གྲྭ་ཚང་སེ་ར་སྨད་ཀྱི་མཁན་རིན་པོ་ཆེ་རྒྱལ་རོང་མཁན་ཟུར་ངག་དབང་ཐེག་མཆོག་ཁྲིད་ལ་ཨ་ནི་ཁོང་22་དེ་ཡར་ཁྲིད་བྱས་ཨ་ནི་སན་ཇཱ་ལ་དེ་བྱས། ད་དེ་ཁོང་ཚོ་གཉིས་གྲྭ་པ་22་དེ་ད་སེར་སྨད་གཙང་པ་ཁམས་ཚན་གྱི་ད་ག་ཚོད་རེད། གྲྭ་རྒྱུན་གྱི་ཐོག་མར་ས་འདྲ་བོ་ཅིག་འོ་འདུག་སེ་ཆགས་བསྡད་ཡོད་ས་རེད། ད་དེ་ལ་སོགས་པའི་གི་ད་ག་དེ་ནས་ཡང་དེ་གྲྭ་པ་དེ་གི་དེ་ནས་ཡང་ཁོང་ཚོ་ཁ་ཤས་ཅིག་ཝཱ་ར་ཎ་སི་དེ་བ་ལ་བཏང་གནང་། ཨ་ནི་འདི་བྱས་དེ་ནས་ཡང་གྲྭ་རྒྱུན་གསར་པ་ཁོང་ཚོ་ཡང་སྐབས་དེ་དུས་ཙམ་པ་ནས་འཚོ་བའི་མཐུན་རྐྱེན་ཞེ་དྲག་སྐྱོ་བོ་ཡོད་པ་ཡིན་དུས་ཙམ་པ་ནས་ཕ་མ་སོ་སོ་གི་ཡ་གི་ལ་ལམ་སང་ག་ཚོད་རེད། ཡ་གི་ལ་ཁ་སང་ཞུས་པ་ནང་བཞིན་གྱི་གཞིས་ཁྲོམ་ཟེར་ཁང་མི་བཞི་བཞི་ལ་བསྡད་ས་གི་ཁང་པ་རེ་རེ་མ་གཏོགས་ག་ཤོང་ན་ག་ཚོད་རེད། མི་བཞི་བཞི་ལ་དེ་འདྲའི་ཐབ་ཚང་ཅིག་དང་ནི་ག་ཚོད་རེད། མི་བསྡད་ས་འདྲ་བོ་ཅིག་ཁང་མིག་གཉིས་སུ་མ་གཏོགས་ཡོད་ས་མ་རེད། འདི་བྱས་ནི་གྲྭ་པ་བཞི་འདི་གི་ ཞིང་ཁ་གི་ཀ་ལ་དེ་ལ་ནི་ག་སོ་རེད། ཁ་ལག་དེ་ཅིག་སྤྲད་ཡོང་གི་ཡོད་ས་རེད། དེ་མ་གཏོགས་ཅིག་གི་གྲྭ་པ་གསར་པ་དེ་ཚོ་ལ་ཨ་ནི་བསྡད་ས་ཡོད་མ་རེད་ལ། ནི་གྲྭ་ཚང་གི་ཁ་ལག་གི་དེ་འདྲའི་དམིགས་བསལ་ཁ་ཁ་ཡོད་ས་མ་རེད། ཨ་ནི་དགེ་འདུན་ག་སོ་རེད། ཁོང་ཚོ་རྣམ་པ་ཞིག་ད་ཁ་ཁ་གནང་ཡ་ཡོད་མ་རེད་བ། འཛམ་ཉིན་མོ་ད་ང་ཚོ་ཌེ་སི་ཀུལ་བཟོ་འདྲ་བོ་བྱས་བྱས་སྤུ་གུ་དེ་གི་དེ་ཉི་མའི་གུང་ལ་ཡ་དགོན་པ་ལ་བཞག་དགོང་དག་ཕ་མས་དེ་ལ་མ་ཉལ་ག་དང་འོ་དེ་འདྲའི་ནང་གནང་གི་ཡོད་ས་རེད་བ། དེ་བྱས་ག་ལེ་ག་ལེ་དེ་ག་དེ་ཡང་ཚང་མ་འཐོར་འགྲོ་ཡིན་ས་རེད། དེ་ནས་ནི་ཡང་བསྐྱར་གཉིས་པ་ཅིག་ད་གཉིས་ཐབས་ཕལ་ཆེར་ལེ་ཚན་འདྲ་བོ་ཞིག་ན་ཐེངས་མ་གསུམ་བཞི་དེ་འདྲ་ཅིག་བཅུག་གནང་ཡོད་ས་རེད། སྐབས་མི་འདྲ་མི་འདྲ་བྱས་བྱས་དེ་འདྲ་ཞིག་ན་ཨ་ནི་གཞུག་གུ་དེ་བ་ནས་བལ་ཡུལ་དང་དེ་བ་ནི་ཡང་དེ་སྐབས་དེ་དུས་ཙམ་པ་ཟེར་གི་ད་ལྟ་1970་80་གོ་ཤ་དེ་བ་ལ་ཨ་ནི་བལ་ཡུལ་དང་དེ་བ་ནི་དེ་ཁ་ཤས་ཁ་ཤས་འདྲ་དེ་འདྲ་གནང་། དེ་གནང་བྱས་ད་ཁོང་རྣམ་པ་ཚོ་གི་ད་སྐུ་ངལ་འོ་བརྒྱལ་ཚད་མེད་པ་དེ་འདྲ་ཞིག་བསྐྱོན་བྱས། དེ་ནི་ད་ལྟའི་གི་སེར་སྨད་གཙང་པ་ཁང་ཚན་དར་རྒྱས་ཕུན་སུམ་ཚོགས་པའི་གི་ད་ག་སོ་རེད། གཞུང་གི་རྨང་གཞི་འདི་མ་སོང་ན་ཁོང་རྣམ་པ་ཚོ་བཏིང་གནང་བ་རེད། ད་འདི་ནང་ན་ང་གཅིག་གཅིག་གཉིས་གཉིས་དེ་རུ་སྐུ་ངལ་ག་རེ་བསྐྱོན་པ་ཚང་མ་གཅིག་གཅིག་གཉིས་གཉིས་ཞུ་མ་དགོས་བྱས། ཨ་ནི་ཞིབ་གཟིགས་གནང་གི་ཡིན་ན། ད་ཁོང་གིས་སེར་སྨད་གཙང་པ་ཁང་ཚན་ལོ་རྒྱུས་འདི་ནང་ན་ག་སོ་རེད་གཟིགས་གནང་བ་ཡིན་ན་རྒན་ཁོང་ཚོ་གི་ད་ག་རེ་ཟེར་དགོས་རེད། གཙང་པ་ཁང་ཚན་གྱི་གྲྭ་པའི་མཐུན་རྐྱེན་གྱི་ཆེད་དུ་ལ་ཞིང་བ་མ་ལེན་ལ་སོགས་པ་དང་དེ་འདྲའི་ཐབས་ཤེས་འདྲ་མི་འདྲ་གནང་། ཐེངས་མ་ཁ་ཤས་ཁ་ཤས་ཁོང་ཚོ་རྐུབ་རྡིབ། རེད་བ། བུ་ལོན་གྱི་འོག་ལ་ཚུད། རྗེ་བཙུན་རིན་པོ་ཆེ་ནས་རྣམ་ཐར་ནང་ལ་སྐབས་རེ་ཡི་ག་ཚོད་ཡིད་མུག་སྐབས་རེ་དགོད་བྲོ་བ་འདི་འདྲ་ཡོད་སོང་བ་དེ་དེ་འདྲ་བཟོ་འདྲ་བོ་ཅིག་འདུག་ད་གང་ལྟར་ཀྱང་ད་ང་རང་ཚོ་གི་ད་ཁོང་རྣམ་པའི་གི་ལོ་རྒྱུས་འདི་ཀློག་ནས་ང་རང་ཚོ་ང་རང་ངོས་ནས་ག་རེ་བྱུང་སོང་ཟེར་ན། སེམས་ཚོར་ག་རེ་བྱུང་། བསླབ་བྱ་འདི་མ་སོང་ག་རེ་རག་སོང་ཟེར་ན། དཀའ་ངལ་ག་རེ་ཞིག་ནས་དེ་ལ་གདོང་ལེན་བྱས་བྱས། ཞུམ་ནས་སྒྱིད་ལུག་ནས་ཕར། ང་ཚོ་ལྒང་བུ་གཏོང་བ་སང་འཕུར་ཤོར་བསྡད་བྱས་དེ་ཁྱོན་ནས་བྱེད་རྒྱུ་ཡོད་ས་མ་རེད། ག་འདྲས་ཅིག་ཕམ་ཉེས་བྱུང་བ་ཡིན་ན་རྒྱལ་ས་དེ་ནས་ཀྱི་གང་རྒྱལ་ས་དེ་ནས་ད་ག་རང་ནས་ལངས་ནས་ཡོང་ཡས་ཀྱི། དེ་ཁོང་རྣམ་པ་ཚོ་ཆོད་སེམས་དེ་ཧ་ལས་པ་ཞེ་པོ་ཅིག་རེད་ཤག་འདི་ང་རང་ཚོ་མི་ཐོག་གཞོན་པ་ཚོའི་ངོས་ནས་སྦྱང་དགོས་ཡས་རེད་བ། ད་ད་ནི་ང་རང་ཚོ་གི་དེ་ལ་སྟོད་ཕ་ས་དེ་ནི་དེ་འདྲ་འདྲ་བོ་འདྲ་བོ་ད་དང་ཐོག་མ་བཙུགས་དུས་ཙམ་པ་ལ་ཁྱེད་རྣམ་པ་ཁ་ཤས་ཅིག་ཡོད་མདོག་ཁ་པོ་རེད་བསམ་དྲན། ང་གཅིག་གཅིག་གཉིས་གཉིས་ཁྱེད་རང་ཚོ་ལོ་རྒྱུས་ངས་ཤེས་ཀྱི་མེད་རེད་པ། ཡོད་ཀྱི་རེད་བསམ་དྲན་གྱི་འདུག་ད་དེ་ཡིན་ན་ག་ཟེར་དགོས་རེད། མཚམས་རེ་ཚོགས་པ་ཅིག་ཡིན་དུས་ཙམ་པ་ན་ཡག་ཟེར་མཁན་སྡུག་ཟེར་མཁན་ཡོང་གི་རེད་རེད་པ། མཐོ་སོང་དམའ་སོང་ཟེར་མཁན་དེ་ཁོ་ག་ཟེར་རེད། འཛམ་བུ་གླིང་འདིའི་སྒང་ལ་བསྡད་པའི་རིང་སྒང་ལ་མིས་མི་ལ་སྐད་ཆ་མཐོ་སོང་དམའ་སོང་བཤད་ཀྱི་རེད་མ་གཏོགས་གཞན་པ་སུ་ལ་བཤད་ག་དུད་འགྲོ་སེམས་ཅན་ལ་བཤད་ནི་གོ་གི་མ་རེད་པ། ས་རྡོ་རི་བྲག་ལ་ལབ་ནི་གོ་གི་མ་རེད་པ། མིས་མི་ལ་བཤད་ཀྱི་རེད། དེ་གས་དེ་ཚང་མ་ང་ཚོ་མི་གཅིག་བྱས་ནས་ཨིན་ཇི་སྐད་སོང་ན་ཌའི་ཇེ་སི་ཊི་གནང་ཐུབ་པ་ཅིག་བྱས། འདི་གནང་པ་ཡིན་ན་ང་རང་ཚོ་ག་རེ་ཟེར་དགོས་རེད། འདིའི་སྒང་ནས་ད་ག་རེ་ཟེར་དགོས་རེད། རྣམ་པ་ཚོས་ཀྱི་མ་འོངས་པའི་ཚོགས་པ་འདི་བཙུགས་པའི་ཕུགས་འདུན་ག་རེ་ཡོད་པ་ཡིན་ན། དེ་གས་དེ་ཚང་མ་ལམ་ལྷོང་ཡོང་ཡས་ལ་ད་ང་ཚོས་ཀྱི་རྒན་ལགས་ཁོང་རྣམ་པ་ཚོས་ཀྱི་མི་རབས་བགྲེས་པ་རྣམ་པ་ཚོས་ཀྱི་ཆོད་སེམས་དང་སྙིང་སྟོབས་དེ་ང་ཚོས་ཀྱི་སློབ་སྦྱོང་ཞུ་དགོས་ཡས་དེ་འདྲ་ཅིག་ད་ལོ་རྒྱུས་འདི་ཐོག་ནས་བསླབ་བྱ་ལེན་ཡས་དེ་འདྲ་རེད། ང་བརྗེད་སོང་། དེ་ང་རང་བརྗེད་པ་དེ་ང་རང་དེའི་ག་ཟེར་རེད། ཚོགས་མི་རྣམ་པ་ཚོ་ལ་ཡང་ག་ཟེར་རེད། མཉམ་སྤྱོད་འདྲ་བོ་ཞུས་པ་ཡིན་པ་ཡིན་ན་ཡང་ག་ཟེར་རེད། དགོངས་བཞེས་གནང་ན་ཐུགས་ཕན་གསོས་ཀྱི་རེད་བསམ་དེ་འདྲ་ཞིག་ཞུ་གི་ཡོད། ད་ག་ཟེར་རེད། དེ་ཁང་པ་གསར་རྒྱག་གནང་ལ་སོགས་པ་དེ་ག་དེ་མང་པོ་ཅིག་ཕ་གི་འདི་དེབ་དེ་ནང་ལ་ཡོད། དེ་ག་ཚང་མ་ཡིན་ན་རྣམ་པ་ཚོ་ཞུས་ན་གཅིག་གཅིག་གཉིས་འདིར་ཞུ་མ་དགོས་བྱས། དེ་བྱས་དེ་ནས་ད་གཉིས་པ་དེ་རྒན་གྱི་ད་སྐུ་ཚེ་གི་ནུས་ཤུགས་དུ་མ་ཚད་སྟོན་ས་གཉིས་གལ་ཆེ་གཅིག་ག་ཟེར་སེར་སྨད་གཙང་པ་ཁང་ཚན་གྲྭ་ཚང་མའི་ཡིན་པ་བྱས། དེ་ག་ཟེར་རིམ་པ་གཉིས་པ་དེ་ལ་རྒན་གྱི་ནུས་ཤུགས་དང་མ་སོང་ན་ག་ཟེར་དུས་ཚོད་དང་མ་སོང་མང་ཆེ་དེ་མང་པོ་ཅིག་ཕལ་ཆེར་ལོ་25་ཙམ་ཞིག་བཀྲ་ཤིས་ལྷུན་པོ་1997་ནས་བྱས་བྱས་ད་རྒན་སྙུང་གཞི་ཛ་དྲག་མ་བྱུང་བར་དུ་རིམ་པ་ལ་ཕལ་ཆེར་ལོ་25་ཙམ་ཞིག་རིང་སྒང་ལ། ཨ་ནི་བཀྲ་ཤིས་ལྷུན་པོ་ག་ཟེར་དཔེ་ཁྲིད་དེ་ཚོ་གནང་དེ་འདྲ་གནང་བྱས་ད་སྐུ་ངལ་ཟེར་ན་འདྲ་ཆ་ག་ཟེར་རེད། གཞན་དོན་རླབས་པོ་ཆེ་དེ་འདྲ་ཞིག་བསྒྲུབས་གནང་ཡོད་རེད། དེ་ཡང་ད་བཀྲ་ཤིས་ལྷུན་པོ་ལ་དེ་འདྲའི་གི་འབྲེལ་བ་ཡོང་ཡས་དེ་ག་འདྲའི་འདྲ་པོ་བྱུང་ཤག་ཟེར་ན། ཐོག་མའི་ཆ་ལ་དེ་བཀྲ་ཤིས་ལྷུན་པོ་ལ་བཀྲ་ཤིས་ལྷུན་པོའི་ད་བོད་ཀྱི་ཀ་ཆེན། ཀ་ཆེན་བཟོད་པ་ལགས་ཞུ་མཁན་ཅིག་འདུག་ད་ཁོང་གི་སྐུ་མདུན་ནས་པཎ་ཆེན་སྐུ་ཕྲེང་ན་རིམ་གྱི་གསུང་འབུམ་དེ་འདྲའི་ལྗགས་ལུང་ཞུ་གནང་ཡ་ལ་སོགས་པ་དང་། རྒན་དེ་འདྲའི་ལྗགས་ལུང་ཞུ་རྒན་ཐུབ་བསྟན་ལགས་ལྗགས་ལུང་ཞུ་ནས་ད་ནི་ཁ་སང་ཆོ་ག་ཕྱག་ལེན་འདོན་བཏང་ཡ་དེ་ག་ཚང་མ་ལ་བྱང་ཆུབ་པ་ཅིག་ཡོད་རེད་རྒན་ལགས། ནི་འདུག་སེ་མཁྱེན་མདོག་ཁ་པོ་མཁྱེན་པའི་རྣམ་པ་འདྲ་བོ་ཞུ་བའི་རྗེས་མ་དང་ག་འདྲ་ཅིག་བཀའ་སློབ་ཞུ་བའི་ནི་རྒན་གྱིས་འདི་མཁྱེན་གྱི་མེད་གསུང་ཡས་ཧ་ལམ་ཧ་ལམ་མེད་པ་འདྲ་བོ་ཞིག་རེད། ག་རེ་ཡིན་ན་ཅིག་ཆོ་ག་ཕྱག་ལེན་ཕྱག་རྒྱ་སྐོར་རེད། ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད་བ། རྒྱན་གྱི་ཚེམ་བུ་ཡང་མང་པོ་སྐྱོན་གྱི་ཡོད་རེད་བ། ག་ས་གཙང་པ་ཁམས་ཚན་གྱི་གྲྭ་ས་འདི་ཚོ་ལ་དུག་ལོག་འདི་ག་འདི་རྒྱན་གྱི་ཁོང་ཚེམ་བྱེད་ཉིན་འདི་ནི་བཙེམ་གནང་དེ་དེ་འདྲ་གི་དང་ཐོག་མ་འདི་བ་ལ་འདི་འདྲ་གནང་པའི་ལོ་རྒྱུས་ཡོད་རེད། རེད་བ། ག་རེ་ཡིན་ན་ཚང་མ་མཁྱེན་མཁན་ཅིག་རེད། འདི་ནི་ཡིན་དུས་ཙམ་པ་ནི་རྒན་གྱིས་ད་ཞར་དང་ཞོར་ལ་དེ་འདྲའི་གི་ག་རེ་ཟེར་དགོས་རེད། བཀའ་བཀྱོན་བཟོད་པ་ལ་བྲིས་ནས་ད་ལྗགས་ལུང་དེ་འདྲ་མང་པོ་ཞུས། ད་ག་ནང་བཞིན་གྱི་ཁོང་ད་རྣམ་འགྲེལ་གྱི་སྐོར་ལ་ཏོག་ཙམ་མཁས་པ་ཆེན་པོ་བརྩི་གི་ཡོད་རེད། བཀའ་བཀྱོན་བཟོད་པ་ལ། ཨ་ནི་ཚད་མ་རྣམ་འགྲེལ་གྱི་ཐོག་ལ་དཔེ་ཁྲིད་ཞུས་ཡོད་མི་འདུག་ངས་དམིགས་བསལ་ཞུས་ཡོད་མི་འདུག་དོགས་གཅོད་དེ་འདྲ་མང་པོ་ཞུས་གནང་ཡོད་ས་རེད་རྒན་གྱིས། ཨོ་དེ་འདྲས་བྱས། ཨ་ནི་བཀའ་བཀྱོན་བཟོད་པ་ལ་ཡིན་ན་རྒན་ཐུབ་བསྟན་ལགས་ཞེ་པོ་ཅིག་ཐུགས་བརྩེ་པོ་བྱས། དེ་མིན་ཡིན་པ་ཡིན་དུས་ཙམ་པ་ནི་ཁོང་བཀའ་བཀྱོན་བཟོད་པ་ལ་ཁོང་རང་གི་ད་ཁོང་རང་དགུང་ལོ་ཡར་ཡར་སྨིན་ཡོང་དུས་ཙམ་པ་ལ། ད་བཀྲ་ཤིས་ལྷུན་པོའི་བླ་མ་སྐུ་ཞབས་སྔགས་ཆེན་ཞུ་མཁན་ཅིག་ཡོད་རེད། ཁོང་ད་ནས་གནས་སྐབས་རིང་ཁྱོད་རང་དགོན་པ་ལ་འདི་ལ་བསྡད་དགོས་མ་རེད། གཙང་པ་ཁམས་ཚན་ཕ་ནས་ཕར་བསྡད་ཅིག་རྒན་ཐུབ་བསྟན་ལ་དྲིས་ནས་དཔེ་ཁྲིད་དང་དེ་ག་དེ་ཚང་མ་ཕ་ནས་ཞུས་ཤོག་ཨ་ནི་རྒན་ཐུབ་བསྟན་ལགས་ལ་ངས་ཕར་བཏང་ཡིན། ང་ད་བཀའ་བཀྱོན་བཟོད་པ་ཁོང་རང་གི་ཕྱག་བྲིས་ཤིག་གནང་བྱས། ཨ་ནི་ཕར་འདི་བྱས། ང་དང་ཐོག་མ་སེ་ར་ལ་འབྱོར་དུས་ཙམ་པ་ལ་སྔགས་ཆེན་རིན་པོ་ཆེ་གཙང་པ་ཁམས་ཚན་དུ་བཞུགས་ཀྱི་འདུག་དེ་ཕྱིས་སུ་ད་རྒྱུན་རིང་པོ་ག་ཚོད་བཞུགས་མིན་ང་གསལ་པོ་ཞིག་དྲན་མ་སོང་ཙ་ནི། ད་དེ་འདྲའི་ཞིག་ད་རྒན་ཐུབ་བསྟན་ལགས་དང་བཀྲ་ཤིས་ལྷུན་པོ་ལ་སྔར་ནས་འབྲེལ་བ་དེ་འདུག་སེ་བྱུང་ཡོད་ཡིན་པ་རེད། དེ་ནི་བཀའ་བཀྱོན་བཟོད་པ་ལགས་གཤེགས་པའི་རྗེས་ལ་ད། བཀའ་བཀྱོན་བཟོད་པ་ལགས་ཕར་ད་དགོངས་པ་མྱ་ངན་ལས་འདས་པའི་རྗེས་ལ་ནི། ཕ་གི་ལ་དཔེ་ཁྲིད་གནང་མཁན་དེ་ནི་ཚད་ལོངས་པ་ཅིག་མེད་པ་བྱས། དེ་འདྲའི་གི་བསླབ་པ་སློབ་གཉེར་སྐོར་ལ་ད་འཐུས་ཤོར་འགྲོ་ཡས་ཀྱི་དེ་འདྲའི་གི་ཏོག་ཙམ་ཉག་ཕྲ་བོ་རེ་བྱས། ཨ་ནི་བཀྲ་ཤིས་ལྷུན་པོའི་གི་གྲྭ་བ་དགེ་འདུན་པ་དཔེ་ཆ་ལ་དོན་གཉེར་ཆེ་ཁ་ཤས་ད་དགོན་པ་ལ་བསྡད་མ་བསྡད་ཞེ་དྲག་དཔེ་ཁྲིད་ཟེར་ན་ཞེ་དྲག་ཅིག་ཡོང་གི་ཟེར་ད་འགྲོ་གིན་མདོག་མདོག་གསུང་མཁན་དེ་མང་པོ་བྱུང་ཡོད་ཡིན་ས་རེད། ག་ལ་གང་འཚམ་ཅིག་ཨ་ནི་འཛིན་སྐྱོང་ལ་དེ་ཚོ་ལ་སྐུ་ངལ་འདྲ་བོ་དེ་ཚོ་བྱུང་གནང་ཡོད་ས་རེད། ད་མ་ནི་གྲྭ་བ་ཚོ་གི་དེ་འདྲའི་གི་ཁ་སང་བསམ་ཚུལ་དེ་འདྲ་སླེབས་ཡོང་དུས་ཙམ་པ་གང་ལ་དེ་ངན་ཚོ་རང་བཞིན་གྱི་མཁན་པོ་རྣམ་པ་ཚོ་ལ་སྐུ་ངལ་ཡོད་པ་རེད་པ། ནི་ཁོང་རྣམ་པ་ཚོ་གིས་ད་བཀའ་བཀྱོན་བཟོད་པ་ལགས་ཀྱི་ཁ་སོ་རེད། ཅིག་བྱས་ན་བཀའ་སློབ་གནང་ཡོད་མེད་དེ་ཤེས་མ་སོང་ན། གང་ལྟར་ཡང་ནི་བཀྲ་ཤིས་ལྷུན་པོ་གྲྭ་ཚང་རང་གི་ཨ་ནི་གཞུང་ཁ་ས་ཨོ་ཕི་ཤ་ལི་ལབ་དགོས་རེད་པ། ད་གཞུང་འབྲེལ་དེའི་ཐོག་ནས་རྒན་དུ་1996འདི་བ་ནི་ཨ་ནི་རྒན་ལགས་ཕ་གིར་དཔེ་ཁྲིད་གནང་ག་ཕེབས་རོགས་གྱིས། ཕར་སྙན་སེང་ཡང་སེ་ཡང་སེ་སྒྲོན་གྱི་ཡོད་ས་རེད། དེ་ནི་རྒན་གྱིས་རྒན་ལམ་སང་དེ་འདྲའི་ཤོག་གསུངས་པ་ལམ་སང་ཕེབས་མཁན་ཅིག་མ་རེད། ད་ཡང་རྒན་དེ་འདྲའི་གི་བརྟག་དཔྱད་གནང་དེ་འདྲའི་མང་པོ་ཞིག་གནང་བྱས་ནི་ཁོང་ཚོས་གི་ཨུ་ཚུགས་ནན་ཏན་ཞུས་བྱས་ནི་མཐའ་མ་1997གྱི་བོད་ཟླ་2པའི་ཚེས་ཤར་འདི་བ་ཅིག་ནས་དེ་ནི་རྒན་ཐུབ་བསྟན་ལགས་ཕ་གི་ལ་དཔེ་ཁྲིད་གནང་ཡས་ནས་འདུག་བྱས་ནི། ད་ཁོ་ཚོས་ཀྱི་དང་པོ་འདི་བ་ལ་རྒན་ལགས་དཔེ་ཁྲིད་ལ་གདན་འདྲེན་ཞུ་མཁན་གྲྭ་ཚང་གི་བཀྲ་ཤིས་ལྷུན་པོ་ཁོ་རང་ཚོ་མོ་ཊ་བཏང་ཡོད་ས་རེད། རྒན་མོ་ཊ་ཕར་ལོག་བཞག་དང་། རྒན་དང་ནི་རྒན་ཆེ་ཁར་ཚོ་ཁོ་རང་ཚོ་གི་གྲྭ་པ་ཅིག་དེ་ཅིག་བྱས་བྱས། སེ་ར་ནས་བཀྲ་ཤིས་ལྷུན་པོ་དེ་རྒན་ཞབས་ཐང་རང་ཕེབས་བྱས། འོ་དེ་འདྲ་སེ་དཔེ་ཁྲིད་གནང་ག་ཕེབས་ཀྱི་ཡོད་རེད། ད་རྒན་གྱི་ག་ཚོད་རེད་ག་ཚོད་རེད། དམའ་ས་བཟུང་སྟངས་བྱས་རོགས་ཁོ་དེ་དེ་འདྲའི་འདྲ་བོ་ཞིག་རེད་པ། ནང་རྒྱུན་ལྡན་ནི་ཕ་གི་ལ་འདུག་དེ་ནས་གསུམ་ནས་ནི་ཁོ་རང་ཚོ་གི་ད་རྒན་ལགས་ལ་ཞེ་པོ་ཅིག་ག་རེ་ཟེར་དགོས་རེད། སློབ་གཉེར་བ་ཚོ་རེད། ད་ག་ནང་བཞིན་གྱི་ཡ་གི་མཁན་པོ་ལས་སྣེ་རེད། དེ་གའི་ཚང་མ་ལ་རྒན་ལགས་གུས་བརྩི་ཆེན་པོ་དང་དེ་འདྲའི་ག་ཚོད་རེད། དད་པ་དམ་ཚིག་ཕུག་ཐུབ་པ། དེ་འདྲའི་ཅིག་བྱུང་བ་ཡིན་དུས་རྒན་ལགས་གཞུག་ལ་ཞེ་པོ་ཅིག་ཐུགས་ཤ་ཚ་ཞེ་པོ་ཅིག་གནང་གི་རེད། བཀྲ་ཤིས་ལྷུན་པོ་ལ། ཨ་ནི་ད་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། དགོན་པ་གི་འཛིན་སྐྱོང་སྐོར་ལ་ཡིན་ན་རེད། དགོན་པ་གི་ད་སྒྲིག་ལམ་ཀུན་སྤྱོད་ཀྱི་སྐོར་ལ་ཡིན་ན་རེད། རྒན་ལགས་ལ་བཀའ་འདྲི་ནམ་ཞུས་ལ་རྒན་ཁོ་རང་གི་ག་རེ་ཟེར་དུས་ཚོད་བཏོན་གནང་དེ་འདྲ་རྦད་དེ་ག་རེ་ཟེར་དགོས་རེད། ཤ་ཚ་བའི་སྒོ་ནས་འདི་གནང་། ཨ་ནི་གཙོ་བོ་དེ་ནི་རྒན་ཕ་གི་ཕེབས་པའི་དེ་བཀྲ་ཤིས་ལྷུན་པོའི་བསླབ་པ་སློབ་གཉེར་ཡར་རྒྱས་བཏང་གནང་ཡིན་དེ་རེད། དཔེ་ཁྲིད་སྐྱོན་བྱས། ཨ་ནི་ད་ཁོང་རྣམ་པ་ཚོ་བཀྲ་ཤིས་ལྷུན་པོའི་གི་ད་ལྟའི་ད་ཡོད་དགེ་འདུན་རྣམ་པ་ཚོ་ཞག་ཅིག་གྲྭ་ཁོ་ནས་གསུང་མཁན་དེ་ལ་ག་རེ་གསུང་གི་འདུག་ཟེར་ན། ད་བཀྲ་ཤིས་ལྷུན་པོ་ག་རེ་ཟེར་དགོས་རེད། དགེ་ལུགས་རྒྱུགས་སྤྲོད་སྐབས་སུ་གདན་ས་གྲྭ་ཚང་ཡོད་རེད་བ། སེ་ར་ཡིན་ན་བྱེས་སྨད་གཉིས་ཡོད་རེད། འབྲས་སྤུངས་ལ་ཡིན་ན་བློ་གསལ་གླིང་དང་སྒོ་མང་། ཨ་ནི་ག་རེ་ཟེར་དགའ་ལྡན་ལ་ཡིན་པ་ཡིན་ན། ཤར་རྩེ་བྱང་རྩེ་གཉིས་ཡོད་རེད་བ། གྲྭ་ཚང་འདི་གའི་དང་དཔུང་པ་འདྲ་མཉམ་སྒོ་ནས་ དགེ་ལུགས་རྒྱུགས་སྤྲོད་འགྲོ་ཐུབ་ཡས་འགྲོ་ཐུབ་པ་དེ་རྒན་ཐུབ་བསྟན་ལགས་ཀྱི་བཀའ་དྲིན་ཡིན་ཟེར། ད་འདི་ཁོ་རང་ཚོས་ཀྱི་ཞག་གཅིག་གྲགས་ག་ནས་གསུང་ཡས་དེ་འདི་རེད། འོ་འདི་ག་དེ་ད་ག་རེ་ཟེར་དགོས་རེད། རྒན་གྱི་ག་རེ་ཟེར་དགོས་རེད། རྒན་ཁོང་རང་གི་དུས་ཚོད་བཏོན། ད་བསྟན་པའི་བྱ་བ་རླབས་ཆེན་སྒྲུབ་གནང་ཡིན་དེ་ཕ་གི་ལ་ད་འབྲས་བུ་དུ་མ་སོང་ན་འོ་དེ་དེ་འདྲ་ཅིག་བྱུང་བསྡད་ཡོད་རེད། འོ་འདི་ཅིག་ད་ཞུ་ཡས་ཡིན། ད་རྒན་གྱིས་ག་པར་ཕེབས་ས་དེ་ག་ལ་ང་ག་རེ་ཟེར་དགོས་རེད། ཚང་མ་ལ་ཞིབ་ཅིང་ཕྲ་བ་གཅིག་གཅིག་གཉིས་གཉིས་ང་ཕ་གི་ལ་དུས་ཚོད་ཞེ་དྲག་ཞུ་བཏང་ཡས་བྱུང་མེད་པ་ཡིན་དུས་ཙམ་པ་ནི་ཞུ་ཐུབ་ཀྱི་མི་འདུག་ལ། ཨ་ནི་འགའ་ཤས་ལ་ཁོང་རྣམ་པ་ཚོ་ལ་གསལ་པོ་ཅིག་འགའ་ཤས་ལ་ཐུགས་དྲན་གསོས་ཀྱི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ནི་ད་ག་རེ། ཁོང་རྣམ་པ་ཚོ་ཐུགས་དྲན་གསོས་པ་ཚང་མ་གི་ག་རེ་ཟེར་དགོས་རེད། གཅིག་ཅིག་ཡོད་རེད་པ། ང་ཚོའི་ཚང་མའི་མཐུན་སྣང་དུ་གྲུབ་བསྡད་པ་འདི་ག་འདི་ཡ་ངས་རུག་རུག་འདྲ་པོ་བྱས་བྱས་འདུག་ཞུ་གི་ཡོད། ད་འདི་ནས་བལ་ཡུལ་ངོས་ཕྱོགས་ལ་ད་རྒན་ཐུབ་བསྟན་ལགས་སྔོན་མ་ནས་ཤེལ་དཀར་ཆོས་སྡེ་གྲྭ་ཚང་གི་གྲྭ་རྒྱུན་རེད་ལ། ཨ་ནི་རྒན་ལགས་སྔ་རྟིང་བསྡོམས་པའི་ཐེངས་མ་བརྒྱད་ཙམ་ཕེབས་ཡོད་ཀྱི་རེད་བསམ་དྲན་གྱི་ཡོད། ཀྲུ་ས་ལ་ཞུ་དུས་ཙམ་པ་ལ་ཐེངས་མ་བཞི་ཙམ་ཕེབས་ཡོད་འགྲོ། ཤེལ་དཀར་ཆོས་སྡེ་ཀྲུ་ས་མཆོད་རྟེན་དང་ཐག་ཉེ་ས་ཀྲུ་ས་ལ་བྱས། ཨ་ནི་དེ་འདྲ་ཕ་གི་སུན་ཛ་ཀྲོལ་ལ་ཕེབས་ནས་ཕལ་ཆེར་རྒན་ལགས་ཐེངས་མ་གསུམ་ནས་བཞི་བར་ཅིག་ཕེབས་ཡོད་ས་ཡོད། དེ་ཡང་དེ་དང་ཐོག་མ་དེ་1980དང་ནང་དུ་བ་ཡིན་པ་ཡོད་བསམ་དྲན་སོང་། རྒན་ཐུབ་བསྟན་ལགས་ཀྱིས་ད་སྔོན་མ་བོད་ལ་བཞུགས་དུས་ཙམ་པ་ལ་དཔེ་ཁྲིད་རྒན་ཡེ་ཤེས་དབང་ཕྱུག་ལགས། ཁོང་ད་སེ་ར་ལ་ཡ་མར་ཕེབས་པའི་གི་དེ་འདྲའི་བཀའ་མོལ་ད་80འདི་བ་ལ་ང་ཚོ་ཕར་ཚུར་གཉེན་འབྲེལ་ལ་ཕར་ཚུར་འགྲོ་འོང་བྱེད་ཆོག་གི་ཡོད་རེད་པ། དེ་ནས་ཡིན་དུས་ཙང་ནས་ཨ་ནི་རྒན་ཡེ་ཤེས་དབང་ཕྱུག་ལགས་ཕ་ནས་ཚུར་སེ་ར་ལ་ཕེབས། མ་གི་ལ་ད་གསུང་ཆོས་དེར་མང་པོ་གནང་ཡོད་ས་རེད། སེ་ར་འདི་བ་ལ་སྐབས་དེ་ཙམ་ང་རྡ་རམ་ས་ལ་ཡོད་རེད་པ། སེ་ར་ལ་ཡོད་མ་རེད། 80ནང་འདི་བ་ལ། ད་འདི་རྒན་ལགས་ཚུར་ཕེབས་ཀྱི་ཡིན་གསུང་དུས་ཙམ་པ་ནི་རྒན་ཐུབ་བསྟན་ལགས་རྐང་བཙུགས་ནས་བོད་ལ་ཕར་ག་ཚོད་རེད། ཕེབས་བསུ་དང་སྦྲགས་བྱས་ཏེ་ཞབས་ཕྱི་ལ་ཕར་བཅར་འདུག་ང་། ཚུར་ཤོག་གི་ད་ལམ་སྣ་གསར་བསྒྱུར་གནང་ཡ་ན་ད་སོགས་པ་ད་དེ་འདྲས་བྱས་འདུག་ལ། སྐབས་དེ་དུས་ཙམ་པ་ནི་ཤེལ་དཀར་ཆོས་སྡེ་དེ་མ་གི་ལ་ཁ་ས་ཀྲུ་ས་ལ་ཡོད་པ་བྱས། ཨ་ནི་རྒན་མ་ནི་ཡ་ཕེབས་ནས་དེ་ལ་བཞུགས། ཨ་ནི་དེ་ནི་ཕར་བོད་ལ་ཕར་ཕེབས། རྒན་ཡེ་ཤེས་དབང་ཕྱུག་ལགས་ཚུར་གདན་འདྲེན་ཞུས་ནས་ཚུར་ཤོག་ཡང་སེ་ར་སྨད་ལ་ཁ་ས་མ་སེ་ར་སྨད་མ་ཟེར་ད་རྒན་ཐུབ་བསྟན་ལགས་ཤེལ་དཀར་ཆོས་སྡེ་དེ་ལ་བཞུགས། ཨ་ནི་རྒན་ཡེ་ཤེས་དབང་ཕྱུག་ལགས་ཁོ་རང་གི་དགེ་ཕྲུག་དེ་འདྲ་མང་པོ་ཡོད་ས་རེད། དེ་བོད་ནས་ཚུར་ལྷ་ས་བ་དང་དེ་འདྲ་མང་པོ་ཡོད་ས་རེད། དེ་འདྲ་ལ་བཞུགས་ཡོད་ས་རེད། སྐབས་དེ་ཙམ་པ་དེ་ང་མེད་རེད། ད་མི་གཞན་པ་ཚོ་ནས་ངས་བཀའ་འདྲི་ཞུས་པ་ཡིན། ཁོང་རྣམ་པ་དེ་འདྲ་གསུང་གི་འདུག་ད་ང་རང་གི་བཀའ་འདྲི་ཞུ་ས་ཁོང་ཡང་བཀའ་འདྲི་ཞུ་ས་དེ་ག་དོ་དོ་ཏན་ཏན་འདྲ་བོ་ད་དེ་འདྲ་ཅིག་ག་ཚོད་རེད། ལ་ངས་ཐབས་ཤེས་འདྲ་བོ་ཞུས་བྱས་དེ་འདྲ་བཅར་འདྲི་ཞུས་པ་ཡིན། ད་མ་གི་ལ་རྒན་ཡེ་ཤེས་དབང་ཕྱུག་ལགས་གསུང་ཆོས་དེ་གའི་ཆ་ཚང་གནང་། དེ་ནས་ཡང་རྒན་ག་ཚོད་རེད། ཕ་གི་ལ་བོད་བརྒྱུད་ནང་བསྟན་ག་ཚོད་མཐུན་ཚོགས་ཟེར་གཅིག་འདུག་བ། བོད་ལ་འདི་གི་ག་རེ་ཡིན་ན་ཀྲུང་དབྱང་གཞོན་པ་ཡིན་ན་ག་རེ་ཡིན་དེ་འདྲ་གཅིག་གི་གོ་གནས་ཡོང་བ་ཡོད་བསམ་དྲན་སོང་། རྒན་ཡེ་ཤེས་དབང་ཕྱུག་ལགས་ག་ནམ་ལས་ཚན་ཅིག་ནི་ཡོད་ཤག་ཆོས་ལྡན་ལྷན་ཁང་ཞིག་འདུག་ག་ས་བོད་རང་སྐྱོང་ལྗོངས་ནང་ལོགས་ལ། འོ་འདི་གི་ད་ཕྱག་ལས་གནང་མཁན་ཞིག་རེད། ཨ་ནི་བཞུགས་ས་དེ་ནི་ནོར་བུ་གླིང་ག་དེའི་འཁྲིས་དེ་བ་ལ་བཞུགས་གནང་གི་ཡོད་ས་རེད་ནའོ། ཨ་ནི་ད་འདི་ནི་ཕར་རྒན་ཡེ་ཤེས་དབང་ཕྱུག་ལགས་ཕར་བོད་ལ་ཕར་ཕེབས་སྐྱེལ་ཞུས། ལྷ་ས་ལ་ཕར་ཕེབས་སྐྱེལ་ཞུས་ས་ནི་ཨ་ནི་ཡག་ཤོས་ཨ་ནི་རྒན་ཡེ་ཤེས་དབང་ཐེངས་མ་གཉིས་ཕེབས་པའི་དང་པོ་དེ་ཡིན་ས་རེད། དང་པོ་དེ་ལ་དེ་ནི་རྒན་མར་ལྷ་ས་ལ་ཕར་གདན་འདྲེན་ཞུས་ཚར་ནས། ཨ་ནི་ཡག་ཤོས་ཡར་ལམ་ལ་དེ་ནི་རྒན་ལགས་རང་གི་ཕ་ཡུལ་ལོ་ལོ་ལ་ཟླ་བ་གཅིག་ཙམ་རིང་ག་དགུན་ཁ་ཡིན་ས་རེད་དེ། ཟླ་བ་གཅིག་ཙམ་རིང་ག་ཕ་གིར་བཞུགས་གནང་ཡོད་ས་རེད། དེ་ཙམ་ཕལ་ཆེར་ཇོ་བསོད་ནམས་ཞུ་མཁན་དེ་སྤུན་ཀྱག་གི་འགྲེལ་བཤད་དེ་ཚོ་ཤར་ནས་ཡོད་མ་རེད་པ། ད་ཇོ་བསོད་ནམས་བོད་ལ་ཡོད་ཡིན་པ་དུས་ཙམ་པ། ཨ་ནི་དེའི་གཞུག་ལ་ཇོ་བསོད་ནམས་ཡང་ད་ཚུར་རྒྱ་གར་ལ་ཚུར་སླེབས་ཡོང་རེད་པ། ཕ་གིར་དེ་རྗེས་ཞུ་སྐབས་དུས་ཙམ་པ་བོད་ཀྱི་ཤེལ་དཀར་ཆོས་སྡེ་གི་ད་མཁན་པོ་ཟེར་ན་འདྲ་རྒན་མཁྱེན་རབ་འཇམ་དཔལ་ལགས་ཁོང་ཡང་ཕར་ག་ཚོད་རེད་ལོ་ལོ་ལ་ཕར་ཕེབས། ཨ་ནི་རྒན་ལགས་ད་ག་ཚོད་རེད། ད་གྲོང་པའི་ནང་ལོགས་ལ་ད་ག་ཚོད་སྲིད་ཇུས་གུ་ཡངས་བཏང་ཚར་བྱས་སྔོན་མའི་གི་གྲྭ་པའི་ན་བཟའ་ད་ཞེ་དྲག་ཞེ་དྲག་ཡོང་གི་མ་རེད་པ། སྙིང་རྗེ་ཁོང་ཚོ། རྒན་ལགས་དགུན་ཁ་སེར་པོ་དེ་འདྲ་ལ་ང་ཚོའི་ཁ་སོར་ཁུ་ལུ་གི་གཟན་འདྲ་པོ་དང་དེ་འདྲའི་འདྲ་པོ་མཆོད་འདྲ་པོ་བཞུགས་ཡོད་ས་རེད། ཨ་ནི་རྒན་མཁྱེན་རབ་བྱམས་པ་ལགས་ཀྱིས་ང་ཚོ་བོད་ལ་བཙོ་བཀྲུ་གི་དུས་སུ་ཟླ་གམ་གོན་ཡ་བྱེད་རོགས། ཨོ་དེ་འདྲ་ཞིག་བསྣམས་ཕེབས་བྱས། དེ་རྒན་ལགས་དེ་དམར་པོ་ཞེ་པོ་བྱུང་། ད་འདི་གི་མེ་སྤར་སོང་གསུང་གི་འདུག་ས། རྒན་ཐུབ་བསྟན་ལགས་ཀྱིས། ཕ་གི་བོད་ལ་སེར་པོ་ཞེ་པོ་བྱུང་ཡིན་ཟེར་བ་དེ་བྱས། ཨ་ནི་དེ་ནི་ཚུར་ཤོག་ལ་ཨ་ནི་ཁ་སོ་རེད། དེ་ལ་གསུང་ཆོས་དེ་ནི་ཅི་ཞིག་གནང་ཡོད་ས་རེད། འོ་ཀྲུ་ས་ལ་གཅིག་གཅིག་གཉིས་ང་གསལ་པོ་ཞུ་ཡ་མེད། དེ་ནི་རྒན་ཐུབ་བསྟན་ལགས་མར་ཕེབས། དེ་ནི་ཡང་ཁ་སོ་རེད། རྒན་ཡེ་ཤེས་དབང་ཕྱུག་ལགས་དེ་སི་པན་ལ་ཕར་ཕེབས། སི་པན་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ། དེ་ནི་ཕ་གི་ལ་ང་འདི་བྱས། འདི་ནི་ཡང་བསྐྱར་ཅིག་རྒན་ཡེ་ཤེས་དབང་ཕྱུག་ལགས་ཚུར་སེ་ར་ལ་འདུག་ཕེབས་ཀྱི་དགོངས་ཞུས་འདི་དུས་ཙམ་པ་ལ་རྒན་ལགས་ཡང་བསྐྱར་འདི་རྒན་ཡེ་ཤེས་དབང་ཕྱུག་ལགས་འདི་བྱས། དུས་ཙམ་པ་ནི་ཤེལ་དཀར་མཆོད་རྟེན་དེ་ནི་ཕར་ཤོག་ལ་ཤེལ་དཀར་མཆོད་རྟེན་སྐུ་ཞབས་རྒན་བྱམས་པ་བཟོད་པ་ལགས་དང་ཁོང་ཚོ་ཁ་ཤས་ཅིག་ཕར་བོད་ལ་ཕར་མཉམ་དུ་རྒན་གྱི་མཉམ་དུ་ལ་ཕར་ཕེབས་ཡོད་ས་རེད། རྒན་ཨ་ནི་དེ་དུས་ཙམ་པ་རྒན་ཡེ་ཤེས་དབང་ཕྱུག་ལགས་ཀྱིས་བོད་ཀྱི་ཤེལ་དཀར་མཆོད་རྟེན་ལ་གསུང་ཆོས་ཤིག་གནང་ཡོད་ས་རེད། དེ་བྱས། འོ་དེ་དེ་འདྲ་བྱས་བྱས་དེ་ནི་ཕ་གི་ལ་འདི་གནང་ཚར་བའི་རྗེས་ལ་རྒན་ལགས་ཡང་བསྐྱར་ད་ག་ས་གདན་འདྲེན་ཞུ། དེ་ནི་ག་ས་རེད། སེ་ར་ལ་དུས་ཚོད་ག་རེ་རྒྱུན་རིང་པོ་བཞུགས་ཡོད་ས་རེད། རྒན་ཡེ་ཤེས་དབང་ཕྱུག་ལགས། དེ་ནི་ད་ག་རེ་ཟེར་དགོས་རེད། མ་གི་དེ་མཛད་པ་འཕྲིན་ལས་ཆ་ཚང་དེ་ཚར་བྱས་ནི་ཡང་བོད་ལ་ཕར་ཡང་བསྐྱར་གདན་འདྲེན་ཞུ། དེ་ནི་ད་རྒན་ལགས་བོད་ལ་ཕེབས་ཡོད་ས་མ་རེད། གཙོ་བོ་དེ་སོ་སོ་གི་ད་ཆུང་དུས་སྒང་ནས་དཔེ་ཁྲིད་རྒན་ལགས་ཁོང་ལ་ཞབས་ཕྱི་ཞུ་ཡས་ཀྱི་དེའི་ཆེད་དུ་ད་རང་གཙོ་བོ་དེ་དེ་ཡིན་ས་རེད། མི་ག་ས་རྒན་ལགས་བོད་ལ་ཕེབས་དགོས་ཀྱི་དམིགས་ཡུལ་གཙོ་བོ་དེ། བོད་ལ་སྔ་ཕྱི་ཐེངས་མ་གཉིས་སུ་ཕེབས་ཤག་འདི་བྱས། ཨ་ནི་སྐབས་དེ་ཕར་ཕྱོགས་ཚུར་ཤོག་དེ་ལ་ཤེལ་དཀར་མཆོད་རྟེན་ལ་རྒན་ཐུབ་བསྟན་ལགས་ཞུ་ཡས་དེ་འདུག་ཡིན་པ་བྱས། འོ་དེ་བྱས། དེ་ནས་ནི་རྗེས་ལ་ད་ཤེལ་དཀར་མཆོད་རྟེན་མ་གི་ཀྲུ་སལ་དེ་ས་ཆ་དེ་དེ་ཆུང་དྲགས་འདི་བྱས་ནས་མ་གི་དེ་ལེགས་བསྒྱུར་གནང་། དེའི་ཚབ་ལ་ནི་ད་ལྟ་སུན་དར་ཀྲོག་ཟེར་ས་དེ་ས་ཆ་གསར་པ་ཟིན་གནང་པ་རེད་བ། དེའི་གི་ད་ག་རེ་ཟེར་དགོས་རེད། དང་པོ་ས་ཆ་གསར་པ་འདི་སྒང་ལ་རྒན་ཐུབ་བསྟན་ལགས་ཕེབས་བྱས། ཨ་ནི་ཞི་རྒྱས་དབང་གསུམ་གྱི་སྦྱིན་སྲེག་གནང་། ཨ་ནི་དེ་མིན་གྱི་གསུང་ཆོས་དེ་འདྲ་ག་ས་ཁོང་ཚོ་དུས་ཚོད་མ་བསྡད་སྤོས་ཡོད་མ་རེད། ཀྲུ་ས་ཞུ་ས་ཀྲུ་ས་རང་ལ་ཞུ་དགོས་རེད། ཨོ་དེ་འདྲ་གནང་བྱས་དེ་ནི་མ་གི་ལ་གསུང་ཆོས་དང་དེ་འདྲའི་ཏིས་གནང་ཡོད་ས་རེད། རེད་བ། དེ་བྱས། ཨ་ནི་ད་དེའི་རྗེས་ལ་དེ་ནི་ད་དགོན་པ་ཡ་ཕྱི་རྒྱ་དེ་ཆ་ཚང་བཞེངས་གནང་ཚར་བའི་རྗེས་ལ་དེ་ནི་རྒན་ཐུབ་བསྟན་ལགས་དེ་འདྲ་རྟེན་གཙོ་ཐུབ་དབང་རིན་པོ་ཆེ་གཙོས་པའི་སྐུ་འདྲ་དེ་གི་ལ་ད་ག་ཟེར་དགོས་རེད། གཟུངས་གཞུག་འབུལ་ཡས་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་རྒྱལ་མཚན་འཛུགས་སྒྲུབ་གནང་ཡས་ལ་སོགས་པ་དང་། ད་ག་ནང་བཞིན་གྱི་འདུ་ཁང་དགེ་འདུན་མང་པོ་ད་འཁོར་ཡས་ཀྱི་ཆེད་དུ་ལ་འདུ་ཁང་ཧོ་ལོ་སུ་སྒྲུབ་ཡས་ཅིག་ཡོད་རེད། འོ་འདི་སྒྲུབ་བཞག་གནང་ཡས་ལ་སོགས་པ་དང་དེ་འདྲས་བྱས་བྱས། རྒན་ལགས་ག་རུ་རྒྱུན་རིང་པོ་བཞུགས་གནང་ཡོད་ས་རེད། ད་འདི་ང་འདི་དུས་ཚོད་ཙམ་པ་ཡིན་ན་རྒན་ལགས་ཀྱིས་ག་ས་ཀུན་རིག་གི་ཕྱག་རྒྱ་དེ་ཚོ་བསླབ་པ་གནང་། ཨ་ནི་ད་ག་ནང་བཞིན་གྱི་གྲྭ་མང་ད་ག་ས་ལོ་ན་སོན་པ་འདི་གི་དེ་ཚང་མ་ལོ་ག་ས་ཀུན་རིག་གི་བསྙེན་པ་ཅིག་བསྐྱལ་གནང་། དེ་ནས་བཟུང་ནས་ཨ་ནི་ག་ས་ད་ཤེལ་དཀར་མཆོད་རྟེན་ལ་ཀུན་རིག་གི་སྒྲུབ་མཆོད་ཚོགས་ཡ་ཅིག་འདུག་སེ་བཙུགས་གནང་བ་བྱས། འོ་དེ་ག་བྱས་ད། འོ་དེ་འདྲས་ཀྱི་ད་མཛད་པ་འཕྲིན་ལས་དེ་འདྲས་ཅིག་བྱུང་ཤག་དེ་ནས་ནི་ད་ག་རེ་ཟ་འདི་ཐེངས་གསུམ་པ་དེ་འདི་ཡིན་པ་ཡོད་བསམ་དྲན་སོང་། ང་ཚོ་ད་བལ་ཡུལ་དགེ་ལྡན་ལྷན་ཚོགས་བཙུགས་པའི་རྗེས་ལ་དེ་ནི་ལོ་ལྟར་རེ་ཞིག་ད་བལ་ཡུལ་འཇང་དགུན་ཆོས་ཟེར་ད་ཉི་མ་15་ཞིག་རིང་ལ་ཚོགས་ཀྱི་ཡོད་རེད། ད་འདི་ང་ཚོ་ཚོགས་ཡས་དེ་འདི་བལ་ཡུལ་ནང་ཁུལ་ལ་ཡོད་པའི་དགེ་ལུགས་ཀྱི་དགོན་ཁག་10་ཅིག་ཡོད་རེད། དེའི་ནང་ནས་ད་བཙུན་དགོན་གཉིས་ཕར་ཕུད་པའི་གི་ད་གྲྭ་པའི་དགོན་པ་བརྒྱད་ཅིག་ཡོད་རེད་པ། ད་བཙུན་དགོན་བཙུན་མ་དེ་གི་དེ་འཇང་དགུན་ཆོས་དེ་ཁོ་རང་ཚོ་གི་བཙུན་མའི་འཇང་དགུན་ཆོས་ལ་མར་ཕེབས་ཀྱི་ཡོད་རེད། དེ་ཙམ་མ་ནི་ག་ཚོད་རེད། དེ་བལ་ཡུལ་འཇང་དགུན་ཆོས་ལ་དམིགས་བསལ་མཉམ་ཞུགས་གནང་གི་ཡོད་མ་རེད། སྤྱིར་བཏང་གི་བལ་ཡུལ་དགེ་ལྡན་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་བཙུན་པའི་དགོན་པ་གཉིས་བྱས། ཨ་ནི་གྲྭ་པའི་དགོན་པ་བརྒྱད་ཅིག་འདུག་སེ་ཡོད་ཡིན་པ་ཡོད་རེད། ད་གྲྭ་པའི་དགོན་པ་བརྒྱད་དེ་རེས་མོས་བྱས་བྱས་འདུག་སེ་ཚུགས་ས་འདུག་སེ་སྐོར་ར་འཁོར་གྱི་ཡོད་རེད། སྐོར་ར་འཁོར་ནས་འདུག་སེ་འདི་གནང་གི་ཡོད་རེད་པ། བྱས་ཙང་ཨ་ནི་ཤེལ་དཀར་ཆོས་སྡེ་ལ་མཁས་པའི་ལོ་དེ་ལ་རྒན་ཐུབ་བསྟན་ལགས་མར་ནས་ཕེབས་ཡོད་རེད། རྒན་ཐུབ་བསྟན་ལགས་མར་ནས་ཕེབས། ཨ་ནི་དེ་དུས་ཙམ་པ་ལ་མཛད་ཁྲིམས་ད་ང་དུས་ཙམ་པ་ང་ཕ་གི་གི་ས་དེ་དགེ་ལྡན་ལྷན་ཚོགས་ཀྱི་ཚོགས་གཙོའི་མིང་ཁུར་འདྲ་བོ་ཞུས་པ་ཡིན་ཙང་རྒན་ལགས་ཡང་སེ་ཡང་སེ་བཅར་ཡ་བྱུང་སོང་། ཨ་ནི་དུས་ཙམ་པ་རྒན་ལགས་མཉེས་པོ་ཞེ་པོ་ཅིག་གནང་གི་འདུག་ད་ཁྱེད་རང་ཚོ་དེ་ཚོ་གི་ལ་ག་ཚོད་རེད། ལས་ཀ་དེ་འདྲའི་ཅིག་འགོ་བཙུགས་ད། དང་པོ་ཐོག་མ་དེ་ཚོགས་གཙོ་དང་པོ་དེ་ང་ཚོའི་ཤེལ་དཀར་ཆོས་སྡེ་གྲྭ་རྒྱུན་ཡང་རེད་ལ། ཨ་ནི་སེར་སྨད་གཙང་པ་ཁང་ཚན་གྲྭ་རྒྱུན་རྒན་ངག་དབང་སྐལ་བཟང་ལགས། ཁོང་གིས་ལོ་ལྔ་ཙམ་ཞིག་གནང་ཡོད་ན་གཅིག་གནང་ཡོད་རེད། དེའི་རྗེས་ལ་ངས་བྱས་པ་རེད། ད་རྒན་ལགས་འཁྱུར་བྱས་རྒན་ངག་དབང་སྐལ་བཟང་འཁྱུར་བྱས་ལས་ཐོག་དེ་སྐབས་དུས་ཙམ་ང་ཁེལ་བསྡད་རེད། རྒན་གྱིས་ང་ལ་དེ་ག་ཚོད་རེད། ཁྱེད་རང་ད་སྤྱི་པའི་ལས་ཀ་མུ་མཐུད་ནས་བྱེད་དགོས་ཀྱི་ཡོད་པ་དེ་འདྲའི་བཀའ་སློབ་དེ་འདྲ་མང་པོ་ཕེབས་སོང་། ད་ག་ཚོད་རེད། བསྟན་པ་ཉག་ཕྲ་བའི་སྐབས་སུ་འདི་བྱེད་ཐུབ་པ་འདི་ཨ་ནི་ལྷག་པར་དུ་ད་ག་ཚོད་རེད། སྔར་མེད་ས་ཅིག་ལ་གཞི་ནས་ཁྱེད་རང་ཚོ་ག་ཚོད་རེད། སེམས་ཤུགས་འདྲ་བོ་སྐྱེད་དེ་འདི་བྱེད་ཐུབ་པ་འདི་ཞེ་པོ་གི་ཡག་པོ་རེད་ཟེར། རྒན་གྱིས་ད་ག་ཚོད་རེད། ང་ཚོ་ལ་སེམས་ཤུགས་སྤར་ཡ་ལ་སོགས་པ་དེ་འདྲ་གི་བཀའ་སློབ་ནི་མང་པོ་ཕེབས་སོང་ནའང་། དེ་ནི་ད་ལོ་དུས་ང་གསལ་པོ་བྱས་ཡོད་མེད་ས། ཨ་ནི་ཐེངས་མ་བཞི་དེ་བཞི་པ་དེ་འདི་ཡིན་པ་ཡོད་བསམ་དྲན་སོང་། ཕ་གི་ཀོ་པན་དགོན་པ་གི་བླ་མ་བཟོད་པ་རིན་པོ་ཆེ་གིས་ད་གསོལ་འདེབས་ཞུས་པ་ལ་བརྟེན་ནས་རྒན་ཐུབ་བསྟན་ལགས་ལ་ང་ཚོ་གྲྭ་ཚང་བྱེས་ཀྱི་ཡིག་ཆ་ལྟ་བུ་སེ་ར་རྗེ་བཙུན་པའི་གི་ཡིག་ཆ་གི་ལྗགས་ལུང་གནང་ཡས་དེ་འདྲ་ཞིག་ཕལ་ཆེར་ཕར་ཕྱིན་དེ་མེད་འགྲོ། ག་རེ་ག་རེ་ཡིན་ན་གཞུང་ཚན་ག་རེ་ཚང་མ་ང་ངེས་མ་སོང་། འདི་ལྗགས་ལུང་འདི་ནི་ཕལ་ཆེར་ཉི་མ་10་15་ཞིག་གནང་བ་ཡོད་པ་ཡིན་པ་ཡོད། དེ་སྐབས་དེ་དུས་ཙམ་པ་ལ་ནི་ཤེལ་དཀར་ཆོས་སྡེ་ལ་རྒྱུན་རིང་པོ་བཞུགས་ཡོད་རེད། དེ་དུས་ཙམ་པ་ལ་ཐུན་དྲུག་བླ་མའི་རྣལ་འབྱོར་ཅིག་བྱས། དེ་ནི་ཕྱག་དཔེ་དེ་མཚན་ཏག་ཏག་ངེས་མ་སོང་། ལྟ་སྐོར་ཅིག་གི་འགྲེལ་པ་ཅིག་དེ་ཅིག་བྱས། ཨ་ནི་དིང་རི་བརྒྱ་རྩ་མ་གི་དེ་འདྲ་ཞིག་གནང་བ་ཞིག་འདུག་དྲན་གྱི་འདུག་དེ་ནས་ད་རྒན་ལགས་མར་ཕེབས། དེའི་རྗེས་ལ་ཡར་ཕ་ཡུལ་ལ་ཕེབས་པའི་གི་དགོངས་གཞི་དེ་ཡོད། ད་ཡིན་པ་ཡིན་ན་ག་ཚོད་རེད། ང་ཚོའི་ནད་ཡམས་ཀོ་རོ་ན་དེ་གི་རྐྱེན་པས་ཀྱི་ནི་རྒན་ལམ་སང་ཕེབས་མ་ཐུབ་པ་རེད། ཨ་ནི་དེའི་རྗེས་ལ་ཀོ་རོ་ན་དེ་ཆ་ཚང་ཅིག་ཚར་བའི་ད་ལོ་གཉིས་འདུག་སྐབས་བར་བ། དེའི་རྗེས་ལ་ནི་རྒན་ལགས་ལོ་སྤྱིར་བཏང་རྒན་ལགས་ག་ས་ལོ་རྟག་པར་རེ་བཞིན་སྐུ་གཟུགས་བརྟག་དཔྱད་རེ་རེ་གནང་གི་ཡོད་ས་རེད། མཱི་སོར་གྱི་ཨེ་པོ་ལོ་སྨན་ཁང་ཞིག་ཡོད་རེད། དེ་ལ་ཕལ་ཆེར་རྟག་པར་རེ་བཞིན་ལོ་ཆ་ཆེན་སྐུ་གཟུགས་བརྟག་དཔྱད་རེ་རེ་གནང་གི་ཡོད་ཡིན་ས་རེད། གཙོ་བོ་དེ་འདྲ་གནང་ཡས་དེ་རྒན་ཁོ་རང་གི་དགེ་ཕྲུག་ད་ལྟ་ད་གྲྭ་ཚང་མི་གི་མཁན་ཟུར་རེད་བ། རྒན་བཀྲ་ཤིས་ཚེ་རིང་ལགས། ཁོང་གི་ཕ་ནས་ཡང་ཡང་ཚུར་ཞབས་སྐུལ་ཞུས་བྱས། ཨ་ནི་ཁོང་རང་དགེ་ཕྲུག་ད་ལྟ་གཞན་པ་ཁོང་རྣམ་པ་ཚོ་དང་ཨ་ནི་དེ་བྱས་བྱས། ལོ་རྟག་པར་འདུག་ཟེར་ན་ད་ཀ་རུ་ན་ལོ་གཉིས་ཟེར་ང་ནི་རྒན་གནང་ཡ་བྱུང་ཡོད་མ་རེད་བ། དེ་རྗེས་ལ་རྒན་ལགས་དེ་འདྲ་ཞིག་གི་དེ་བརྟག་དཔྱད་གནང་ག་ཕེབས། དེ་དུས་ཙམ་པ་ནས་བརྟག་དཔྱད་ཅིག་གནང་ནས་ནི་ཁོང་ཚོ་གི་དེ་འདྲའི་གི་ག་རེ་ཟེར་རེད། ཕོ་བ་ལ་དེ་འདྲའི་གི་སྐྱོན་ཏོག་ཙམ་ཡོད་པ་འདྲ་བོ་ཞིག་དེ་འདྲ་ཞིག་མཐོང་ཡིན་ཟེར། དེ་ནས་ཡར་ཅིག་ཕེབས། དེ་ནས་ཡང་བསྐྱར་ཅིག་མར་ཕེབས་ནས་བརྟག་དཔྱད་ཡག་པོ་ཞིག་ཞུ་དགོས་ཀྱི་འདུག་ཁོང་ཚོས་དེ་ཞུས་ཡིན་དུས་ཙམ་པ་ནི་རྒན་ལགས་ག་རེ་ཟེར་རེད། ཕོ་བའི་གི་འབྲས་ནད་དེ་དེ་འདྲའི་གི་མ་བྱུང་བྱུང་ཅིག་འདུག་ཟེར་བ་དེ་འདྲའི་ལབ་ནས། ཨ་ནི་དེ་ལ་ཆ་མ་བཞག་པ་བྱས་བྱས། ཨ་ནི་རྒན་དེ་ཙམ་པ་རྒན་བཀྲ་ཤིས་ཚེ་རིང་མཁན་པོ་ལས་ཐོག་རེད་བ། ཨ་ནི་འདི་རྒན་ལ་ཕྱག་རོགས་ལ་ཁ་སང་མཁན་རིན་པོ་ཆེ་ཁོང་རང་རང་མར་ཕེབས་བྱས། ཨ་ནི་སྦེང་ལོར་ལ་མར་ཕེབས་བྱས། མ་གི་རང་ད་ག་རང་ཞུས་དུས་ཙམ་པ་དེ་ནི་ག་རེ་ཟེར་རེད། རྒན་ལགས། འདི་ཡ་གི་མེ་སོར་སྨན་ཁང་ནས་དེ་འདྲའི་གི་ག་རེ་ཟེར་བརྟག་དཔྱད་སྤྲད་པ་ནང་བཞིན་ད་ག་རང་རེད་བཞག་འོ་དེ་འདྲའི་གསུང་དུས་ཙམ་པ་ནི། ད་ཁོང་རྣམ་པ་ཚོ་གི་ད་རྒན་ཁྱེད་རང་གིས་ག་རེ་གསུངས་པ་ཡིན་ན་ང་ཚོས་ད་ག་རང་ཞབས་ཕྱི་ཞུ་གི་ཡིན། ཨ་ནི་གཤག་བཅོས་གནང་ཡས་ཀྱི་དུས་དེ་ཡིན་ན་ནི་གཤག་བཅོས་དེ་འདི་ག་རེ་ཟེར་རེད། གནང་ཡས་འདི་ན་ཨེམ་ཆི་གིས་ད་ག་རེ་ཟེར་དེ་འདྲ་ཞེ་དྲག་ཁྱབ་མི་འདུག་ཨ་ནི་གལ་སྲིད་རྨ་དེ་ག་རེ་ཟེར་འབྲས་ནད་དེ་བཀོག་པ་ཡིན་པ་ཡིན་ན་དེ་ཆ་ཚང་སངས་དྲག་འགྲོ་ཡས་ཀྱི་རེ་བ་ཤུགས་ཆེན་པོ་ཡོད་རེད། ཡང་གལ་སྲིད་ཡང་ཀི་མོ་བཏང་ཡས་ལ་སོགས་པ་དེ་འདྲ་གི་བྱས་པ་ཡིན་ན་ཡིན་པ་ཡིན་ན། ག་ཟེར་རེད། གནས་སྐབས་རིང་ལ་ག་ཟེར་རེད། ཡང་ག་ཟེར་རེད། ན་ཟུག་འདྲ་བོ་ཞེ་དྲག་མེད་པ་བྱས། ད་ལྟ་ལམ་སང་ན་ཟུག་དེ་ལམ་སང་དེ་སླེབས་མདོག་ཁ་པོ་མ་རེད་ཟེར། ད་རྒན་གྱིས་དེ་དེ་འདྲས་ཀྱི་རྨ་དེ་ནི་ཞེ་པོ་ཁྱབ་ཡོད་ས་མ་རེད་པ། ད་ཡིན་པ་ཡིན་ན་ག་ཟེར་རེད། ད་ཀི་མོ་ལ་སོགས་པ་དེ་འདྲས་ནས་འཕྲལ་སེལ་གྱི་སྨན་བཅོས་བྱེད་སྟངས་དང་སྨན་བཅོས་བྱེད་སྟངས་འདྲ་བོ་གཉིས་འདྲ་བོ་ཞིག་རེད། འོ་དེ་འདྲས་ཞུ་དུས་ཙམ་པ་ལ་ནི། རྒན་ལགས་ཁོང་རང་གིས་ད་དུས་ཤིག་ལ་རྩ་ནས་དྲག་རྒྱུ་ཅིག་ཡོད་ན་རང་ད་ཀོ་འདི་བྱས་ན་གཤག་བཅོས་འདྲ་བཏང་ན་ཡག་ག་ཡོད་ཀྱི་རེད་བ། རྒན་ཐུབ་བསྟན་ལགས་འདི་གསུངས་གནང་ཡོད་ས་རེད། ད་གྲྭ་ཚང་མཁན་རིན་པོ་ཆེ་གིས་རྒན་བཀྲ་ཤིས་ཚེ་རིང་ལགས་ཀྱིས་ང་ལ་དངོས་སུ་གསུང་ཡས་ལ་འོ་དེ་འདྲས་གསུངས་སོང་། ཨ་ནི། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་ཡང་ཐུགས་དམ་ཕུལ་ཡོད་ས་རེད། དེ་ལ་ཡང་གཤག་བཅོས་བྱས་ན་འཕྲོད་ལམ་ཡོད་པ་ཞིག་འདུག་བཀའ་ཕེབས་བྱས་ནི་མ་གི་ལ་གཤག་བཅོས་དེ་ཟིན་ན། ད་གཤག་བཅོས་དེ་ཚང་མ་ལམ་ལྷོང་དཔེ་ཡག་པོ་བྱུང་ཡོད་ས་རེད། ད་ཡིན་ནའི་རྒན་གྱི་ཕོ་བའི་གི་འབྲས་ནད་ཡིན་དུས་ཙང་ཕོ་བ་དེ་ལ་འབྲས་ནད་ཡོང་ས་དེ་རྨ་བཟོ་ས་དེ་ཕོ་བ་གི་ཁ་དེ་ལ་ཡོང་ཡ་ཅིག་དང་ང་ཚོས་མ་བཟོ་ན་སྣོད་སྐྱོགས་ཀྱི་ཞབས་ལ་ཅིག་དང་ཁ་ཅིག་ཡོང་གི་རེད་བ། ད་ཕོ་བ་དེ་ང་ཚོའི་ཞལ་ལག་མ་མཆོད་པ་དང་ལམ་སང་ཁོ་རུ་ག་སོ་རེད་མ་བབས་ས་འདྲ་བོ་དེ་ཁོ་ཡིན་ས་རེད་བ། སི་ཊེ་ཤན་འདྲ་བོ་དེ་ཁོ་ཡིན་ས་རེད་ཕོ་བ་དེ། ད་དེ་ནི་རྨ་དེ་ཞབས་ལ་ཡོད་པ་ཡིན་ན་ཁོ་བཀོག་ནས་ནི་རྨ་དེ་བཀོག་ཚར་བའི་རྗེས་ལ་ག་ལེ་ག་ལེ་དེ་ནི་ག་སོ་རེད། སྐྱི་པགས་དུ་མ་སོང་ཁོ་ཕར་ག་ལེ་ག་ལེ་རྒྱུན་ལྡན་འདྲ་བོ་ཆགས་ཡ་ལ་ཏིས་ལས་སླ་ཡོད་ས་རེད། ད་རྒན་གྱིས་དེ་རྨ་དེ་ཁ་ལ་ཡོད་པ་ཡིན་དུས་ཙམ་པ་ནས་དེ་ནི་ག་རེ་ཟེར་དགོས་རེད། ཞལ་ལག་མཆོད་པ་དང་ལམ་སང་ག་རེ་ཟེར་དགོས་རེད། ཞལ་ལག་ག་རེ་མཆོད་པ་འདི་གིས་ད་རྨ་དེ་ཁ་ལ་ཡོད་དུས་ཙམ་པ་ད་གཏུབ་དུས་ཙམ་པ་ཁ་ནས་གཏུབ་དགོས་རེད་བ། ཁ་ནས་གཏུབ་དུས་ཙམ་པ་ལ་འདི་ང་ཚོ་གཅིག་དེ། ནམ་རྒྱུན་ཡིན་ཙང་ཁོ་ཞལ་ལག་མཆོད་པ་དང་ནི་ཁོ་མར་བབས་བྱས་ཁོ་ཁ་ཟུམ་ཡོང་གི་རེད་པ། ཨ་ནི་ཁ་དེ་ཟུམ་ཡོང་ཡ་དེ་ཞེ་དྲག་ཞེ་དྲག་ཡོང་གི་ཡོད་ས་མ་རེད། ཨ་ནི་ག་རེ་ཞལ་ལག་ང་ཅི་ད་ལྟ་རྡོག་རྡོག་ག་རེ་མཆོད་ཡ་ཁོ་ཡོང་གི་ཡོད་ས་མ་རེད། དང་པོ་འདི་བ་ལ་དེ་ཚང་མ་དེ་གཤག་བཅོས་བཏང་ཚང་མ་གཅིག་པ་ཡིན་ས་རེད་དེ། དེ་ནི་ཞལ་ལག་པོ་དེ་འདྲའི་ཕུལ་བ་ཡིན་ན་ཁོ་དེ་ག་རེ་བབས་པ་ལམ་སང་ཁོ་འགག་དཀྲིས་ཡ་རྒྱབ་ཡོང་བྱས། ཨ་ནི་ཞལ་ལག་ལ་དང་ག་མེད་པ་བྱས་དེ་བྱས་འདི་གི་རྒན་སྐུ་གཟུགས་གཅོང་པོ་བྱས་བྱས་དེ་ནི་ད་ལམ་སང་ག་སོ་རེ་གཅིག་དེ་ཡ་སྐུ་གཟུགས་གསོས་མ་ཐུབ་པའི་སྐུ་ངལ་ད་དེ་འདྲའི་ཆེ་ཆེན་པོ་ཅིག་བྱུང་བ་རེད། གང་ལྟར་ཀྱང་ནི་རྒན་སྐུ་གཞི་སྙུང་གཟུགས་ག་རེ་ཡོད་མེད་ལ་མ་ལྟོས་རྒན་ཁོ་རང་གི་ནམ་རྒྱུན་ཐུན་བཞིའི་རྣལ་འབྱོར་གནང་ཡ་བྱ་བ་འདི་ག་དེ་ད་ག་སོ་རེ་སྔ་མ་ནང་བཞིན་གྲ་རྒྱས་པོ་མེད་ན་ཡང་ད་གསུང་གནང་བྱས་དེ་འདྲ་དེ་ཡོང་ཡ་དེ་ཡོང་མ་རེད་པ། སྐུ་གཟུགས་ལ་ཤུགས་མེད་པ་ཡིན་དུས་ཙམ་པ་ནི། ཡིན་ནའང་འདི་ག་དེ་ཆག་མེད་ན་འདུག་སྐབས་སུ་དམིགས་པ་རང་བསྐྱངས་བྱས་དེ་འདྲའི་དེ་ཞེ་པོ་ཅིག་གནང་ག་དེ་གནང་བདུད་རྩི་འབེབས་སྦྱང་ལ་སོགས་པ་གནང་ཡ་དེ་དེ་ཞེ་པོ་ཅིག་གནང་བཞུགས་ཀྱི་འདུག་གསུང་གི་འདུག་འདི་རྒན་ཐུབ་བསྟན་ལགས་ཀྱིས་འདི་ག་དེ་རྒན་ཐུབ་བསྟན་ལགས་འཁྲིས་ལ་ཞབས་ཕྱི་ཞུ་མཁན་དགེ་ཕྲུག་རྣམ་པ་གཉིས་ཤིག་ཡོད་རེད། གཙང་པ་ཁམས་ཚན་ཅིག་དང་ཨ་ནི་རྒན་བཀྲ་ཤིས་ཚེ་རིང་ལགས་ཁོང་ཚོ་ཤག་ཚང་གཅིག་པ་ཅིག་ཁོང་རྣམ་པ་ཚོ་འདུག་གསུང་གནང་གི་འདུག་ད་ང་དེ་དུས་མི་དུས་ཁོ་ཚང་མ་ག་འདྲ་བཤད་ཀྱི་རེད་ཟེར་ལབ་ན་རེད་པ། ང་བཀའ་འདྲི་ཞུ་ས་ཁོང་རྣམ་པ་ཚོ་གསུང་གི་འདུག་ན་མཁན་རིན་པོ་ཆེ་བྱས་ཁོང་རྣམ་པ་ཚོས། ད་དེ་ནས་ད་ཁ་སང་ག་སོ་རེད། བར་སྐབས་ཅིག་ལ་ཁ་སང་ད་ལོའི་ལོ་འདི་གི་ལོ་གསར་གྱི་ཚར་ཚུད་དེ་བ་ལ་ང་ཚོ་ང་བྱས་ཨ་ནི་ཤེལ་ཆུ་དེ་གི་ག་སོ་རེད། མཁན་རིན་པོ་ཆེ་བྱས་ཨ་ནི་རྒན་བྱམས་པ་ཟེར་བ་ལ་ང་ཚོ་ཁ་ཤས་ཅིག་མ་མཇལ་ཁ་བྱས་བརྟན་བཞུགས་འདྲ་བོ་ཞིག་ཕུལ། ག་སོ་མཎྜལ་རྟེན་གསུམ་ཅིག་ཕུལ། འདི་བཞིན་ནི་རྒན་ལགས་དུས་ཚོད་མ་བཀའ་མོལ་གནང་ཐུབ་ཀྱི་འདུག་གསུང་ཤུགས་སྔོན་མ་ནང་བཞིན་ཆེན་པོ་མི་འདུག་ཙང་ནི་ཨ་ནི་ཐུགས་རིག་ཏུ་གསལ་པོ་དཔེ་རེད་ཤག་ཐུགས་རིག་གསལ་པོ་དཔེ་རེད་ཤག་འོ་འདི་གི་དེ་བཞིན་ནི་བཀའ་སློབ་ང་ཚོ་ལ་བཀའ་སློབ་གནང་ཡས་དང་ཡང་བཀའ་འདྲི་གནང་ཡས་འདི་གི་ཆ་ཚང་གནང་། འདི་བྱས། ཨ་ནི་དེ་ཚོ་མ་ཞལ་ལག་ཕྲན་བུ་ཕྲན་བུ་རེ་ཉོན་ཆོས་འགའ་ཏིས་ཙི་རྡོག་རྡོག་ཏིས་ཙི་ཆོས་གནང་གི་འདུག་གསུང་གི་འདུག་དེ་ནི་གཞུག་གུ་ལ་པ་ར་ཅིག་ལ་ང་ཚོ་ཡར་སླེབས་ཙམ་ཏིས་ཙི་ཡར་ཐང་རྒྱལ་དུ་མ་སོང་ཡོང་ཡས་ཀྱི་རེ་བ་ཞེ་དྲག་རྒན་ལ་ཡང་ཏིས་ཙི་ཕར་ཆག་ཆག་འདྲ་བོ་དེ་ཏིས་ཙི་ཕེབས། འོ་དེ་འདྲ་གི་གནང་ཡས་དེ་བྱུང་གནང་ཟེར་རེད། དེ་ནི་ཐོབ་རྒྱག་དགོས་ཅིག་ལ་འདི་ན་མཉམ་དུ་ལ་ལི་མོ་ནི་ཡ་ཇུས་བྱས་ནི་ད་ག་སོར་རྒན་ལ་ད་ག་སོ་རེད། སྐུ་ཚེ་ལ་བར་ཆད་ཟེར་ནའི་འདྲ། ད་ང་རང་ཚོ་བསོད་ནམས་ཀྱིས་མ་བྱུང་བ་ཟེར་ནའི་འདྲ། འོ་ད་ཡོ་ནས་གནས་ཚུལ་དེ་འདྲ་ཅིག་ག་སོ་རེད། བྱུང་ཡས་དེ་ད་གློ་བུར་ཐོབ་རྒྱག་ལ་དེ་འདྲ་ཅིག་ག་སོ་རེད། ལི་མོ་ནི་ཡ་དེ་དེ་བྱས། དེ་ནི་ད་ནམ་རྒྱུན་རྒན་སྐུ་གཟུགས་གཅོང་པོ་ཡིན་པ་ཡིན་དུས་ཙམ་དེ་གའི་ཚང་མ་ལ་དེ་ནི་འོ་ད་ང་ཚོ་ག་རེ་ཟེར་དགོས་རེད། ད་ཐ་མ་དགོངས་པ་མྱ་ངན་ལས་འདས་ཡས་དེ་ནི་བོད་ཟླ་བདུན་པའི་གི་ཕྱི་ཟླ་བདུན་པའི་ཚེས་15ཡིན་ནའང་དེ་འདྲའི་ཞིག་ལ་ཡིན་པ་ཡོད་བསམ་དྲན་སོང་། རྩིས་ཞུ་བ་ང་རང་གི་རྣམ་འགྲེལ་འགྲིག་ག་ཅིག་ལྟ་ཡིན། ལོ་ད་རྒན་ད་གི་དགོངས་པ་མྱ་ངན་ལས་འདས་དེ་ཕལ་ཆེར་ ཕྱི་ཟླ་7་པའི་2024་ཕྱི་ཟླ་7་པའི་ཏ་རིག་25་འདི་ཡིན་པ་ཡོད། ད་ངའི་གནམ་གྲུའི་ཊི་ཀེ་ཊི་དེ་ཏ་རིག་24་འདུག་ཨ། ཡིན་ནའི་གང་ཡིན་ཟེར་ན་རྒན་ཐུབ་བསྟན་ལགས་ད་མ་གི་ལ་གནས་ཚུལ་ཡག་པོ་མི་འདུག་ཟེར་ཡ། ཞག་པ་སླེབས་པ་དང་ཐོབ་རྒྱག་དགོས་རྗེས་ལ་ལམ་སང་གནམ་གྲུའི་ཊི་ཀེ་ཊི་ཉོས་བྱས་མ་ཏ་རིག་23་དེ་བ་ཡིན་གྱི་རེད། དེ་ནས་གནས་ཚུལ་དེ་གོ་སོང་། ཨ་ནི་23་ཉི་མ་ད་ག་རང་གནམ་གྲུའི་ཊི་ཀེ་ཊི་ཅིག་ཉོས་རྗེས་སྦེང་ལོར་ལ་ཞག་གྲངས་ང་དང་སྐུ་ཞབས་ལྷ་བཙུན་དེ་མཉམ་དུ་ཅིག་དེ་བྱས། དེ་ཉི་མ་དེ་ནི་ང་ཚོ་ཤེལ་དཀར་ཆོས་སྡེ་གྲྭ་ཚང་གི་ནས་སྐུ་ཞབས་བདུན་བརྒྱད་ཅིག་འདུག་བསམ་དྲན་སོང་། དེ་འདྲ་ཞིག་མཉམ་དུ་དེ་བྱས་བྱས་ང་ཚོ་མ་གི་བྱང་ཡིན་ནི་སང་ཉིན་ཞོགས་པའི་དེ་མཇལ་ཁ་ལ་ཅུག་ཙི་ཞིག་བཅར། དེ་ཙམ་པ་ཨ་ནི་དེའི་ཕྱི་དྲོ་དགོང་དག་25་ཕྱི་དྲོ་དེ་བ་ལ་ཆུ་ཚོད་ཕལ་ཆེར་5་པ་ཡོལ་ཡོལ་དེ་བ་ཅིག་ལ་ནི་རྒན་ད་ང་ཆོས་ཀྱི་སྐད་ཆ་བཤད་པ་ཡིན་ན་འཆི་བ་འོད་གསལ་མངོན་དུ་མཛད་བྱས། འོ་ད་དེ་འདྲ་ཞིག་ད་ཡིད་སྐྱོ་དགོས་པའི་གནས་ཚུལ་དེ་འདྲ་ཞིག་འོ་འདི་ད་སྐུ་ཚེ་མཐའ་མའི་མཛད་པ་འདི་ད་དེ་འདྲ་ཞིག་ནི་གནས་ཚུལ་དེ་དེ་འདྲ་ཞིག་རེད། ད་གང་ལྟར་ཀྱང་སྔོན་ད་སྔོན་གྱི་རྒྱལ་བ་གོང་མ་ཐམས་ཅད་ཀྱང་ད་ལྟ་བར་དུ་ཞལ་བཞུགས་བསྡད་པ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་ད་ལྟ་བར་དུ་ཞལ་བཞུགས་ཡོད་བསྡད་པ་ཅིག་ཡོད་མ་རེད། ཨ་ནི་སློབ་དཔོན་རིན་པོ་ཆེ་འཆི་མེད་ཚེའི་རིག་འཛིན་སྐུ་བརྙེས་པ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་འདིའི་སྒང་ལ་ད་ག་ཚོད་རེད་སྐུ་གདུལ་བྱ། ད་མཛད་པ་ཁོ་རང་གི་གདུལ་དགོས་ཀྱི་གདུལ་བྱ་དེ་གི་དེ་བསྐྱངས་ཚར་དུས་ཙམ་པ་ལ་ནི་ག་རེ་ཟེར་དགོས་རེད། ང་ཚོ་ཕྱག་ལས་དུ་མ་སོང་ན་གནས་སྐབས་རིང་གང་ཅིག་ད་དེ་དེ་ནི་མཚམས་འཇོག་དུ་མ་སོང་དེ་འདྲ་ཞིག་གནང་དགོས་ཡ་ཅིག་ཚང་མ་ལ་ཡོང་བསྡད་ཀྱི་འདུག་ད་ང་ཚོ་དེ་འདྲ་ཅིག་སྒང་ནས་ད་ག་རེ་ཟེར་དགོས་རེད། དེ་བྱས་ནི་རྒན་གྱི་ད་ཐུགས་ཀྱི་སྨོན་ལམ་ག་རེ་ཡོད་པ་ནང་བཞིན་དེ་དེ་བཞིན་དུ་འགྲུབ་པའི་གི་ད་ཐུགས་ཀྱི་བཞེད་དགོངས་ཟབ་མོ་ཡོངས་སུ་རྫོགས་པའི་གི་རྫོགས་ཐུབ་ཡས་ཅིག་ད་ང་ཚོ་དད་པ་དམ་ཚིག་ཡོད་དེ་ངས་དེ་ང་རང་ཚོ་གི་གསོལ་འདེབས་སྨོན་ལམ་ཞུས་ན་ཏན་ཏན་ཐེབས་ཀྱི་རེད་བསམ་དྲན་གྱི་འདུག་དེ་གཅིག་བྱས། དེ་ནི་ད་རྒན་ལགས་ཀྱིས་ད་ག་རེ་ཟེར་དགོས་རེད། དགོངས་པ་གཞན་དོན་ལ་མ་ཕེབས་སྔོན་ལ་ད་འདི་འདྲ་ཞིག་ཡིན་དུས་ཙམ་པ་ནི་ཁོང་ཚང་མ་ལོ་ལ་ཕྱི་ནང་ཞབས་འཇུག་ཞུ་དགོས་དེ་གི་གཅིག་གཅིག་གཉིས་གཉིས་ནས་འདུག་བཀའ་སློབ་གནང་བྱས། ད་ང་འདི་ནི་ག་རེ་ཟེར་དགོས་རེད། བླ་མ་དང་དེ་ཚོ་ད་མི་ཆེན་པོ་ལ་བྱེད་དགོས་ཡ་གི་གཅིག་བྱེད་ཡོད་རེད་པ། ད་ང་ཚོའི་སྐུ་ཕུང་ལ་རིག་སྔགས་གཡོག་ཡ་ལ་སོགས་པ་ད་ནི་ག་ས་དུང་རྒྱ་གླིང་གི་གསུང་འཕྲིན་ཞུ་ཡ་ལ་སོགས་པ་དང་། ད་ག་ནང་བཞིན་གྱི་པུར་ཁང་རྒྱབ་ཡ་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་གྱི་དགོན་པའི་གླིང་གི་ནང་ལོགས་ལ་ག་རེ་ཟེར་དགོས་རེད། སྐུ་ཕུང་བསྲེགས་བྱས་པ་དེ་འདྲ་ཁྱོན་ནས་བྱས་མ་ཡོང་། ང་མི་དཀྱུས་མ་གྲྭ་རྐྱང་དཀྱུས་མ་ཅིག་རང་ཅིག་གི་ཕུང་པོ་ག་རེ་ཟེར་དགོས་རེད། ད་ཞབས་འཇུག་ཞུ་བ་ད་ག་རང་བྱས་ཤོག་ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། འདི་རྩིས་བརྐོ་ཡ་ལ་སོགས་པ་འདི་གའི་འདི་ཚང་མ་ལོ་ག་རེ་ཟེར་དགོས་རེད། མི་དཀྱུས་མ་ཞིག་ལ་རྩིས་སྤྱིར་བཏང་ནས་ང་ཚོ་བླ་མ་དང་སྐྱེས་ཆེན་དམ་པ་ལ་རྩིས་ཞེ་དྲག་བརྐོ་བའི་ལུགས་སྲོལ་ཡོད་མ་རེད། གསུར་འདི་ཚོ་ཞེ་དྲག་ཞེ་དྲག་ཕུལ་གྱི་མ་རེད། ད་རྒན་གྱིས་རྒན་ཁོང་རང་གིས་འདི་བྱས་བྱས་སྤྱིར་བཏང་དཀྱུས་མ་ཅིག་གི་བྱེད་དགོས་ད་ག་རང་བྱས་ནས་བྱས་ཤོག་དེ་བཀའ་གནང་བ་ནང་བཞིན་གྱི་དེ་ནི་ད་རྒན་བཀྲ་ཤིས་ཚེ་རིང་ལ་གཙོས་པའི་དེ་ང་ཚོའི་རྒན་སེར་སྨད་གཙང་པ་ཁམས་ཚན་གྱི་ད་འབྲེལ་ཡོད་པ་རྒན་ཐུབ་བསྟན་ལེགས་སྨོན། རྒན་ངག་དབང་སྐལ་བཟང་ལགས་སོགས་པའི་གི་ད་འབྲེལ་བ་རྣམས་ཀྱི་འབྲེལ་བ་རྣམ་པ་ཚོ་ཡང་རྒན་ལགས་ཀྱི་བཀའ་དགོངས་གཞིར་བཟུང་བྱས་བྱས་ད་ག་རང་ཞུ་བ་མ་གཏོགས་རྒྱས་སྤྲོས་དེ་འདྲ་ཆེན་པོ་པུར་འདི་གནང་དུས་ཙམ་པ་ལ་རྒྱས་སྤྲོས་དེ་འདྲ་ཁྱོན་ནས་མི་འདུག་ང་རང་དུས་ཙམ་པ་ཡོད་མ་གི་ལ་རེད་བ། དེ་བྱས་ཨ་ནི་ད་རྒན་གྱི་ཞལ་སློབ་འདི་གི་དེ་ང་ཨ་ནི་རྒན་གྱི་བཀའ་དགོངས་གཞིར་བཟུང་བྱས་བྱས་དེ་ནི་རྣལ་འབྱོར་མ་དང་འཇིགས་བྱེད་ཀྱི་བདག་འཇུག་རེ་སྨོན་བྱས་ནས་གནང་ཡས་དེ་གཅིག་བྱས། ཨ་ནི་ད་ནི་བཀྲ་ཤིས་ལྷུན་པོ་སྐབས་དེ་དུས་ཙམ་པ་བཀྲ་ཤིས་ལྷུན་པོ་ཁོང་རྣམ་པ་ཚོ་ཡིན་ད་ག་ཚོད་རེད། ག་ཚོད་རེད། མཐུན་འགྱུར་གནང་ཡས་དེ་དཔེ་མི་སྲིད་ཀྱི་དེ་གནང་གི་འདུག་དེ་སེ་ར་ལ་དེ་འདྲ་ཡིན་ན་གློག་དེ་དཀའ་ངལ་ཏོག་ཙམ་འདུག་ཨ། སྐབས་དེ་ཙམ་ཆར་པ་ཡང་མང་པོ་འདུག་ཨ་ནི་ཁོ་རང་ཚོ་ཕར་ནས་ཚུར་སྐམ་གློག་ཆེན་པོ་ཅིག་འཁྱེར་ཡོང་བྱས་དེ་ག་ཚོད་རེད། ང་ཚོས་ཉིན་དང་མཚན་མེད་པ་གློག་མཆོད་དེ་འདུག་སེ་ཁྲ་ཏིག་གི་སེ་ལ་ཕུལ་ཡས་དང་འོ་དེ་འདྲས་ཀྱི་དེ་སོགས་པ་དང་ཨ་ནི་ད་ག་ཚོད་རེད། གྲྭ་ཚང་སྨད་ཀྱི་ད་ འཛིན་གྲྭ་མང་པོ་ཡོད་རེད་བ། མཚན་ཉིད་འཛིན་གྲྭ་ཁག་སོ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 ་ཡོད་རེད་བ། དེ་གས་དེ་རེས་མོས་བྱས་བྱས་ཨ་ནི་ཉིན་མཚན་བསྟུད་མ་ལ་འདུག་སེ་ག་རེ་ཟེར་དགོས་རེད། རྩ་བ་རྣམ་གསུམ་ད་ག་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། དྲང་ངེས་ལེགས་བཤད་སྙིང་པོ། ཨ་ནི་རྩ་འཇུག་བཞི་གསུམ་ལ་སོགས་པ་དང་དེ་གས་དེ་བྱས། ཨ་ནི་ཤོད་ལ་རྒན་གྱི་སྐུ་ཕུང་འཁྲིས་ལ་ད་ང་ཚོས་ག་ཚོད་རེད། བདག་འཇུག་ཞུ་ཡས་ལ་སོགས་པ་དེ་གས་དེ་བྱས། ཨ་ནི་བདེ་མཆོག་དང་གསང་སྔགས་འདུས་པའི་རྩ་རྒྱུད་ཀློག་ཡས་ལ་སོགས་པ་དང་དེ་གས་དེ་པའི་ག་ས་སྐུ་ཕུང་ཞུགས་འབུལ་མ་ཞུས་བར་དུ་ལ་འདུག་སེ། ཉིན་མཚན་ཐོག་མཐའ་བར་གསུམ་དུ་ད་དེ་འདྲས་ག་ཚོད་རེད། ཞུ་ཡས་བྱུང་སོང་། འོ་འདི་འདྲ་ཅིག་དེ་བྱས། ཨ་ནི་མཐའ་མའི་ཞུགས་ཕུང་ཞུ་ས་དེ་ཨ་ནི་རྒན་རང་གིས་ད་ས་སྦོམ་པོ་ཅིག་ས་དེ་བདག་ད་མཐོ་བ་ཅིག་སྒང་དེ་བྱས་ན་ཟེར། ཨ་ནི་དགོན་པ་གྲྭ་ཚང་གླིང་ནང་ལ་བྱས་མ་ཡོང་ཟེར་དེ་གསུངས་པ་ཡིན་དུས་ཙམ་པ་ན་ཨ་ནི་བཀྲ་ཤིས་ལྷུན་པོ་ཁོང་རྣམ་པ་ཚོས་ཀྱིས་ད་ཕ་གི་ལ་དེ་སེ་ར་དགོན་པ་ཡང་མཐོང་། བཀྲ་ཤིས་ལྷུན་པོ་གི་ད་སློབ་གྲྭའི་གི་ད་ང་ཚོ་མ་སོང་ན་པི་ལེ་གྷ་རའུན་ཌི་ཡོད་རེད་པ། རྩེད་ཐང་ཅིག་དེ་ས་ཆ་ཨོ་ཙམ་བོག་བོག་འདྲ་ཞིག་འདུག་དེ་ནི་ང་ཚོ་སེ་ར་འདི་ཚོ་ཡ་ཚུར་བྱེད་ཀྱི་འདུག་ནི་སྐུ་ཕུང་ཞུགས་འབུལ་ཞུ་ས་དེ་ཕ་གི་ལ་བཀྲ་ཤིས་ལྷུན་པོ་གི་སློབ་གྲྭའི་གི་ཐང་ག་དེ་སྒང་ལ་འདུག་དེ་བྱས་སྐབས་དེ་དུས་ཙམ་པ་ལ་ནི་ག་ཚོད་ལ་བླ་སྤྲུལ་ཡང་མང་པོ་འདུག་ལ་ནི་དགེ་འདུན་ཕལ་ཆེར་1000་ལྷག་ཙམ་ཡོད་ས་རེད། འོང་དེ་གི་དེ་བྱས། ག་ཚོད་རེད། དེ་གི་ཞིག་པོ་ཁོང་ཚོ་ཕེབས་འདུག་བསམ་དྲན་སོང་། དེ་གི་ལ་སོགས་པ་ནི་དེ་འདྲ་བྱས་ད་ག་ཚོད་རེད། རྒན་གྱི་སྐུ་ཚེ་མཐའ་མའི་མཛད་པ་དེ་འོ་དེ་འདྲ་ཞིག་ཞབས་ཕྱི་ཞུ་སྟངས་ལ་སོགས་པ་དེ་འདྲ་གི་མཛད་པ། ད་མདོར་བསྡུས་ང་རང་གིས་གང་ཤེས་པ་འདི་བྱས། མ་ཤེས་པ་འདི་གི་འདི་སྐབས་དང་དུས་ལ་སྐབས་དེ་དུས་ཙམ་པ་ལ་དངོས་སུ་དུས་ཚོད་དེའི་སྐབས་ལ་དངོས་སུ་ཡོད་བསྡད་མཁན་མི་དེ་ཚོར་ཁ་ཐུག་ཞལ་པར་དང་ཨ་ནི་འཁྲིས་ལ་ཡོད་མཁན་ཚོ་ལ་ག་ཚོད་རེད་མ་ཐུག་ཞེས་དེ་འདྲ་བྱས་བྱས་ཨ་ནི་གང་ཁུངས་དག་དག་འདྲ་བོ་ཞུས་པའི་ཁུལ་ཡིན། ཨ་ནི་དགེ་བའི་རྩ་བ་འདིས་མཚོན་པའི་གི་ད་༸གོང་ས་༸སྐྱབས་མགོན་ཆེན་པོས་དབུས་པའི་ད་བསྟན་འཛིན་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་མཛད་པ་འཕྲིན་ལས་ཡུན་དུ་གནས་པ་དང་། ཨ་ནི་རྒན་དམ་པའི་གི་ད་ཐུགས་དགོངས་ཟབ་མོ་རྣམས་ཡོངས་སུ་རྫོགས་པ་དང་། སླར་ཡང་བསྟན་འགྲོའི་དོན་དུ་ཨ་ནི་ཆོས་ཀྱི་སྤྲུལ་སྐུ་མྱུར་དུ་ཕེབས་ཐུབ་ཡས་ཀྱི་དེ་འདྲས་ཀྱི་ད་ཐུགས་སྨོན་མཚམས་སྦྱོར་གནང་རོགས་གནང་། ང་རང་གིས་བྱེད་ཀྱི་ཡོད། རྣམ་པ་ལྷན་རྒྱས་ཚོས་འདུག་གནང་རོགས་གནང་དེ་ཞུ་ཡས་ཡིན། དེ་ནས་ནི་གཤམ་འདི་ལ་ང་གཞེན་སྐུལ་ཞུ་ཡས་ཅིག་ཡོད། ད་འདི་གཞེན་སྐུལ་ཞུ་ཡས་དེ་ད་ང་རང་སྒེར་ལ་དང་སྒེར་ད་ངས་ད་ལྟ་གི་ངོ་སྤྲོད་ཞུ་ཡས་ཀྱི་མི་དེ་ང་རང་མི་སྒེར་ལ་འབྲེལ་བ་ག་ག་ཡང་མེད། ད་དེ་ངས་ངོ་སྦྱོར་ཞུ་ཡས་ཀྱི་མི་དེ་སུ་ཡིན་ཟེར་ན། ད་ལྟ་གཙོ་བོ་ང་རང་ཚོ་གི་ད་ལྟ་དིང་རི་ངོ་ཕྱོགས་ལ་ཞི་བྱེད་གཅོད་ཀྱི་ཅིག་ཡོད་རེད་པ། ཕ་དམ་པའི་ཞི་བྱེད་ཀྱི་བརྒྱུད་པ་ཅིག་ཡོད་རེད་པ། ད་འདི་ད་ལྟ་ང་ཚོའི་ལ་སྟོད་ལྷོ་བྱང་གི་ལོ་རྒྱུས་ཀྱི་དེབ་ཅིག་སྒྲིག་གི་ཡོད་རེད་པ། ང་རང་ཚོའི་འདི་གི་ཚོགས་ཆུང་ནང་ལ་ང་ལས་ཀ་བྱེད་མཁན་གཅིག་རེད། དེ་འདི་ཙམ་མ་ནས་ད་དེབ་བྲིས་མཁན་ག་སོ་རེད། ལྷ་ཁང་ཆོས་གྲགས་ལགས་སུ་ཁོང་ལོགས་ཀ་ཡོད་རེད། ཡིན་པ་ཡིན་ན་ད་ང་རང་ཚོ་གི་ག་སོ་རེད། ང་ཚོ་མ་རྩ་དུ་མ་སོང་ཁོ་ལ་སྤྲད་དགོས་རེད་བ། སོར་སི་དེ་གི་དེ་ང་ཚོས་གི་ཀློག་བྱས་ཁོ་ལ་སྤྲད་དགོས། སྤྲད་ན་ཁོ་ནི་ཕྱུག་པོ་ཆགས་འགྲོ་གི་རེད་བ། དེ་འདྲའི་གི་ཆེད་དུ་ལ་ང་དཔེ་ཀློག་དེ་ནི་ག་ལ་གང་འཚམ་ཨོ་ཙི་མང་པོ་བརྒྱབ་པ་ཡིན། དེ་ག་སོ་རེད། BDRCC་ལ་སོགས་པ་ད་དེ་གི་མ་མང་པོ་ཞིག་དེ་འདྲའི་ག་བ་ག་ས་ལ་དེའི་དྲ་རྒྱ་ནང་འཛུལ་ཞིག་ཀློག་འདུག་བསམ་པ་ལ། ད་ང་ཚོའི་ལ་སྟོད་ཁུལ་འདི་ལ་དང་པོ་འདི་བ་ལ་ག་སོ་རེད། ཤངས་པ་བཀའ་བརྒྱུད་ག་ལ་གང་འཚམ་ད། མཁས་གྲུབ་ཁྱུང་པོ་རྣལ་འབྱོར་ནས་བཟུང་ནས་ད་ཤངས་པ་བཀའ་བརྒྱུད་ག་ལ་གང་འཚམ་ཤུགས་ཆེན་པོ་བྱུང་ཤག་ཨ་ནི་དེ་ནས་ད་ང་ཚོའི་ཕ་ཆོས་ཕྱོགས་རྫོང་དཀར་དང་སྐྱིད་རོང་ངོ་ཕྱོགས་འདི་ལ་ཨ་ནི་ས་སྐྱ་ཤུགས་ཆེན་པོ་བྱུང་གནང་ཤག་ཨ་ནི་ད་ང་ཚོའི་གི་དིང་རི་འདི་ལ་ཞི་བྱེད་དང་ཨ་ནི་འབྲུག་པ་བཀའ་བརྒྱུད་རེད་བ། རྒྱལ་བ་རྒོད་ཚང་པ་དང་ལྷ་གདོང་ཡང་དགོན་པ་གཉིས་ནས་བཟུང་སྟེ་ད་ག་རེ་ཟེར་དགོས་རེད། འབྲུག་པ་བཀའ་བརྒྱུད་ཀྱི་ད་བསྟན་པའི་ཆུ་མགོ་ག་ཟེར་སྟོད་འབྲུག་གི་བསྟན་པའི་ཆུ་མགོ་འདྲ་བོ་ཞིག་དེ་ནས་ཆགས་བསྡད་ཀྱི་ཡོད་རེད་པ། དེ་བྱས་བྱས་ད་ཆོས་བརྒྱུད་ཕྱུག་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། ད་དེའི་ནང་ནས་ཀྱང་ཞི་བྱེད་འདི་ད་ག་ཟེར་རེད། ད་གཅོད་ཀྱི་བརྒྱུད་པ་ཅིག་ཡོད་རེད་པ། དེ་ཞི་བྱེད་ནས་བྱུང་བསྡད་ཡོད་རེད་པ། ད་རྙིང་མ་གི་ཁྲོ་མོའི་གཅོད་ཡོད་ན་འདྲ། དེང་སང་གི་ཡང་བདུད་འཇོམས་གཏེར་གསར་ཟེར་ཅིག་འདུག་ཨ། གཅོད་མང་པོ་ཞིག་འདུག་ཨ། དེ་གི་དེ་ཡིན་ན་འདྲ། དགེ་ལུགས་ཀྱི་ག་རེ་ཟེར་དགོས་རེད། དགེ་ལྡན་ག་རེ་ཟེར་དགོས་རེད། སྙན་བརྒྱུད་ཡིན་ན་འདྲ། ཨ་ནི་ད་ལྟ་གྲུབ་ཐོབ་ལྕགས་ཟམ་པ་གི་ཨ་ནི་མཁའ་འགྲོའི་གསང་གཅོད་ཡིན་པ་ཡིན་ན་འདྲ། གཅོད་གང་ཡིན་པ་དེ་ཐམས་ཅད་ཀྱི་ཆུ་ཁུངས་གཏུགས་ས་འདྲ་བོ་འདི་ཨ་ནི་ཕ་དམ་པ་སངས་རྒྱས་ཀྱི་ཞི་བྱེད་ཀྱི་གཅོད་ཀྱི་བརྒྱུད་པ་དེ་བྱས། འདི་ཡང་དང་པོ་དེ་དབུ་བརྙེས་ས་དེ་ད་ལ་སྟོད་དིང་རི་གླང་འཁོར་དགོན་པ་དེ་འདུག་ཆགས་བསྡད་ཡོད་རེད་པ། དེ་ནས་བཟུང་ནས་ད་ག་རེ་ཟེར་དགོས་རེད། དམ་པ་ཁོང་ཚོ་ཁ་ཤས་ཤིག་འདུག་པ། དེ་གི་བརྒྱུད་པ་དམ་པ་ག་རེ་བརྒྱུད་པ་རེད་ཟེར་ཅིག་གསུངས་པ། ད་ལྟ་དེ་ག་རེ་ཟེར་ཟུར་ཁང་བླ་མ་ཟེར་མཁན་ཞིག་འདུག་པ། འདི་གི་ད་ལྟ་མི་བརྒྱུད་ཅིག་ད་ཉིན་སྔོན་མ་ད་ལོ་སྔོན་མ་དེ་རེད། ད་བལ་ཡུལ་དོན་གཅོད་སྐུ་ཞབས་ལོ་པཎ་རིན་པོ་ཆེ་གིས་ག་རེ་ཟེར་ཤར་ཁུམ་བུ་གཞིས་ཆགས་ལ་ད་བོད་གཞུང་གི་གུ་རུ་ལྷ་ཁང་ཅིག་ཡོད་རེད་པ། དེ་ལ་གུ་རུ་ལྷ་ཁང་འདི་ནང་ལོགས་ལ་ད་ག་རེ་ཟེར་འབུམ་ཚོགས་ཅིག་ཕུལ་ཙམ་ཁོང་ཕེབས་ཤག་དུས་ཙམ་པ་ལ་ཞལ་ངོ་ཏོག་ཙམ་ཚོགས་སོང་པ་དང་དེའི་ངང་ནས་འབྲེལ་བ་ག་གེ་མེད། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ནི་ད་ངས་དཔེ་ཆ་དཔེ་ཀློག་ཞུས་པ་དེའི་ནང་ལོགས་ལ་ད་ག་རེ་ཟེར་དགོས་རེད། ཞི་བྱེད་འདི་ང་ག་རེ་ཟེར་དགོས་རེད། ས་སྐྱ་གི་སྔ་རབས་བླ་མ་ཡིན་ན་འདྲ་ཞི་བྱེད་ཀྱི་གཅོད་ཀྱི་བརྒྱུད་པ་ཞིག་དེ་ནས་ཐུག་ཡོང་གི་འདུག་བླ་མ་མང་པོ་ཅིག་གིས་ད་ཞི་བྱེད་ཀྱི་གདམས་པ་དེ་དིང་རིའི་ཁུལ་འདི་ལ་ཡར་གཏུགས་བྱས་ཕེབས་ཀྱི་ཡོད་པ་ཅིག་ཡིན་པ་ཡིན་དུས་ཙམ་པ་ནི་སྔོན་མ་ལོ་རྒྱུས་ནང་ལོགས་ལ་ཁོ་ག་རེ་ཟེར་དགོས་རེད། གལ་ཆེན་པོའི་གི་ག་རེ་ཟེར་དགོས་རེད། ཚད་མཐོ་བོ་གི་གདེང་འཇོག་འདུག་རེད་པ། དེ་ཡིན་པ་ཡིན་དུས་ཙམ་པ་ནི་ད་ག་རེ་ཟེར་དགོས་རེད། ད་ཁོ་ལས་ད་ཆུ་མགོ་དེ་ལས་གྱེས་པའི་ཆུ་ཕྲན་འདི་གི་འདི་ད་ག་རེ་ཟེར་དགོས་རེད། མི་ལ་ཁ་ཚ་དགོས་གཏུགས་འདྲ་བོ་ཆེ་བ་སོང་། ཨ་ནི་ག་རེ་ཟེར་དགོས་རེད། བརྒྱུད་འཛིན་གྱི་སློབ་མ་འདི་གི་འདི་ད་ག་རེ་ཟེར་སྲོག་ཏུ་མ་སོང་ན་ཡག་པོ་བྱུང་། ད་ཡ་གི་རང་ཆུ་མགོ་ཁོ་རང་གི་བརྒྱུད་འཛིན་པ་འདི་གི་འདི་ཉམ་ཆུང་ཆུང་འདྲ་བོ་ད་དེ་འདྲའི་གི་ག་རེ་ཟེར་རེད། ག་རེ་ཟེར་མི་དུ་མ་སོང་ན་ད་ག་རེ་ཟེར་རེད། འཁོས་ཀ་ཞན་པོ་རེད་འདུག་ཆགས་པ་ཡིན་དུས་ཙམ་པ་ནི་ཁོ་རྦད་དེ་བརླག་པའི་བཟོ་འདྲ་བོ་ཞིག་འདུག་ཆགས་བསྡད་ཀྱི་འདུག་ཨ། ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ་ནི་ད་ག་རེ་ཟེར་རེད། ད་འབྲེལ་ཡོད་ད་ཟུར་ཁང་བླ་མ་ཁོ་མཚན་དེ་ང་བརྗེད་སོང་། ད་འདི་གི་དེ་ཡང་གདུང་རྒྱུད་པའི་གཅིག་དང་གཉིས་ཁུངས་དག་པོ་ཟེར་ང་དེ་འདྲ་རི་སར་ཆི་ད་དེ་འདྲ་ཉམས་ཞིབ་བྱེད་གལ་བྱུང་མ་སོང་། ཨ་ནི་ཁུངས་དག་ཡིན་མིན་དེ་རྣམ་པ་ཚོ་གི་ཉམས་ཞིབ་གནང་རོགས་གནང་ཞུ་ཡས་ཡིན། གལ་སྲིད་ག་རེ་ཟེར་རེད། གདུང་རྒྱུད་ད་ག་རེ་ཟེར་རེད། ཁུངས་འཕེར་ཚད་ལྡན་ཡོད་པ་དང་དེ་འདྲ་ཡོད་པ་ཡིན་ན་དེ་ལ་ག་རེ་ཟེར་རེད། འདི་ལ་སྟོད་ཕ་ས་ནས་གདན་འདྲེན་ཞུས། ཨ་ནི་ཞི་བྱེད་ཀྱི་གཅོད་པའི་བརྒྱུད་རིམ་དང་དེ་ག་དེ་དེ་གསུང་བཅུག་ཁོང་ནི་ང་རང་ཚོ་དེ་སྤྱི་ཚོགས་ནང་ལ་ངོ་སྤྲོད་ཞིག་གནང་ཐུབ་ན། ཨ་ནི་ག་རེ་ཟེར་རེད། སྔོན་གྱི་ལོ་རྒྱུས་དེ་ག་རེ་ཟེར་རེད། ད་ང་ཚོས་མ་སོང་ན་ས་ཆ་ཕར་ཤོར་རྒྱུ་དང་ཚུར་རི་ཁི་ལེམ་བྱས་ཀྱི་ཡོད་རེད་པ། དེང་སང་མ་སོང་ན་རི་ཁི་ལེམ་ནས་ཅིག་ལ་ལབ་ཀྱི་འདུག་ཨ། འོ་འདི་ཡོང་ཡས་ཀྱི་འདི་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། ད་ང་ཚོས་ཀྱི་འདུག་སེ་གཟིགས་དང་། མདོ་སྟོད་སྨད་ལ་ཡིན་པ་ཡིན་ན་སྔགས་འཆང་གི་སྡེ་འདི་གི་དེ་ཁོ་རང་ཚོ་གི་ག་རེ་ཟེར་དགོས་རེད། ང་ཚོ་གི་ཡུལ་སོ་སོ་གི་ག་རེ་ཟེར་དགོས་རེད། མཐོང་དང་ཆ་འཇོག་དང་མ་སོ་སྤྲད་བྱས་ཁོང་རྣམ་པ་ཚོ་མཛད་པ་འཕྲིན་ལས་འདྲ་བོ་ཏིས་འདུག་ཨ། ཡིན་རྒྱུ་འདྲ་བོ་འདྲ་བོ་རེད་ད། གདུང་རྒྱུད་ཀྱི་ཐོག་ནས་མཐོ་དམན་མཐོ་བ་མེད་ན་དམའ་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། རི་བོ་གྲྭ་ཚང་གི་བརྒྱུད་པ་ཡོད་རེད། བྱང་ལ་ཡིན་པ་ཡིན་ན་རེད་བ། ཨ་ནི་ག་རེ་ཟེར་དགོས་རེད། མ་གི་ལ་ག་རེ་ཟེར། ང་ཀུ་ར་ལ་ཡ་ཅིག་འདུག་ཨ། ད་ག་ནང་བཞིན་གྱི་ཡ་གི་ལ་ག་རེ་ཟེར། རྫོང་དགའ་འདི་བ་ལ་ག་རེ་ཟེར། ད་ལྟ་འདི་ཡང་བརྒྱུད་པ་མཐོ་བོ་ཅིག་འདུག་ཨ། དེ་གའི་ཚང་མ་ད་བཙན་བྱོལ་ནང་ལ་དེ་གའི་ཚང་མ་ལ་གོ་ཡ་ཚོར་ཡ་མེད་པ་འདྲ་ཆགས་བསྡད་རེད། སྔོན་མ་བརྒྱུད་པ་མཐོ་བོ་ཡིན་པ་ཡིན་ནའི་ད་སྔགས་འཆང་གི་བརྒྱུད་པ་མཐོ་བོ་ཡིན་པ་ཡིན་ནའི་ད་ང་རང་ཚོ་འདི་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་དགོས་རེད། མཐོང་བཞག་སྟངས་དང་དེ་ནི་འདི་གི་ཏིས་མ་འདང་བའི་བཟོ་འདྲ་བོ་ཞིག་ཞན་ཆ་འདྲ་བོ་ཞིག་འདུག་མཐོང་བསྡད་ཀྱི་འདུག་ཨ། འདི་གི་དེ་འདི་གནང་ཐུབ་ན་ཨ་ནི་འདི་འདི་བྱས། ད་ག་ནང་བཞིན་གྱི་ད་ག་རེ་ཟེར། སྟོད་འབྲུག་གི་ད་བསྟན་པ་དེ་ང་ཚོ་དེ་ཞེ་པོ་དར་པོ་བྱུང་ཡོད་རེད། ཁོང་རྣམ་པ་ཚོ་གི་ངོས་ཁོང་རྣམ་པ་ཚོ་གི་ད་ག་རེ་ཟེར་རེད། སྔར་གྱི་ལོ་རྒྱུས། ད་ལྟ་གི་ད་ག་རེ་ཟེར་རེད། ཆོས་སྤྱོད་ག་རེ་གནང་གི་ཡོད་པ། ཉམས་བཞེས་ག་རེ་གནང་གི་ཡོད་པ་འདི་གའི་དེ་ཡང་ནི་ག་རེ་ཟེར་འདི་ནང་ལོགས་ལ་ཡང་ག་རེ་ཟེར་རེད། ཁྱད་ལས་མི་སྣ་གདན་འདྲེན་ཞུས་བྱས། འདི་གའི་དེ་ད་ང་ཚོ་སྤྱི་ཡོངས་ཀྱི་ཕྱོགས་ཚང་མའི་ངོས་ནས་ འདྲ་མཉམ་གྱི་ཐོག་ནས་ཆ་ཚང་པོ་རུ་ཞིག་བཟོ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ག་ཟེར་རེད། ཚོགས་པ་འདི་ཆེ་མཐོང་དང་ལྡན་པ། ཨ་ནི་ག་ཟེར་ང་ཚོ་ཚང་མ་ག་འདི་ནང་ལོགས་ལ་ག་ཟེར་རེད། ང་ཚོ་ཚང་མ་འདི་ནང་ལ་ཤོང་གི་ཡོད་བསམ་བསམ་ཅིག་སེམས་ནང་ལོགས་ལ་འོ་འདི་འདྲ་ཅིག་ག་ཟེར་རེད། ག་ཟེར་རེད། ཡོང་ཐུབ་ཡས་ལ་ང་ཚོ་ཚང་མས་ཧ་རུ་བ་རུ་གནང་རོགས་གནང་ཟེར་དུས་ཤིག་འདི་ང་རང་གི་བསམ་ཚུལ་ཡིན། ནི་ང་བཀའ་བཏང་པ་ཁྱོན་ནས་མེད། བསམ་ཚུལ་རང་ཞུ་གི་ཡོད། ཨ་ནི་ཐུགས་ཕན་གསོས་པ་ཡིན་ན་ཨ་ནི་རྣམ་པ་ཚོ་གསན་བཞེས་གནང་བྱས་དེ་འདྲའི་ཕྱག་ལེན་ལ་འཁྱོལ་བ་ཞིག་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ལགས་སོ། ལ་དེ་ཕར་ཚུར་ནང་ན་བཞུགས་པའི་གསན་བཞེས་གནང་མཁན་ཚང་མ་ལ་དུས་གསུམ་གྱི་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ཁ་སང་འདི་ཞུས་ཚར་བའི་རྗེས་ལ་དྲི་བ་ཁ་ཤས་ཤིག་དང་ཨ་ནི་ཡང་གཞེན་སྐུལ་འདི་འདྲ་འདུག་རེད་པ། འདི་ག་འདི་གནང་བ་དེ་ཞེ་དྲག་གི་གསན་བཞེས་གནང་ཨ་ནི་ཐུགས་སྣང་གནང་བ་དེ་ཞེ་དྲག་གི་བཀའ་དྲིན་ཆེ་ཞུ་ཡས་གཅིག་ཡིན། དེ་ནི་ནས་ཨ་ནི་ངས་ག་ཟེར་རེད། ད་ལྟ་དེ་གཞིས་བྱེས་ཀྱི་དེ་སྐོར་ལ་ག་རེ་ཟ་ཞུས་པ་དེ་ལ་ཨ་ནི་བགྲོ་གླེང་དེ་འདྲའི་ད་ཨ་ནི་སྔོན་མ་གི་ཡིག་ཆ་དེ་འདྲའི་མང་པོ་ཞིག་ཕར་ཚུར་འདི་ན་བརྒྱུད་སྐུར་གནང་ཤག་དེ་གི་ཚང་མ་ལ་ཚང་མ་གི་ཐུགས་སྣང་གནང་པ་དེ་གསལ་པོ་ཆགས་འགྲོ་གི་འདུག་དེ་ནས་ནི་ད་ཆ་ཤས་བཞེས་མཁན་ཚང་མ་ལ་ད་ང་རང་སྒེར་གྱི་ངོས་ནས་ཞེ་དྲག་གི་དགའ་པོ་བྱུང་། ཨ་ནི་ད་ག་ཟེར་རེད། བསམ་ཚུལ་དེ་ག་ཚོ་སྤུངས་ནས་ཨ་ནི་ད་ག་ཟེར་རེད། འདི་གི་ཡིག་ཆ་འདི་གི་ག་རེ་ཁུངས་སྐྱེལ་བྱེད་ཀྱི་འདུག་ཟེར་ན། ད་འདི་དེ་ཟུར་ཁང་བླ་མ་གི་གདུང་རྒྱུད་འདི་ད་མུ་མཐུད་ནས་ཞུས་ཡོད་པ་དང་། དེ་ཡང་ཁུངས་དག་ཡིན་པ་ཅིག་འོ་དེ་འདྲ་ཞིག་ར་འཕྲོད་འགྲོ་གི་འདུག་དེ་ཡིན་མིན་དེ་ཚང་མ་དེ་དག་ང་ཚོ་ག་ཟེར་རེད། སྐལ་བ་བཟང་པོ་ཞིག་རེད་པ། ནའོ། ད་དེ་ནི་ད་དོ་བདག་ཁོང་རང་གིས་ད་ལྟ་དེ་ང་ཁ་ཐུག་འབྲེལ་བ་མེད་པ་ཡིན་དུས་ཙམ་པ་ནི་ཕོན་ནམ་བར་ད་དམིགས་བསལ་ད་ང་ལ་ད་མེད་རེད་པ། ད་ཡིན་ན་ཡང་ག་ཟེར་ཐབས་ཤེས་ཞུས་ནས་ནི་ག་ཟེར་ད་རྣམ་པ་ཚོ་ག་རེ་ཟེར་དགོས་རེད། འདི་གི་དྲ་ཐག་བཙལ་དེ་འདྲ་ཞིག་ལ་རེད། ད་ག་ནང་བཞིན་ལ་དེ་ག་ཟེར་དགོས་རེད། ཁྱེད་རང་རྣམ་པ་ཚོ་ལ་སྒེར་དུ་དེ་འདྲའི་ག་རེ་ཟེར་དགོས་རེད། ད་ཐབས་ཤེས་ཞུས་ནས་ད་ཡང་ག་རེ་ཟེར་དགོས་རེད། འདི་མི་སྒེར་གྱི་ཕོན་ནམ་བར་དེ་གི་དེ་ལ་ཁ་ཐུག་བཏང་ཡོང་ན་ཏག་ཏག་དེ་གི་མི་ཤེས་མ་སོང་རེད་པ། ཐབས་ཤེས་ཞུས་ནས་ཡང་དེ་འདྲའི་སྐད་ཞུས་བྱས་དེ་དྲ་ཐག་རྣམ་པ་ཚོ་ལ་ཕར་ཚུར་སྒེར་ལ་དེ་འདྲའི་ཡང་ངས་ཞུ་ཐུབ་ཀྱི་རེད་ཟེར་དེ་ཞུ་ཡས་ཡིན་ལགས། ཐབས་ཤེས་དེ་ཞུ་ཐུབ་ཀྱི་རེད་ཟེར་དེ་ཞུ་ཡས་ཡིན་ལགས། དེ་ནས་ནི་ད། ད་དེ་ནས་ནི་ད་ལྟ་དྲི་བ་གཅིག་ལ་འདི་རེད་ཤག་རྒན་དམ་པ་དེ་ཉིད་སྐུ་མྱ་ངན་ལས་འདས་རྗེས་དགེ་ཕྲུག་ཧ་ཅང་མང་པོས་རྗེས་དྲན་རྩོམ་ཡིག་བྲིས་པ་མཇལ་བྱུང་བས། འབྲེལ་ཡོད་ཁག་ནས་དེ་དག་ཕྱོགས་བསྒྲིགས་ཀྱིས་དེབ་གཟུགས་སུ་པར་སྐྲུན་ཞུ་འཆར་ཡོད་མེད་ལྗགས་ལན་ཐུང་ཙམ་ཞིག་ཡོང་བ་ཞུ། ད་འདིའི་ལན་དེ་ལ་ང་ད་དམིགས་བསལ་འདི་ལ་ག་རེ་ཟེར་རེད། པར་སྐྲུན་ཞུ་འཆར་ཡོད་མེད་ཀྱི་ལན་དེ་འདྲ་དམིགས་བསལ་གསལ་པོ་ག་ཡེ་ཞུ་ཡས་མེད། ད་འདི་འོས་བབ་འདྲ་བོ་འདི་གཙོ་བོ་འདི་སེར་སྨད་གཙང་པ་ཁམས་ཚན་ད་འཛིན་སྐྱོང་དང་ཡང་མིན་ན་ཤེས་ཡོན་སྡེ་ཚན་ཁོང་ཚོ་ག་རེ་ཟེར་རེད། གཉིས་སུ་འཛིན་སྐྱོང་ཡོད་པ་དེ་གསལ་པོ་ང་ཧ་གོ་གི་ཡོད། འགའ་ཤས་ཀྱིས་ཤེས་ཡོན་སྡེ་ཚན་གཅིག་གིས་གཅིག་ཡོད་རེད་ཟེར་མཁན་ཅིག་གོ་སོང་། ད་འཛིན་སྐྱོང་སྡེ་ཚན་ཡོད་པ་དེ་ང་སྔོན་མ་སེ་ར་ཡོད་དུས་ཙམ་པ་ནས་ཡོད་རེད་བ། ད་ཤེས་ཡོན་སྡེ་ཚན་དེ་གཞུག་གུ་ང་ཡ་ག་རེ་ཟེར་རེད། སེ་ར་ནས་ཡ་ད་དགེ་བཤེས་ཐོན་ནས་ད་སེ་ར་བསྡད་ཡོད་མ་རེད་བ། དེ་རྗེས་ལ་དེ་ཅིག་སྐད་ཆ་ཅིག་གོ་ཡ་ཞིག་འདུག་གང་ལྟར་ཀྱང་ད་ཚོགས་པ་དེ་གཉིས་ཀྱི་ངོས་ནས་ཕར་ཚུར་ཅིག་གནང་ན་འོས་ཤིང་འཚམས་པ་དང་དེ་འདྲ་ཞིག་ཡོད་རེད་བསམ་དྲན་གྱི་འདུག་ཨ་ནི་ད་དེའི་སྐོར་ལ་ད་ང་ག་རེ་ཟེར་རེད། ལན་འདི་དེ་ཙམ་ཞིག་ཞུ་ཡས་ཅིག་ཡིན། དེ་ནས་ནི་དྲི་བ་གཅིག་ཕུལ་ཆོག་པ་ཞུ་ཟེར་བ། ད་ངས་མཚན་འདི་གི་དེ་དམིགས་བསལ་རྒྱབ་ལ་ཀློག་ཡ་ག་བྱུང་མ་སོང་། དགོངས་འགལ་མེད་པ་ཞུ། དྲ་མིང་འདི་གི་དེ། རྒན་ཁོང་གིས་རྟ་མཆོག་འགྲེལ་པར་ཕོ་མོ་མ་ནིང་དབྱེ་བའི་སྐབས། གཞན་དང་མི་འདྲ་བ་ཞིག་ག་རེ་ཟེར་རེད། བསྐྱོན་པ་འཁོར་ཐག་ཞིག་ནས་ཡུད་ཙམ་ཞིག་ཐོས་བྱུང་ཞེས། སྤྱིར་བཏང་གཞུང་གཞན་ནང་ཕོ་ནི་སྒྲ་ཚོགས་དྲག་པ་དང་མོ་ནི་ཞན་པར་ངོས་འཛིན་ཡང་རྒན་ཁོང་གི་འགྲེལ་པའི་ནང་ཡི་གེ་ཕོ་མོ་གཉིས་ཀྱི་ནང་ནས་ཕོ་ཡིག་དེ་སྒྲ་ཚོགས་ཞན་པ་དང་མོ་ཡིག་དེ་སྒྲ་ཚོགས་དྲག་པར་ངོས་འཛིན་དགོས་པ། དཔེར་ན། སྒྲ་སྙན་གྱི་ཕོ་སྐད་ཅུང་སྦོམ་ཡང་སྒྲ་དྲག་པོ་མེད་པ་དང་མོ་སྐད་དེ་ཕྲ་ཡང་སྒྲ་ཧ་ཅང་གི་དྲག་པོ་ཡོད་པ་དེ་བཞིན་མིའི་སྐད་ནང་ནས་ཀྱང་མོ་སྐད་དེ་ཕྲ་ཡང་ཧ་ཅང་གི་དྲག་པོ་དང་རྒྱང་རིང་པོར་གོ་ཐུབ་པ་སོགས་རྒྱུ་མཚན་དུ་བཀོད་ནས་རྟགས་འཇུག་འགྲེལ་བ་ཅུང་མི་འདྲ་བ་ཞིག་བསྐྱོན་གནང་འདུག་འོན་ཀྱང་སྐབས་དེའི་དུས་ཚོད་ས་སྐོར་ཉན་ཟེར་བ་ཞིག་མིན། དེའི་སྐོར་ལ་མཁྱེན་ན་ཅུང་ཞིག་ཞིབ་རྒྱས་གསུང་རོགས་གནང་། དེ་ནས་འདི་ལན་འདི་ལ་འདི་ཡིན། ད་ང་རང་སྒེར་གྱི་ངོས་ནས་རྒན་གྱི་དེ་འདྲའི་གི་ཁ་ས་སུམ་ཅུ་པའི་ཁ་ས་འདི་རྟགས་འཇུག་རེད་པ། རྟགས་འཇུག་གི་འགྲེལ་བ་སྐྱོན་པ་ཅིག་ད་ཁ་ས་རེད་ཤེས་མ་བྱུང་རེད་པ། སྤྱིར་བཏང་ནས་ད་ཡང་ཁ་ས་རེད། ད། ཁ་ས་ད་སྤྱིར་བཏང་ནས་ཁ་ས་རེད། ཡི་གེ་ཕོ་མོ་འདི་ལ་མིང་གཞི་རྐྱང་པའི་གི་ཕོ་མོ་བཤད་ཡོད་རེད། སྔོན་འཇུག་གི་ཕོ་མོ་བཤད་ཡོད་རེད། རྗེས་འཇུག་གི་ཕོ་མོ་བཤད་ཡོད་རེད་པ། རྟགས་འཇུག་ནང་ལོགས་ལ་ཕོ་མོ་མ་ནིང་གསུམ་གསུམ་གསུམ་ཅེས་དབྱེ་འགྲོ་གི་ཡོད་རེད་པ། དེ་གསུམ་ནང་དེ་ཡིན་ནའང་ད་ནམ་རྒྱུན་ང་ཚོ་གི་ཁ་ས་རེད། གཅིག་དེ་ཡོངས་གྲགས་ཆེ་ཤོས་དེ་སྔོན་འཇུག་གི་ཇི་ལྟར་འཇུག་པ་བྱས་བྱས་ན། ཕོ་ནི་དྲག་པའི་མཚོན་བྱེད་དེ་མ་ནིང་རན་པར་འཇུག་པ་ཡིན། ག་ས་རེད། མོ་ནི་ཞན་པའི་མཚོན་བྱེད་དེ་ཤིན་ཏུ་མོ་ནི་ཉམས་པས་སོ། ཅིག་ལབ་ཀྱི་ཡོད་རེད་པ། ད་འདི་ད་ཁོ་ཐོན་མི་སམ་བྷོ་ཊ་གི་རྩ་བ་ཁོ་རང་ཡིན་དུས་ཙམ་འདི་ད་ད་ག་རང་ཁས་ལེན་དགོས་ཀྱི་རེད་བསམ་དྲན་གྱི་ཡོད་ང་རང་ཡང་། ད་ཡིན་ན་ཡང་འགའ་ཤས་ཀྱིས་ཡང་ད་འགྲེལ་བ་རྒྱབ་སྟངས་གཅིག་ཡོད་རེད་པ། ཕོ་ནི་དྲག་པའི་མཚོན་བྱེད་དེ་ཟེར་མཁན་དེ་ལ། ཕོ་ཡི་སྐད་དེ་སྦོམ་པོ་ཡོད་ཙང་སྒྲ་དྲག་པོ་རེད། ཨ་ནི་ག་ས་བུ་མོའི་སྐད་དེ་ག་ས་རེད། སྐད་ཉམ་ཆུང་བ་དེ་འདྲའི་ཡིན། ག་ས་རེད། དེ་རྒྱུ་མཚན་དུ་བྱས་བྱས་ཨ་ནི་སྐད་ཕྲ་སྦོམ་གྱི་རྒྱུ་མཚན་དུ་བྱས་ནས་ཕོ་མོ་མ་ནིང་གི་ཡི་གེ་ཕོ་མོ་མ་ནིང་སྐད་ཆ་བཤད་ཀྱི་རེད་པས་ཟེར་ན་འདི་མ་རེད་ལབ་ཀྱི་ཡོད་རེད་ལགས། སྐབས་དེ་ད་ལྟ་ཡི་གེ་ག་ས་ད་སྔོན་འཇུག་གི་ཕོ་མ་ནིང་ཟེར་ཡི་གེ་གི་ག་ས་རེད་རེད་པ། སྐྱེ་གནས་དང་ད་ཁོག་པའི་ནང་ནས་འབུད་བྱེད་ཀྱི་རླུང་གིས་བུད་ཡོང་དུས་ཙམ་པ་ནི་སྐྱེ་གནས་ནས་ཐོན་ཡོང་དུས་ཙམ་པ་སྒྲ་གྲིམ་པོ་རེད་པ། ང་ཚོའི་གི་སྒྲ་སྙན་གྱི་རྒྱུད་པ་ཡིན་ན་འདྲ་སྐུད་པ་དེ་གི་དེ་ཤེད་ཐེབས་པོ་ཞིག་ཤེད་གྲིམ་པོ་ཡོད་སོང་ན། སྒྲ་དེ་དྲག་པོ་ཆགས་འགྲོ་གི་རེད་པ། འོ། དྲག་པོ་སྐད་དྲག་པོ་ཅིག་ཆགས་འགྲོ་གི་རེད། ད་ཡི་ཤེད་དེ་གྲིམ་པོ་མེད་པ་ཡིན་པ་ཡིན་ན། ག་ས་རེད། སྒྲ་སྙན་གྱི་སྐུད་པ་དེ་ཨ་ནི་ཤེད་གྲིམ་པོ་སོབ་སོབ་ཅིག་བཞག་པ་ཡིན་པ་ཡིན་ན། ཨ་ནི་སྐད་དེ་ཏིས་ག་ས་རེད། ལྕགས་པོ་ཞིག་གྲིམ་པོ་ཞེ་དྲག་མེད་དེ་ངས། དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད་པ། འདི་ནང་བཞིན་ཕོ་དྲག་དང་མོ་ཞན་ཞེས་ག་སོ་རེད། མ་ནིང་རན་ཤིན་ཏུ་མོ་ཉམས་པ་ཟེར་ལབ་ཡས་འདི་འོ་འདི་འདྲ་གི་སྒྲ་རྩོལ་ག་ས་རེད། སྐྱེས་བུའི་གི་བརྗོད་འདོད་ཀྱི་རླུང་གིས་དང་པོ་ཡ་འབུད་རྒྱག་བརྒྱབ་ཡོད་དགོས་རེད། ཁོ་བུད་ནས་ད་ཡི་གེ་སྐྱེ་གནས་ལ་འཕྲད་ཡོང་ཡོད་དུས་ཙམ་པ་སྒྲ་གདངས་ཅིག་ཐོན་གྱི་རེད། འོ་སྒྲ་གདངས་དེ་ད་ག་རེ་ཟེར་དགོས་རེད། སྒྲ་གྲིམ་པོ་ཡོད་སོང་ན་ད་ཕོ་རེད། སྒྲ་གདངས་དེ་ད་ག་རེ་ཟེར། སྐད་དེ་གྲིམ་པོ་མེད་དེ་ངན་དེ་ལ་མ་ནིང་ཡང་ཡང་ན་མོ་ཤིན་ཏུ་མོ། འོ་དེ་གས་ད་ཁོ་རང་ཁོ་ང་ཚོ་ཡི་སྐད་ཁ་ཚོད་ཤེད་ག་ཚོད་གྲིམ་པ་བརྒྱབ་སོང་ན་སྐད་དེ་སྒྲ་དྲག་པོ་ཆགས་འགྲོ་གི་རེད། ཤེད་སོབ་སོབ་སོབ་ཏུ་སོབ་ཏུ་བཏང་སོང་ན་སྐད་དེ་ལྕགས་པོ་མེད་མཁན་གྱི་བང་རིམ་གྱི་མ་རིམ་པས་བཞིན་དུ་སླེབས་ཡོང་གི་རེད་བ། ད་ག་ནང་བཞིན་བྱས་ནས་བཞག་དགོས་ཀྱི་རེད། སྐབས་དེ་ཕོ་ཁ་ཚོད་ཡི་གེ་ཕོ་མོ་མ་ནིང་བཤད་དེ་སྔོན་འཇུག་དབང་དུ་བྱས་ཙང་ཕོ་མོ་མ་ནིང་བཤད་དེ་འོ་དེ་དེ་འདྲ་རེད་ཟེར་བ། བུ་སྐད་སྦོམ་པོ་ཡིན་པའི་རྒྱུ་མཚན་གྱིས་སྒྲ་དྲག་པ་དང་། བུ་མོ་སྐད་ཁ་ཚོད་སྐད་ཕྲ་བོ་ཡིན་པའི་རྒྱུ་མཚན་གྱིས་དེ་ནི་ག་རེ་ཟེར་དགོས་རེད། ཞན་པར་འདི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད་ཟེར་འདི་གསུང་གི་ཡོད་རེད་བ། ཕལ་ཆེར་ང་བསམ་ན་འདི་འདྲ་ཞིག་གསུངས་མེད་འགྲོ་བསམ་དྲན་རེད། ཡིན་ན་རྒན་གྱིས་གསུངས་འདི་ནི་ང་ཁྱོན་ནས་གོ་མ་མྱོང་། ད་རྒན་གྱིས་འདི་ག་ཚོད་རེད། ག་ཚོད་རེད། གསུངས་འདི་ད་ག་རང་རེད་ཟེར་ང་རྣམ་དབྱེ་འདི་ནི་བཤད་ནས་ཞུ་ཡས་མི་འདུག་ཨ་ནི་ཡང་ག་ཚོད་རེད། འདི་མ་གོ་བཞིན་དུ་ངས་རྒན་གྱིས་འདི་ཡིན་མདོག་མདོག་བྱས་ནས་ཞུ་ཐུབ་ཀྱི་མ་རེད་བ། ལགས་ཐུགས་རྗེ་གནང་། དེ་ནས་ནི་དེ་ལ་གཞེན་སྐུལ་ཞིག་འདུག་རེད་བ། ལ་སྟོད་ལྷོ་བྱང་གི་ལོ་རྒྱུས་ཤིག་ཕྱོགས་སྒྲིག་བྱེད་བཞིན་ཡོད་པ་གོ་ཐོས་བྱུང་བ་ལས་དོན་དངོས་ག་རེ་ཡིན་གསལ་པོ་ཤེས་ཀྱི་མེད་མོད་ཟེར་གྱི་མེད་འགྲོ། ཤེས་མེད་མོད། དེ་རིང་རིན་པོ་ཆེ་ཁོང་གི་གསུང་ལས་ར་འཕྲོད་བྱུང་ཟེར། ཡིན་ན་ཕྱོགས་སྒྲིག་བྱེད་མཁན་ཡིན་ས་རེད། ཕྱོགས་སྒྲིག་བྱེད་མཁན་ཡང་ལ་སྟོད་པའི་རུས་རྐང་ཡོད་མཁན་ཞིག་ལ་སྤྲད་ཐུབ་ན་ཡར་ཐོག་ཉི་ཚེ་རེད། གཅིག་བྱས། ཨ་ནི་ལ་སྟོད་ལྷོ་བ་ལའང་ལོ་རྒྱུས་བཤད་མཁན་དང་ཕྱོགས་སྒྲིག་ཙམ་བྱེད་མི་ཐུབ་ཡོད་མ་རེད། མི་ཐུབ་པ་ཡོད་མ་རེད་གསུང་གི་ཡོད་ས་རེད། ཕལ་ཆེར་མི་ཐུབ་ཡོད་མ་རེད། བཙན་བྱོལ་ནང་གི་སློབ་གྲྭ་ཆེན་མོའི་ནང་ལ་ལ་སྟོད་ལྷོ་བའི་དགེ་རྒན་མེད་པ་མ་རེད་བྱས། དོན་ཚན་གཉིས་བྱས། ལ་སྟོད་ལྷོ་པ་དང་ཤེས་ཡོན་གྱི་བར་ལ་རྒྱ་མཚོས་བཅད་ཡོད་འདྲ། འདི་གསལ་པོ་ཅིག་ང་གོ་བ་རྟོགས་ཐུབ་མ་སོང་ལགས། ལ་སྟོད་ལྷོ་བའི་ལས་དབང་དེ་གཉའ་ལ་རེད། ལགས། གཉའ་ལ་རེད་ཟེར། དབུས་གཙང་ལོ་རྒྱུས་ཆེན་མོ་སུས་ཕྱོགས་སྒྲིག་བྱས་པ་རེད་དམ། དེབ་དེའི་ནང་ན་ལ་སྟོད་ལྷོ་བའི་རི་ལུང་གནས་རི་ལ་སོགས་པའི་མཁས་པའི་གི་བྱུང་རབས་ག་ཚོད་ཙམ་བྲིས་འདུག་དེ་ཚོ་ཤེས་ནས་ཐུགས་ཀྱི་ལྕགས་ཕོར་བཀྱག་ན་ཡག་པོ་ཡོང་གི་རེད་ཟེར། ད་འདི་ག་ཚོད་རེད། དོ་སྣང་བྱས་ན་ཡག་པོ་ཡོང་གི་རེད་འདི་གསུང་གི་ཟེར་རེད་ལགས། འབྲེལ་ཡོད་དེ་འདྲ་ཚོམས་འདིར་ཡོད་ན་བསམ་ནས་བྲིས་ཡིན་བྱས། འབྲེལ་མེད་ཁོ་ན་ཡིན་ན་མ་མཐོང་བའི་སྨོན་ལམ་འདེབས་ཀྱི་ཡོད་ཟེར་ལགས། ལའང་ད་འདི་ནི་ཕྱི་ཐག་ནི་ཁོ་རང་གིས་འདི་ངའི་ཁ་སང་འདི་བརྒྱུད་རིམ་ཅིག་ཐུགས་ཞུས་པ་ཡིན་པ། དེ་ནི་ཁྱེད་རང་གསལ་པོ་གོ་སོང་ཟེར། འདི་ག་ཟེར་ལ་སྟོད་ལྷོ་བྱང་གི་ལོ་རྒྱུས་འབྲི་མཁན་དེ་རེད་ཟེར་བ། ཕྱོགས་སྒྲིག་བྱེད་མཁན་ལ་སྟོད་ལྷོ་པའི་རུས་རྐང་ཡོད་མཁན་གྱི་གཞུང་སྤྲད་ཐུབ་ན་ཡར་ཐོག་ཉི་ཚེ་རེད་ཟེར་རེད། ད་འདི་ང་ཚོ་ལ་སྟོད་ལྷོ་པ་རང་དེ་མ་རེད། ད་ག་སོ་རེད། དེ་ང་ཚོའི་ཕྱོགས་སྒྲིག་གནང་མཁན་ལྷ་ཁང་ཆོས་གྲགས་ལགས་ཁོང་འདི་རེད་པ། ལྷ་རྩེ་བ་རེད་པ། ལ་སྟོད་པ་རེད་ཟེར་ན་ལ་སྟོད་པ་རེད། ད་ང་ཚོའི་གི་ཕ་གི་འདི་ནང་ལོགས་ལ་དབུས་གཙང་གི་ལོ་རྒྱུས་ནང་ལོགས་ལ་ཚང་མ་ད་ག་སོ་རེད། སྤྱི་ཡོངས་ཀྱི་ཚང་མ་ཧྲོབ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 ་འདྲ་ཞིག་མ་གཏོགས་ལུང་པ་གཅིག་གཉིས་ལ་ད་ཞིབ་ཚགས་གཏིང་རིང་པོ་འགྲོ་ཡ་དེ་ཁོ་རང་བྱུང་མ་སོང་། འོ་དེ་འདྲ་གསུང་གི་འདུག་ཁོ་རང་གིས། དེ་བཞིན་ནི་དེབ་རྒྱུན་རིང་པོ་དང་ནི་ཁོང་ཚོ་གི་དུས་ཚོད་རྒྱས་བཅད་ཡོད་པ་ཡིན་དུས་ཙམ་པ་ནི་ད་དེ་འདྲ་བའི་ཞིབ་ཚགས་པོ་ག་ཟེར་ལུང་པ་གཅིག་ལ་ཞིབ་ཚགས་པོ་དེ་འདྲ་ཞིབ་པོ་དེ་འདྲ་ཧྲོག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 ་འདྲ་འགྲོ་ཡ་མ་གཏོགས་ཟིན་ཚང་མ་ལ་ཚང་མས་དེ་ནང་འཁོད་དགོས་ཡོད་ཚོད་དེབ་གསུམ་ནང་ལ་ནི་ཚང་མ་ཅིག་སྟོན་དགོས་ཀྱི་ཡོད་ཚོད་དེ་འདྲ་ཞིག་མ་གཏོགས་ཞིབ་པོ་འགྲོ་ཐུབ་མ་སོང་ཟེར་དེ་ཁོ་རང་གིས་གསུང་གི་འདུག་ད་ང་ཚོའི་དེ་དེ་འདྲའི་རང་ད་མ་རེད། ལ་སྟོད་ལྷོ་བྱང་དང་མངའ་རིས་དེབ་གསུམ་འདྲ་བོ་ཞིག་སྟོན་དགོས་པ་རེད་པ་ལགས། ད་ཡིན་རེད་དེ་ད་ཡིན་ན་དེ་ང་དབུས་གཙང་གི་ཕྱོགས་སྒྲིག་གནང་ཡ་ད་དེ་བཞིན་ང་ཚོ་དང་པོའི་གི་དམིགས་ཡུལ་དང་དགོས་པ་ཁོ་རང་ཁྱབ་ཆེ་ཆུང་ལོགས་ཀ་ཡོད་རེད་པ། དབུས་གཙང་ལབ་དུས་ཙམ་པ་ལ་ལུང་པ་རྒྱ་ཆེན་པོ་ཡོད་རེད། ད་ང་ཚོ་འདི་ལ་སྟོད་ལྷོ་བྱང་དང་མངའ་རིས་ཅིག་ཡོད་རེད། ད་མངའ་རིས་ལ་ད་ཁོང་རྣམ་པ་ཚོ་ལོ་རྒྱུས་སྔོན་མ་ནས་ག་སོ་རེད། དཔྱད་གཞི་ཡིག་ཆ་དཔེ་གྲ་རྒྱས་པོ་དང་དེ་འདྲའི་དེབ་གསར་པ་དེ་འདྲ་མང་པོ་བཏོན་བྱས་འདུག་ཨ། ད་ང་ཚོའི་ལ་སྟོད་ལྷོ་བྱང་གཉིས་ཀ་འདྲ་བོ་འདྲ་བོ་རེད་ཤག་བཙལ་ན་བཙལ་རྒྱུ་མེད་པ་དེ་ཡིན་ས་མ་རེད། ད་ལོ་རྒྱུས་རྙིང་པ་ག་སོ་རེད། བླ་མ་སྐྱེས་ཆེན་དམ་པ་ད་དེ་འདྲའི་གི་རྣམ་ཐར་ལོ་རྒྱུས་མང་པོ་མང་པོ་བཙལ་བ་ཡིན་པ་ཡིན་ན་དེའི་ནང་ནས་ག་སོ་རེད། བསྡུ་རུབ་རྒྱག་རྒྱུ་ཡོད་པ་ཅིག་མང་པོ་ཅིག་འདུག་ད་ང་འདི་ཡོད་པ་དེ་ང་རང་གིས་ཤེས་བྱུང་། ཡིན་ན་ཡང་ད་བར་ལ་འདི་གི་ལོ་རྒྱུས་འདི་རེད་ལབ་ཡས་ཅིག་ད་ག་སོ་རེད། ད་བཙལ་འདི་བསྡད་ཤེས་ད་མཐོང་བསྡད་ཤེས་ཅིག་ལ་ཤེལ་དཀར་ཆོས་འབྱུང་དེ་གཅིག་རེད། ཨ་ནི་ག་རེ་ཟ། ང་ཚོ་གླིང་ག་རིན་པོ་ཆེ་སྐུ་གོང་ག་སོ་རེད། སྐུ་ཕྲེང་འདི་གི་ལོ་རྒྱུས་རྣམ་ཐར་ཅིག་པོད་གཉིས་བྱས་པ་ཅིག་འདུག་བ། དེ་གཅིག་རེད། དེའི་ནང་ན་ད་ལ་སྟོད་ལྷོ་གི་སྐོར་ག་ཟེར་བ་ལུང་པ་དང་དགོན་པ་དེ་ཚོའི་མིང་ག་ལ་ག་ཚོད་མང་པོ་ཞིག་ཐོན་ཡོང་གི་འདུག་བ། ད་བཙལ་ནས་རྡོག་རྡོག་རྙེད་ས་ཡོད་མཁན་དེབ་གཉིས་བྱས་ནི་ང་ཚོའི་ག་རེ་ཟ། ཡ་གི་ག་ཟེར་རེད། བྲག་དཀར་ཆོས་ཀྱི་དབང་ཕྱུག་གཅིག་བྱས། གསུང་འབུམ་ནང་ན་ད་ཨོ་སི་ཐུམ་ཐུམ་ཟིན་རེད། ཨོ་ག་ལ་ག་ཚོད་ཨོ་སི་རྙེད་ཀྱི་རེད། ད་ག་ནང་བཞིན་གྱི་ཀཿཐོག་ག་རེ་ཟ། ཁོང་གི་འདི་ནང་ལོགས་ལ་ང་ཚོས་ མངའ་རིས་གུང་ཐང་གི་རྒྱལ་རྒྱུད་གདུང་རྒྱུད་ཀྱི་ལོ་རྒྱུས་ག་རེ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྤོང་རོང་གི་ལོ་རྒྱུས་དང་དེ་ག་དེ་གདུང་རབས་དེ་འདྲ་དེ་བྱས། ཨ་ནི་དེ་ནི་ག་རེ་ཟ། ད་ལྟ་ཤེལ་དཀར་ཆོས་སྡེ། ད་ལྟ་དེ་སྐུ་ཞབས་ངན་པའི་བཞུགས་རུ་བ་ཁོང་གི་སྐུ་ཕྲེང་དང་དགེ་བཤེས་སངས་རྒྱས་བསྟན་འཕེལ་ལགས་ཁོང་གི་རྣམ་ཐར་ཅིག་དེ་གཅིག་བྱས། ཨ་ནི་ད་ལྟ་ག་རེ་ཟ། ང་ཚོའི་རྩ་རོང་པོ། ག་རེ་ཟ། ད་ངས་མཚན་དེ་བརྗེད་སོང་། ཁོང་གི་རྣམ་ཐར་དེ་འདྲ་ཞིག་ཅིག་ཡོད་རེད་པ། དེ་གའི་དེ་མ་གཏོགས་ཅིག་གཞན་གྱི་དེ་འདྲ་རྡོག་རྡོག་རྙེད་དེ་ནི་ཞེ་དྲག་ཞེ་དྲག་མི་འདུག་ད་དེ་གའི་ནང་ལོགས་ལ་ག་རེ་ཟེར་དགོས་རེད། སྔོན་གྱི་ད་ལོ་རྒྱུས་དེ་འདྲ་མ་ལ་བླ་མ་སྐྱེས་ཆེན་དམ་པ་མང་པོ་མང་པོ་ཀློག་པ་ཡིན་ན་ཁོ་ནི་སྒྲུག་སྒྲུག་བརྒྱབ་ནས་ཡོང་ཡ་དེ་འདྲའི་ཁ་ཤས་ཁ་ཤས་འདུག་ཨ། འགའ་ཤས་ནི་མཚན་འདུག་སྟེ་ཡིག་ཆ་དེ་འདྲ་བཙལ་ན་རྙེད་མེད་དེ་ངས་དེ་ནི་ཁ་ཤས་ཁ་ཤས་འདུག་ད་ང་རང་ཚོ་འདི་ཅིག་ཡོད་རེད་པ་འདི། ཁ་བདེ་ཚེས་བཅུ་ལ་འཁྲུངས་པའི་གྲུབ་པ་སྨན་ཁང་པ་ཟེར་བ་ཁྱབ་བདག་སྨན་ཁང་པ་ཞུ་གི་ཡོད་རེད། ཁོང་གི་ལོ་རྒྱུས་ཡོད་ཡོད་ས་རེད། ད་ཡིན་ན་ད་ལྟ་བོད་འདི་བ་ལ་ཅིག་ཤེལ་དཀར་ཆོས་སྡེ་བ་ཡོད་རེད་གསུངས་ནས་གོ་སོང་། དེ་མ་ཚད་ཅིག་གི་ད་ལྟ་ང་ཚོ་གྲྭ་དེ་ང་ཚོའི་བཙན་བྱོལ་ནང་ལོགས་ལ་རྩད་གཅོད་འདྲ་བོ་དེ་ཞུས་པ་ཡིན་པ་ཡིན་ནའི་རག་མ་སོང་། རེད་བ། ད་དེ་དང་དེ་དང་ཟེར་བའི་ད་རྣམ་ཐར་འདི་ཕྲན་བུ་ཕྲན་བུ་དེ་ན་མཚམས་ཁ་འཐོར་ནས་ཡོད་བསྡད་པ་འདི་གའི་ཚང་མ་ལ་མང་པོ་མང་པོ་ཀློག་ནས་ཚང་མ་ད་སྒྲུག་སྒྲུག་བྱས་དེ་འདྲའི་ཡོད་ཡོད་ཟེར་རེད། ད་འདི་གའི་དེ་ཚང་མ་ང་ཁོ་ཚོ་ག་རེ་ཟེར་དགོས་རེད། ང་རང་ཚོའི་ངོས་ནས་ད་ང་རང་ཚོ་ལོ་རྒྱུས་བྲིས་ཀྱི་ཡོད་པ་ཡིན་དུས་ཙམ་པ་ནས་ད་ལོ་རྒྱུས་ལབ་ཡ་དེ་སྤྱིར་བཏང་ནས་རྩོམ་ལབ་ཡ་དེ་དཀའ་ལས་ཁག་པོ་ཞིག་རེད་བསམ་དྲན་གྱི་འདུག་དངོས་ནས་ཡོད་པ་ཅིག་མ་བཤད་དགོས་རེད་མ་གཏོགས་ཅིག་དངོས་ནས་མེད་པ་ཅིག་གསར་དུ་རྩོམ་ལབ་ན་ད་ཁོ་ག་ཟེར་རེད། དེ་རྩོམ་མཁན་དེ་འདི་རེད་པ། ད་ག་རེ་ཟེར་དགོས་རེད། སྐབས་དེ་དུས་ཙམ་པ་བྱུང་བ་ཅིག་ཁོ་རང་རང་བཞིན་གྱིས་བྱུང་ཡོང་དུས་ཙམ་པ་བརྗོད་བྱ་ཁོ་དེ་དུས་ཙམ་པ་གྲུབ་ཡོད་གྲུབ་དགོས་ཀྱི་རེད་པ། ཨ་ནི། བརྗོད་བྱ་ཁོ་སྔོན་ནས་གྲུབ་ཟིན་པ་དེ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་ནང་དོན་བརྗོད་བྱ་ཟེར་ན་ནང་དོན་དེ་གྲུབ་དགོས་རེད་པ་སྔོན་ནས། མི་གི་བྱ་བ་སྤྱོད་པའི་ཐོག་ནས། རེད་པ། ལོ་ཕེ་ག་རེ་ཟེར་རེད། མི་ཚེ་གི་ད་ག་རེ་ཟེར་བླ་མ་ཡིན་ན་འདྲ་དཔོན་པོ་ཡིན་ན་འདྲ་ག་རེ་ཡིན་ན་ད་ཆབ་སྲིད་པ་ཡིན་ན་ག་རེ་ཡིན་ན་ཁོ་རང་གི་མི་ཚེ་གཅིག་གི་ད་ཟློས་གར་ཟེར་ན་གཏམ་བརྗོད་ཟེར་ན་གཅིག་ཡོད་རེད་པ། ད་ཁོ་དེ་མ་ཡི་གེ་གཟུགས་སུ་མ་ཕབ་དུས་ཙམ་པ་ད་ཁོ་ག་ཟེར་ཕྱོགས་བསྡོམས་བཟོ་འདྲ་ཞིག་ཡི་གེ་གཟུགས་ལ་སུ་མ་ཕབ་པ་རེད་པ། ད་འདི་ལ་ད་ག་ཟེར་རེད། ད་ག་ཟེར་བརྩམས་པ་ཡིན་ཟེར་ན་ཆོས་དེ་འདྲའི་དགོངས་པ་བཞེས་མ་གཏོགས་ཟེར་ཅིག་གི་བྲིས་མཁན་ཁོ་རང་གི་གསར་པ་གསར་དུ་བརྗོད་བྱ་དེ་ཉིད་ནང་དོན་གསར་དུ་རྩོམ་ཡིན་ཟེར་གང་ཟེར་ཡོད་མ་རེད་པ། ད་ནང་དོན་ནི་སྔོན་ནས་ཡོད་དགོས་ཀྱི་རེད་པ། ད་ཁོ་འདིའི་འགྲོ་སྟངས་དེ་ཕྱོགས་སྒྲིག་དང་རྩོམ་སྒྲིག་ལས་དེ་ག་རེ་ཞུ་དགོས་ནི་ང་ཟེར་ག་ཚོད་རེད། ང་རང་གི་བསམ་ཚུལ་ནང་དེ་འདྲ་རེད་བསམ་དྲན་གྱི་ཡོད། ད་གང་ལྟར་ཀྱང་ད་རྩོམ་སྒྲིག་བྱས་པ་ཡིན་ཟེར་ན་ད་དེང་སང་ཁོ་ལབ་དུས་སྤྱི་ཡོངས་ཀྱི་དེ་འདྲ་ཅིག་ད་ཐ་སྙད་ཆགས་འདི་ཙམ་མ་ཁོ་ལ་ཡིན་གཅིག་མིན་གཅིག་གི་ཁྱོད་བརྩམས་མ་རེད་ཟེར་ང་ཚོ་དགག་པ་རྒྱབ་དགོས་ད་ག་ཡོད་མ་རེད་པ་ད། འདིའི་ནང་ན་ལ་སྟོད་ལྷོ་པ་ལ་ལོ་རྒྱུས་བཤད་མཁན་དང་ཕྱོགས་སྒྲིག་ཙམ་བྱེད་མི་ཐུབ་ཡོད་མ་རེད་ཟེར་དེ་རེད། ད་འདི་སྤྱིར་བཏང་ག་ཚོད་རེད། ད་ང་ཚོས་སྐབས་དེ་དུས་ཙམ་པ་ལ་ཡོངས་གྲགས་ཅིག་ད་ང་ཚོ་ཚོགས་ཆུང་ཅིག་བཙུགས་ཡོད་རེད་ན། ཚོགས་ཆུང་འདི་ནང་ལོགས་ལ་ད་ག་ཚོད་རེད། སྐུ་ངོ་རིན་ཆེན་ཐར་ལོ་ལགས་ད་ཁོང་ཡོད་རེད། དེ་ག་ནང་བཞིན་ང་ཚོ་ཁ་ཤས་ཤིག་ཡོད་རེད། ད་དེ་མ་འདི་གི་དེ་ཙམ་ཚོགས་ཆུང་གི་ངོས་ནས་ད་སྐབས་དེ་ཙམ་ཐག་གཅོད་འདྲ་བོ་དེ་ལ་ག་རེ་བྱས་ན་ད་ལྷ་ཁང་ཆོས་གྲགས་ལ་འདུག་སེ་གནང་ཡིན་དེ་ཁོ་བསྟན་དགོས། ད་དེ་ལོ་རྒྱུས་མ་སྒྲོམ་གཞི་ཨ་མ་དེ་ཡ་རགས་ཟིན་དང་པོ་དེ་ཐོན་ཚར་རེད། འདི་ཙམ་པ་ད་ག་ཚོད་རེད། རྩོམ་པ་པོ་གཞན་པ་ཅིག་ང་ཚོ་གདན་འདྲེན་ཞུས་དེ་ད་དུས་ཚོད་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡིན་ན་ཡང་ང་ཚོ་ག་རེ་ཡོད་ཟེར་བ་ཡིན་པ་ཡིན་ན་འདི་ནང་ན་ཞུ་དག་བྱེད་མཁན་ན་ང་ཚོ་ག་ཚོད་རེད། ང་ཚོ་ལ་སྟོད་ལྷོ་པའི་མི་ཤེས་ཡོན་ཅན་ཡོད་པ་དང་དེ་འདྲ་ལ་ཤེས་ཡོན་ཅན་ཡོད་པ་ཙམ་གྱིས་ཡང་ཕན་ཐོགས་ཀྱི་མི་འདུག་དེ་ལ་དུས་ཚོད་བཏོན་གནང་བྱས་ནི་ག་རེ་ཟེར་ང་ཚོའི་ཕ་ད་ང་མི་ག་རེ་ཟེར་ངོ་ཤེས་ཀྱི་ཡོད་མ་རེད་ལ། ཨ་ནི་འདི་རྣམ་པ་ལྷན་རྒྱས་ཚོས་དེ་འདྲའི་གི་འོས་ཤིང་འཚམས་པ་དེ་འདྲའི་དགོངས་པ་ཡོད་ན་ང་ཚོ་ལ་ངོས་སྦྱོར་གནང་རོགས་གནང་། ང་ཚོའི་ཕ་དེ་ཡི་ཞུ་དག་འདི་གནང་མཁན་ནང་ལ་ཕ་གནང་རོགས་གནང་ཟེར་ང་ཚོའི་ཕ་དེ་འདི་ཞུ་གི་ཡིན། སྐྱབས་ག་ཚོད་རེད། ཡིག་ངག་གཉིས་ཐོག་ནས་དུས་ཕར་འབྲེལ་བ་ཞུ་གི་ཡིན། ཨ་ནི་ཞུས་པ་ནང་བཞིན་གྱི་ཚུར་དུས་ཚོད་བཏོན་གནང་། དེ་བཞིན་ང་ཚོ་ཡིན་དང་ཡིན་རེད་པ། དེ་གཡང་རྩེ་སྒང་ལ་ཡར་འདོན་རེད་པ། ཨ་ནི་དེ་འདྲའི་འོས་ཤིང་འཚམས་པ་དེ་འདྲ་ཡོད་པ་ཡིན་ན་ང་ཚོ་ལ་འོས་སྦྱོར་གནང་རོགས་གནང་། དེ་ནི་ང་ཚོའི་ཞུ་དག་དེ་ང་ཚོ་ཡག་པོ་ཡོང་གི་རེད་པ། སྒྲོམ་གཞི་དེ་སུས་བསྒྲིགས་ནས་ཞེ་པོ་ཁྱབ་ག་ཚོད་རེད། ཁོ་རྩོམ་གྱི་སྒྲོམ་གཞི་ཨ་མ་དེ་ཁོ་ཏག་ཏག་དེ་འདྲ། ད་དེའི་ནང་ལ་ང་ཚོ་གི་མ་ཚང་བ་དང་། དེ་བརྗོད་བྱ་ཆ་མ་ཚང་བ། ད་ག་ནང་བཞིན་གྱི་བརྗོད་བྱའི་ག་ཟེར་གོ་ནོར་དུ་ཕྱིན་པ། ག་ཟེར་ས་ལུང་པ་གི་ག་ཟེར་རེད། སྔ་ཕྱི་གོ་རིམ་འཁྲུགས་བསྡད་པ་ལ་སོགས་པ་ད་ག་ཟེར་རེད། སྐྱོན་མང་པོ་ཅིག་ཡོང་གི་ཡོད་རེད་པ། ད་འདི་དོ་བདག་བྲིས་མཁན་ཁོ་ཕ་གི་ལ་ས་སྐྱེས་རྡོ་སྐྱེས་ཀྱི་མི་མིན་པ་ཡིན་དུས་ཙམ་པ་ནས་ད་ག་ཟེར་མིང་དང་དེ་གའི་དེ་ཚང་མ་ང་རང་ཚོ་གི་ག་ཟེར་ས་སྐྱེས་རྡོ་སྐྱེས་མི་དེ་ཚོ་གི་ཕར་ཁོ་ལ་འགྲེལ་བཤད་ཕར་ལ་རྒྱབ་ཐུབ་པ་ཞིག་དགོས་ཀྱི་འདུག་བ། ད་ཁོ་རང་སྐྱེས་ས་དང་དེ་ཚོ་ལུང་པ་ཚོ་ཁོ་ཏག་ཏག་འགྲེལ་བཤད་རྒྱབ་ཡོང་གི་རེད་པ། ད་ཕར་ཚུར་འགྲོ་ས་ཁོ་རང་འགྲོ་མྱོང་པའི་ས་ཆ་དེ་གའི་དེ། དེ་མིན་གྱི་མང་པོ་ཞིག་ད་ག་ཟེར་ཡི་གེ་ཀློག་ནས་འདི་ག་ཟེར་འབྲི་ཡས་ཅིག་མ་གཏོགས་སུ་ཁོ་རང་གི་མྱོང་བའི་ཐོག་ནས་འབྲི་ཡས་དེ་ཁོ་ཡོད་མ་རེད་པ། ད་ང་རང་ཚོ་འདི་ག་ཟེར་རེད། ས་སྐྱེས་རྡོ་སྐྱེས་ཀྱི་མི་ག་ཟེར་རེད། ཡུལ་མི་དེ་ཚོ་གི་ད་ག་རེ་ཟེར་དགོས་རེད། ནོར་ན་ང་ཚོས་ཀྱི་ག་ཟེར་ནོར་བཅོས་བཏང་དགོས་ཀྱི་རེད་པ། ད་ཁོ་ང་རང་ཚོ་རང་གི་སྤྱི་པའི་གི་ཅ་ལག་རེད་ད་རེད་པ། ལོ་རྒྱུས་འདི་ཆ་ཚང་པོ་བཟོ་ཡས་ད་འདི་ག་ལ་ང་ཚོ་ཚང་མས་ཀྱི་ད་ཕྱར་བ་གྲུ་འདེགས་གནང་ཐུབ་ཀྱི་རེད་ལ་གནང་གི་རེད་བསམ་གྱི་ཡིད་ཆེས་ཞུ་གི་ཡོད་རེད་པ། དེ་འདྲའི་ཡོད་པ་ཡིན་ན་ང་ཚོ་ལ་ཚུར་ག་ཟེར་རེད། ང་སྒེར་ལ་འབྲེལ་བ་གནང་ན་འགྲིག་གི་ཡོད། ང་ག་ཟེར་རེད། ག་ཟེར་རེད། དགའ་བསུ་ཞུ་གི་ཡོད། འདི་ཞུ་ཡས་ཡིན། ནའོ། ང་ནི་ད་ག་ནང་བཞིན་གྱི་འདི་ངོ་སྦྱོར་གནང་བ་ནང་བཞིན་ང་ཚོགས་ཆུང་ནང་ན་གལ་སྲིད་ང་ལ་མི་ངོ་སྦྱོར་བྱེད་མཁན་དེ་འདྲ་བྱུང་སོང་། ཨ་ནི་དེ་གའི་དེ་འདྲ་དེ་འདྲ་ཞུ་གི་ཡིན་ཟེར། ཡང་ཚོགས་ཆུང་ལ་ང་ཚོ་ག་ཟེར་འདི་ཞུ་དགོས་ཀྱི་རེད་པ། དེ་ང་མི་གཅིག་གི་ལམ་སང་དེ་འདྲ་ཞུ་དུས་ཤེ་ན་ཁོ་ཡང་ཚོགས་ཆུང་བཙུགས་པའི་གཞུག་གུ་ལ་ཚང་མ་ལ་གུས་བརྩི་བྱས་ནས་ཡང་བཀའ་མོལ་གོ་བསྡུར་ཞུ་དགོས་དེ་ཁོ་འདི་རེད་པ། དེང་སང་གི་ཚོགས་པ་སྤྱིའི་འགྲོ་སྟངས་རེད་ལ། ཡ་རབས་བཟང་སྤྱོད་ཆ་དེ་བསྡད་དགོས་ཀྱི་རེད་པ། དེ་འདྲ་རེད་ལ། འདི་ནི་ནས་ག་ཟེར་རེད། ཚོགས་ཆུང་གི་ངོས་ནས་ག་རེ་ཟེར་རེད། མང་མོས་སྤྱི་མོས་ག་རེ་ཡོང་གི་འདུག་ཨ། དེ་ཐོག་ནས་དེ་ནི་ག་ཟེར་རེད། ལས་འགུལ་དངོས་གཞི་སྤེལ་ཏེ་དེ་འདྲ་ཆགས་འགྲོ་གི་ཡོད། ད་ལྟ་བར་དུ་ལ་ལས་འགུལ་འགྲོ་སྟངས་སྐོར་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་གསལ་བཤད་ཞུ་ཡས་ཅིག་ཡིན། དེ་འདི་གསུངས་ནས་ང་རང་སྒེར་གྱི་ངོས་ནས་ཤིང་ག་ཟེར་རེད། བཞག་ཚུགས་ཀྱི་མེད་དེ། གང་ལྟར་ཀྱང་ག་ཟེར་རེད། ལ་སྟོད་ལ་ཤ་ཚ་ཡོད་མཁན་ཅིག་དང་དེ་ལ་ག་ཟེར་ཡག་པོ་ཅིག་བྱུང་ན་བསམ་པའི་ད་ག་ཟེར་རེད། ཐུགས་ཁུར་བཞེས་མཁན་ཅིག་ཡིན་པ་ཅིག་དེ་བཀའ་མོལ་གནང་བབ་ནས། ང་ཚོས་ང་རང་གི་མྱོང་བ་དེ་འདྲ་བྱུང་སོང་། དེ་ནས་ཡིན་དུས་ཙམ་པ་ནས་དེ་འདྲའི་ག་ཟེར་ཤ་ཚ་བའི་ཐོག་ནས་དགོངས་ཚུལ་དེ་འདྲ་གནང་བ་དེ་ཐུགས་རྗེ་གནང་ཟེར་དེ་ཞུ་ཡས་ཅིག་ཡིན་ལགས། ཨ་ལེ་འོ་འདིའི་སྒང་ལ་ཁ་སང་ཚོགས་གཙོ་ལགས་ཀྱིས་འདི་ཅིག་གསུངས་འདུག་བསམ་དྲན་སོང་། ངས་ལོ་རྒྱུས་ཅིག་དེང་རབས་དང་མཐུན་པའི་ལོ་རྒྱུས་ཅིག་བསྒྲིགས་ཐུབ་ན་ཡག་པོ་འདུག་ད་ག་ཚོད་བཀའ་མོལ་ཅིག་གནང་ཤག་ད་སྤྱིར་བཏང་ནས་གཞེན་སྐུལ་གནང་པ་ད་ཐུགས་རྗེ་གནང་ཞུ་གི་ཡོད། ད་ང་རང་གི་དགེ་རྒན་གྱི་བཀའ་དྲིན་རྗེས་དྲན་ཡོང་གི་རེད་ལ། ཨ་ནི་རྩ་བའི་བླ་མ་རྗེས་སུ་དྲན་པའི་རྗེས་དྲན་གྱི་མཆོད་པ་ཆགས་འགྲོ་གི་རེད་བ། ཡིན་ནའི་ད་ག་གཙོ་བོ་དེ་འདི་གའི་དེ་ཕྱོགས་སྒྲིག་གནང་ཡས་ད་དེ་འདྲ་གི་འདི་གའི་དེ་ད་གཙང་པ་ཁམས་ཚན་རང་གི་ད་སྤྱི་ཐོག་ནས་དེ་འདྲ་ཅིག་ག་ཚོད་རེད། འགན་སྤྲད་པ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་འཛིན་སྐྱོང་རེད། ཁོང་རྣམ་པ་ཚོ་རེད། ད་ག་ནང་བཞིན་རྒན་རང་གི་ཤག་ཚང་དགེ་ཕྲུག་ད་སེ་ར་སྨད་ད་ལྟ་མཁན་ཟུར་བཀྲ་ཤིས་ཚེ་རིང་ལགས་རེད། དེ་ནི་ཁོང་རྣམ་པ་ཚོ་གི་དགོངས་ཚུལ་དང་ཆ་ཚང་ཅིག་འདི་བྱུང་ནས་ཨ་ནི་དེ་འདྲ་བྱུང་པ་ཡིན་ན་དེ་ལ་ཡང་ང་ག་ཚོད་རེད། གཞོགས་འདེགས་ཞུ་ཡ་ད་དེ་གི་དེ་ང་ཡིན་དང་ཡིན་ཧ་ཅང་ཅང་དགའ་བོ་ཡོད། འདོད་པ་ཡོད་རེད་པ། ཡིན་ན་ཡང་ད་ནི་ང་ལ་ག་ཚོད་རེད། ཁོང་རྣམ་པ་ཚོའི་འཆར་གཞི་ག་འདྲ་ཡོད་པ་དེ་རིགས་འདིའི་སྐོར་ལ་ང་གསལ་བོ་ཁ་ཁ་ཞུ་ཡ་མེད་རེད་པ། བྱས་ཙང་སྤྱིའི་ཆ་ནས་ཚོགས་པ་གཅིག་ཚོགས་པ་སྒྲིག་འཛུགས་གཅིག་གི་ངོས་ནས་འདི་ལོ་རྒྱུས་འདི་འབྲེལ་ཡོད་ཚོགས་པ་སྒྲིག་འཛུགས་གཅིག་གི་ངོས་ནས་འདི་གནང་པ་ཡིན་པ་ཡིན་ན། ཨ་ནི་ག་རེ་ཟེར་དགོས་རེད། ཚང་མ་ལ་ག་ཟེར་རེད་བསྙབ་ཐུབ་ཡས་ཅིག་དང་དེ་ཏོག་ཙམ་ཡག་ག་ཡོད་ཀྱི་རེད་བསམ། ང་བསམ་ཚུལ་འདི་ཞུ་གི་ཡོད། ད་དེ་དྲ་ཐོག་ལ་ཞུ་ཡས་དེ་རྣམ་པ་ཚོས་གསུངས་པ་རེད། ང་དེབ་བསྟན་དགོས་པ་མ་རེད། ང་རང་ག་ཟེར་རེད། ད་ལྟ་བར་དུ་ལ་རྒན་ལགས་ཀྱིས་ཕ་གི་ད་གཙང་པ་ཁམས་ཚན་གྱི་ལོ་རྒྱུས་དེ་མང་ཆེ་རྒན་ལགས་རང་གིས་ད་ག་ཟེར་རེད། ག་ཟེར་རེད། ཞལ་ནས་གསུངས་འདི་མར་ཕབ། དེ་འདྲ་གནང་པ་ཞིག་དེའི་ནང་ལ་རྒན་ཁོང་རང་གི་ད་རྒན་ཁོང་རང་སྐུ་རྐྱང་གི་དེ་མ་རེད། ཡིན་ན་དེའི་ནང་ལ་རྒན་གྱི་ཆ་ཤས་མང་པོ་ཞིག་དེའི་ནང་ལ་ཅིག་ཡོད་རེད། ད་ག་ནང་བཞིན་རྒན་ཁོང་རང་གི་སྐུ་ཚེ་ག་ཟེར་རེད། A4 size དཔེ་ཞིག་གཉིས་སུ་ཡོད་ན་དེ་འདྲའི་ཐུང་ཐུང་ཞིག་ཡོད་རེད། དེ་མ་གཏོགས་ཞིག་གི་གཞན་པ་ད་ལྟ་བར་དུ་རྒན་ལགས་ད་ག་ཟེར་དེའི་ནང་ལ་ལོ་རྒྱུས་རྣམ་ཐར་འདི་ཡིན་ཟེར་ད་ལྟ་ག་ཡེ་ཡོད་མ་རེད་པ། ཨ་ནི་ད་ག་ནང་བཞིན་གྱི་ད་རྒན་གྱི་གསུང་མ་དེ་དེ་ག་ཟེར་རྒན་གྱི་བཀའ་སློབ་དང་དཔེ་ཁྲིད་གནང་བཞག་པ་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ད་ནི་མང་པོ་ཞེ་པོ་ཅིག་ཡོད་རེད། ད་སྒེར་སོ་སོ་ལ་ཡོད་ཀྱི་རེད་ལ། ཚོགས་པ་ཁག་ད་ཕལ་ཆེར་སྒེར་སོ་སོ་ལ་མ་གཏོགས་སྐབས་ག་ཟེར་ཁམས་ཚན་གྱི་སྒྲིག་འཛུགས་དང་དེ་ཚོའི་ངོས་ནས་ཕར་སྒྲ་བཅུག་གི་ཡོད་པ་ཅིག་ང་དྲན་གྱི་མི་འདུག་ང་རང་མཐོང་ཚོད་ལ་དྲན་མ་སོང་། ད་ད་ཉིན་གཞུག་གུ་ལ་ཡ་གི་ལ་ག་ས་ར་དེ་གི་ལེགས་བཤད་གསེར་ཕྲེང་ལ་སོགས་པ་དེ་འདྲའི་ནང་དུ་ཙམ་པ་ད་ག་སོ་རེད། དེ་བརྙན་དེ་ཡོད་རེད་པ། དེ་ནི་ཏན་ཏན་ད་ཁམས་ཚན་ལ་ཡོད་ཀྱི་རེད་བསམ་དྲན་གྱི་འདུག་དེ་མིན་གྱི་དེ་འདྲའི་ལ་སོགས་པའི་ལས་གཞི་རང་ད་མང་པོ་སྤེལ་རྒྱུ་ཡོད་ཀྱི་རེད་བསམ་དྲན་གྱི་འདུག་རེད་པ། ཡིན་ན་ཡང་དེ་གི་དེ་ཚང་མ་སྒྲིག་འཛུགས་ཅིག་གི་ངོས་ནས་བྱས་པ་ཡིན་པ་ན་ག་སོ་རེད། ལས་ཀ་དེ་རྒྱུན་འཁྱོངས་པ་དང་དེ་ནི་མི་སྒེར་པ་ཅིག་བཤད་ཚེ་ཁོ་སོ་སོ་འདོད་པ་མ་བྱུང་ག་དུས་བཞག་བཞག་དྲག་རེད་པ། ལས་ཀ་དེ་ཡག་པོ་ཅིག་རྒྱུན་འཁྱོངས་ན་ཞེ་དྲག་དཀའ་ལས་ཁག་པོ་ཅིག་ཆགས་བསྡད་ཀྱི་འདུག་པ། དེ་གཅིག་རེད། ཨ་ནི་དུས་ཚོད་སྟོན་ཐུབ་པ་ཅིག་དགོས་ཀྱི་རེད་ལ། ད་ག་ནང་བཞིན་གྱི་ད་བྲིས་ལ་བྱང་ཆུབ་པ་ཅིག་དགོས་ཀྱི་རེད་པ། ད་ངས་ཁ་ནས་བཤད་དེ་ཏིས་དྲག་ག་འདུག་པ། དེ་བྱས་ནས་འོ་དེ་འདི་ང་འོ་འདིའི་སྐོར་ལ་དེ་ཕལ་ཆེར་ང་རང་གི་ཕར་བསམ་ཚུལ་དུ་ཞུ་ཡས་རོ་དེ་འདྲ་ཞིག་ཡིན། ཨ་ནི་ད་ལ་སྟོད་ཕ་སའི་ཚོགས་པའི་ངོས་ནས་ང་ལ་དེ་འདྲའི་གི་གོ་སྐབས་གནང་པ་དེ་ག་སོ་རེད། ད་ང་རང་གི་རྒན་དམ་པའི་གི་ད་བཀའ་དྲིན་རྗེས་སུ་དྲན་པའི་རྗེས་དྲན་གྱི་མཆོད་པ་འབུལ་ཡས་ཀྱི་གོ་སྐབས་དེ་ཡིན་པ་ཞིག་ང་དེ་ངོས་འཛིན་ཞུ་གི་ཡོད་ལ། ཨ་ནི་འདི་ལ་ཞེ་དྲག་གི་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་དེ་ཞུ་གི་ཡོད།